ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ཕྱི་དྲིལ་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་ཀྱི་བགྲོ་གླེང་དང་ལན་འདེབས་གསལ་བཤད་ཕེབས་བསྡད་ཡོད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་འཕྲོས་བཀའ་ལན་གསུང་རོགས། དཔལ་ལྡན་ཚོགས་གཙོ་མཆོག་དེ་སྔོན་གྱི་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ང་ཚོའི་ལས་བསྡོམས་ནང་ལ་ཨ་ནི་བོད་དོན་ཞུ་གཏུག་ཚོགས་མི་རྒྱལ་ཁབ་ཀྱི་གྲངས་དེ་ཨ་ནི་18་འཁོད་པ་དང་ཨ་ནི་དངོས་ཡོད་ཀྱི་ད་ལྟ་19་ཡིན་པ་དེ་ད་ལྟ་19་རང་ཡིན་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་ ད་འདི་ད་ལྟ་འདི་གཅིག་དེ་ངས་ད་ལྟ་འདི་སྔོན་ནས་ཞུས་པ་གཞིར་བཟུང་རེད། ཨ་ནི་ད་ལྟ་ཅེཀ་སྲིད་འཛིན་དེ་ལ་ཕེབས་ཡ་དེ་ད་ལྟ་ལས་ཐོག་གི་སྲིད་འཛིན་གཅིག་རྒྱ་གར་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་གནང་པ་དེ་ཕལ་ཆེར་ཐེངས་དང་པོ་གཅིག་ཆགས་བསྡད་པ་གི་གནས་སྟངས་གཅིག་རེད་ཤག་ཟེར་ནས་ད་ལྟ་འདི་ཞུ་འདོད་བྱུང་། ད་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་གནང་ཡ་དེ་ད་འཛམ་གླིང་གི་ནང་ལ་ཡ་ཆབ་སྲིད་ཀྱི་ད་གནས་ཚུལ་མང་པོ་ཅིག་ང་ཚོ་འགྱུར་བ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཚོའི་སྒང་ལ་ད་ལྟ་འདི་ཅིག་གསུངས་གནང་སོང་། དམིགས་བསལ་གྱི་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་རྒྱ་གར་ལྷོ་ཕྱོགས་ལ་རྟེན་གཞི་བྱས་པའི་གི་རཱ་མ་ཡ་ཡུ་ནི་ཝར་སི་ཊི་དང་མཉམ་དུ་ཨ་ནི་རིན་མེད་ཀྱི་སློབ་སྦྱོང་དེ་འདྲའི་སྤྲད་ཡ་དང་ཨ་ནི་བོད་དོན་དེ་འདྲའི་སྒང་ལ་ཡ་ཨ་ནི་ད་ལྟ་འཁོད་བསྡད་ཤག་འདི་གནས་སྟངས་དེ་ག་འདྲ་རེད་ཟེར་ནས་འདི་གསུངས་གནང་སོང་། ད་འདི་ང་ཚོ་ལས་བསྡོམས་ནང་ལ་འཁོད་པ་གཞིར་བཟུང་གིས་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་མར་སྦེང་ལོར་ལ་ཕེབས་པའི་དེ་འདྲའི་དུས་སྐབས་གཅིག་ལ་ཨ་ནི་སློབ་གྲྭ་དང་གཙུག་ལག་སློབ་གྲྭ་འདི་དང་ཡང་ཨ་ནི་འབྲེལ་བ་བྱུང་ནས་ཨ་ནི་འདི་རྗེས་ནས་ང་ཚོ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་གཙུག་ལག་སློབ་གྲྭ་འདི་གཉིས་ཀྱི་ཐོག་ནས་མོས་མཐུན་གྱི་ཆོད་གན་ཅིག་བཞག་ཡོད་རེད། ཨ་ནི་འདི་གི་བརྒྱུད་ནས་ད་ལྟ་ཉམས་ཞིབ་པ་དང་ལས་བྱེད་ཕར་ཚུར་ཨ་ནི་བགྲོ་གླེང་གི་དེ་འདྲའི་ནང་ལ་ཡང་མཉམ་ཞུགས་བྱེད་ཡ་དང་ཨ་ནི་ཕན་ཚུན་ཉམས་ཞིབ་ཀྱི་ཡིག་ཆ་དེ་ཚོ་མཉམ་སྤྱོད་བྱེད་ཡ་དང་དེ་ནང་བཞིན་བརྗོད་གཞི་ད་མང་པོ་ཞིག་འདུག་ད་ངས་དེ་ཞུ་མ་དགོས་བྱས་དེ་ཚོའི་ཐོག་ལ་མཉམ་རུབ་ཀྱི་ཉམས་ཞིབ་གནང་ཡ་དང་ཟབ་སྦྱོང་དང་སྦྱོང་བརྡར་དེ་ཚོ་ཕུལ་ཡ་དང་ཨེ་འདྲས་ཀྱི་ཐོག་ལ་ཡང་མོས་མཐུན་ཆོད་གན་ཅིག་བཞག་པ་ཅིག་ཆགས་ཤག་ད་འདི་ཡིན་དུས་སྒང་ལ་ད་ལྟ་འདི་གི་ནང་ལ་ཉམས་ཞིབ་ལྟེ་གནས་བོད་ཀྱི་ཉམས་ཞིབ་ལྟེ་གནས་ཁང་ཅིག་བཙུགས་ཡ་གི་དམིགས་ཡུལ་ཅིག་ཡོད་རེད། ད་ད་ལྟ་དེ་ལ་ཡང་བཙུགས་ཡ་གི་ཆེད་དུ་ད་ལྟ་ག་རེ་ཞུ་དགོས་རེད། ད་གཙོ་འཛིན་པ་དང་ཉམས་ཞིབ་པ་དང་ད་དེ་ཚོ་ཚང་མ་ད་ལྟ་འཚོལ་དང་འཚོལ་བཞིན་པ་ཅིག་ཆགས་བསྡད་ཡོད་དུས་གཏན་འཁེལ་མེད་པ་ཅིག་རེད། འདི་དང་མཉམ་དུ་ཨ་ནི་འདི་བཙུགས་ཐུབ་པ་ཡིན་ན་འདི་གི་རྗེས་ལ་ཡང་སློབ་ཡོན་སློབ་གྲྭ་ཕྲུ་གུ་དེ་ཚོ་ལ་ཡང་ད་སློབ་གྲྭ་སློབ་ཕྲུག་ག་ཚོད་ལ་ཕུལ་ཐུབ་ཀྱི་ཡོད་མེད་ད་ལྟ་འདི་ལ་ཁ་གསལ་གྱི་མི་འདུག་སྟེ། སློབ་ཡོན་ཕུལ་ཡས་ཀྱི་འདི་འདྲས་ཀྱི་ཐབས་ལམ་གཅིག་འདི་གི་བརྒྱུད་ནས་ཆགས་བསྡད་ཀྱི་འདུག་ཟེར་ནས་འདི་ཞུ་ཡ་ཡིན། ད་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་ང་ཚོ་དེ་ལ་ཡ་རྒྱ་གར་ནང་ལོགས་ལ་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ལ་ཡ་ཕྱག་ལས་གནང་ཕྱོགས་ཀྱི་ཐོག་ལ་ཡ་ལམ་སྟོན་ཡིག་ཆ་དེ་འདྲས་གང་ཡོད་རེད་པས་ཟེར་ནས་དེ་འདྲས་གསུངས་གནང་སོང་། ད་རྒྱ་གར་ནང་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་ལ་ལམ་སྟོན་དང་མཚུངས། དེ་ཚོ་གཞི་བཞག་ས་དེ་ད་ང་ཚོ་གི་དེ་ཡོད་རེད་པ། དཔལ་ལྡན་ཚོགས་གཙོ་མཆོག Core Group for Tibetan Cause ལབ་ཁོང་ཚོ་ཁོ་རང་ཚོ་ཚོགས་མི་རྣམས་ཀྱིས་ཁོ་རང་ཚོ་ལོ་གཅིག་ལ་ཐེངས་གཉིས་ཅིག་འཛོམས། འདི་སྐབས་ལ་ཡང་ཐག་གཅོད་དང་གྲོས་ཆོད་ག་རེ་བཞག་གི་ཡོད་པ་འདི་གཞིར་བཟུང་གིས་ཕེབས་ཡ་དང་ཨ་ནི་དེ་འདྲས་ཀྱི་ད་ལྟ་ལམ་སྲོལ་ཅིག་འདུག་འདི་གཞིར་བཟུང་གིས་ཕེབས་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ག་ཅིག་འགན་གཙོ་བོ་འདི་ད་ལྟ་འཕགས་བོད་འབྲེལ་མཐུད་ལས་ཁུངས་ཁང་གི་ཐོག་ནས་འགན་བཞེས་པ་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ཡུ་རོབ་ཁུལ་གྱི་ད་ཕལ་ཆེར་རྒྱལ་སྤྱིའི་བོད་དོན་ལས་ཁུངས་ཁང་དང་ཅིག་གསུངས་ཡིན་ས་རེད། ང་ཚོ་དེ་ལས་བསྡོམས་ནང་ལ་འཁོད་མེད་པ་དང་ཅིག་ད་ག་ཅེ་དེ་ཚོ་མཉམ་དུ་མཉམ་རུབ་ག་འདྲས་ཅིག་དེ་འདྲ་རུ་གསུངས་གནང་སོང་། ད་རྒྱལ་སྤྱིའི་བོད་དོན་ལས་ཁུངས་ཁང་དེ་གཞུང་འབྲེལ་མ་ཡིན་པ་ཚོགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། གནད་དོན་ཁ་ཤས་ཀྱི་ཐོག་ལ་ཡང་ང་ཚོ་གི་དོན་གཅོད་དང་མཉམ་དུ་གནང་དགོས་ཀྱི་ཡང་དེ་འདྲའི་ལས་གཞི་དང་ གནད་དོན་དེ་འདྲ་ཡོད་པ་ཡིན་ན་མཉམ་རུབ་ཐོག་ནས་གནང་པ་ཅིག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཕྱག་ལས་གནང་བཞག་པ་དེ་ཚོ་ང་ཚོ་ལས་བསྡོམས་ནང་འཁྱེར་དགོས་ཡ་གི་གནས་བབ་དང་གནས་སྟངས་གང་ཡང་མཐོང་གི་མེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ལྟ་འདི་ཅིག་གསུངས་གནང་སོང་། ད་འདི་ལྷན་ཁང་འདི་གི་ད་ལས་ཀ་མང་པོ་ཅིག་བྱེད་ཀྱི་ཡོད་པ་དང་། ད་ལས་ཀྱི་སྣེ་མོ་བ་ཚང་མ་ལ་ཐུགས་རྗེ་གནང་ཟེར་ནས་གསུངས་གནང་སོང་། དེ་ཐུགས་རྗེ་གནང་ཟེར་ནས་ཕར་ཞུ་ཡ་ཡིན། ད་འདི་དང་མཉམ་དུ་ད་ལྟ་ལྷན་ཁང་ནང་ལ་ཡང་གཞོན་སྐྱེས་ཕྱག་ལས་གནང་མཁན་མང་པོ་ཅིག་འདུག་ཨ་ནི་ཁོང་ཚོ་ཅིག་ད་མ་འོངས་པ་ད་ལྟ་ཕྱག་ལས་ཡག་པོ་གནང་གི་འདུག་དེ་མ་འོངས་པ་བསམ་བློ་འཁྱེར་ཕྱོགས་དང་དེ་ཚོ་ཅིག་རྒྱ་ཆེན་པོ་དང་དེ་འདྲ་དགོས་ཡ་གལ་ཆེན་པོ་རེད་ཟེར་ནས་གསུངས་གནང་སོང་། ད་ང་རང་དེ་ལ་ཡང་ལས་ཀ་བྱས་ནས་ལོ་4་དང་ཕྱེད་ཀ་ཙམ་གྱི་ཉམས་མྱོང་གི་ནང་ལ་ཡང་དངོས་གནས་ད་ལྟ་དྲུང་ཆེ་གཙོས་པའི་གི་དྲུང་འཕར་རེད། ལས་བྱེད་ཆ་ཚང་རེད། དེ་ནང་བཞིན་དོན་གཅོད་རྣམ་པ་རེད། དོན་གཅོད་ཀྱི་ལས་བྱེད་ཚང་མ་ཡག་ཐག་ཆོད་ཡོད། ཚང་མ་ཧུར་ཐག་འབད་ཐག་དངོས་གནས་སེམས་ཤུགས་ལྷག་བསམ་རྣམ་དག་གི་ཐོག་ནས་ཕྱག་ལས་གནང་གི་འདུག་ཨ་ནི་དེ་ལ་ཡ་ཨ་ནི་དེ་འདྲས་ཀྱི་ངོས་འཛིན་གནང་པ་དེ་ལ་ཐུགས་རྗེ་གནང་ཞེས་ནས་ཞུ་ཡ་ཡིན། ད་འདི་དང་མཉམ་དུ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་གཙོ་བོ་གསུང་ཡ་དེ་ད་ལྟ་ལས་བསྡོམས་ཀྱི་ནང་ལ་ཡ་ལྡི་ལི་ལ་ད་ཕེབས་ཡ་གི་གྲངས་ཀ་དེ་ལ་གཞི་བཞག་པའི་ཐོག་ནས་ཨ་ནི་ད་ལྟ་ཕྱི་དྲིལ་བཀའ་བློན་ཨ་ནི་ཕྱི་རྒྱལ་ཁབ་ལ་ཏོག་ཙམ་མང་ཙམ་ཅིག་ད་ཅིག་འགྲོ་དགོས་ཀྱི་འདུག་ཨ་ནི་མགྲིན་ཚབ་པ་གི་འགན་འཁྲི་ཡོད་པ་སོང་ཙང་རེད་བ། ང་ཚོ་ཚང་མ་ད་མགྲིན་ཚབ་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་གང་ལ་དེ་འདྲས་ཅིག་འགྲོ་དགོས་ཀྱི་འདུག་ཨ་ནི་དེ་འགྲོ་མ་ཐུབ་པ་ག་རེ་ཡིན་ན་འགྲོ་ཅིག་དེ་འདྲས་ཅིག་གསུངས་གནང་སོང་། ད་འདི་སྒང་ལ་རོགས་ཚོགས་ཀྱི་ཐོག་ནས་ད་ལྟ་ཕྱི་རྒྱལ་ཨ་རི་དང་ད་དེ་ཚོ་ལ་ཡང་ང་ཚོ་རོགས་དངུལ་དཀའ་ངལ་འཕྲད་ཡོད་རེད། རོགས་ཚོགས་ཀྱི་དངུལ་མུ་མཐུད་ནས་རག་ཡ་དང་དེ་ཚོ་གི་ཐོག་ནས་ཡིན་ན་ཡི་རེད། ཚང་མ་ཐོག་ནས་དེ་འདྲ་འགྲོ་དགོས་ཡ་གལ་ཆེན་པོ་འདུག་གསུངས། ད་སྤྱིར་བཏང་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་དངོས་འབྲེལ་རང་རེད། ད་ཡིན་ན་རོགས་ཚོགས་ཀྱི་དངུལ་དང་འབྲེལ་བའི་ཐོག་ནས་ད་འདི་དཔལ་ལྡན་སྲིད་སྐྱོང་མཆོག་གཅིག་དེ་སྲིད་སྐྱོང་གི་འགན་འཁྲི་ཡོད་པ་དང་། གཉིས་དེ་དཔལ་འབྱོར་བཀའ་བློན་གྱི་འགན་འཁྲི་ཡོད་པའི་ཆ་ནས་འདི་སྒང་ལ་ད་ཅིག་འགན་གཙོ་བོ་གཅིག་བཞེས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོ་བཀའ་ཤག་ཚང་མ་གི་ངོས་ནས་ཡང་མཉམ་དུ་ང་ཚོ་གི་ག་བ་ལ་ཐུབ་པ་ཡིན་ན་རེད། ག་བ་ལ་ང་ཚོ་ཞུ་ས་གི་གནས་སྟངས་མཐོང་པ་ཡིན་ན་ང་ཚོ་ཞུས་བསྡད་ཀྱི་ཡོད་རེད། ད་ཟླ་ཉིན་ཕྱི་དྲིལ་བཀའ་བློན་ཞེ་དྲག་ད་ཅིག་ཕྱི་ལ་ཡ་འགྲོ་མ་དགོས་པའི་གི་རྒྱུ་མཚན་གཅིག་གཉིས་ཅིག་ཞུས་པ་ཡིན་ན། གཅིག་དེ་ག་རེ་ཆགས་ཀྱི་ཡོད་ཟེར་ནས་ཞུས་པ་ཡིན་ན། ད་ལྟ་བཀུར་འོས་སྤྱི་འཐུས་མཆོག་ལ་སྙན་སེང་ཞུ་ཡ་ལ། ད་ང་རང་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་གཅིག་དེ་ད་ང་ཚོ་དེ་ལ་ཡ་དུས་ཚོད་ཉུང་ཉུང་ཅིག་གི་ཐོག་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་ཅིག་གི་ཐོག་ནས་ང་ཚོ་དེ་སླེབས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་རྒྱུན་གཏན་ནས་དངོས་གནས་བོད་མི་སྒྲིག་འཛུགས་ལ་ཕྱག་ལས་གནང་མཁན་དང་རྒྱུན་སྐྱོང་མཁན་དེ་ང་རང་ཚོ་གི་ད་དེ་ལ་སྲི་ཞུ་བ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་སྲི་ཞུ་བ་རྒན་པ་རྣམས་ལ་ཡང་གསོ་སྐྱོང་དང་དེ་འདྲའི་གི་ངོ་བོ་ཐོག་ནས་གོ་སྐབས་ཕུལ་དགོས་ཡ་དེ་གལ་ཆེན་པོ་ཅིག་ངས་མཐོང་སོང་། དེ་ཡིན་དུས་སྒང་ལ་ཟླ་ཉིན་འདྲ་བོ་བྱས་ན། ད་ངེད་ཀྱི་ནམ་རྒྱུན་ནས་འགྲོ་སྟངས་དེ་དཔེར་ན་ཕྱི་དྲིལ་དྲུང་ཆེ་རེད། ཕྱི་དྲིལ་དྲུང་འཕར་གཉིས་ང་ཚོ་དུས་གཅིག་ལ་ཕྱི་ལོགས་ལ་ཚང་མ་འགྲོ་ཡ་དེ་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་མི་གཅིག་ཡིན་གཅིག་མིན་གཅིག་དེ་བསྡད་དགོས་ཀྱི་འདུག་ཟེར་ནས་ངས་དེ་འདྲས་ཡང་ནས་ཡང་དུ་ཞུ་གི་ཡོད། དེ་ཡིན་དུས་སྒང་ལ་འདི་གི་ཐོག་ནས་ད་ཟླ་ཉིན་འདྲ་བོ་བྱས་ན་ཕྱི་དྲིལ་དྲུང་ཆེ་ཕྱི་ལོགས་ཕེབས་པ་གནས་སྟངས་ཚོགས་འདུ་དེ་འདྲ་བཅར་བ་བྱུང་ཡོད་རེད། ཐའེ་ཝན་ལ་ཕེབས་ཡོད་རེད། ཕྱི་དྲིལ་དྲུང་འཕར་སུའི་ཌེན་དང་ཨོ་སི་ཁྲེ་ལི་ཡ་དང་དེ་ཚོ་ཚང་མ་ལ་ཕེབས་པ་བྱུང་ཡོད་རེད། ཨ་ནི་དྲིལ་བསྒྲགས་དྲུང་འཕར་ཨ་རི་དང་དེ་ཚང་མ་ལ་ཕེབས་པ་གི་དེ་འདྲས་བྱུང་ཡོད་རེད། དེ་འདྲས་ཡིན་དུས་སྒང་ལ་གཅིག་དེ་ཆགས་བསྡད་ཀྱི་ཡོད། གཉིས་པ་དེ་ལ་ཡ་ད་ད་ལྟ་ལས་བསྡོམས་ནང་ལ་གཟིགས་པ་ཡིན་ནའི་ད་ངས་འདི་ང་ཚོ་གི་རོ་བཀའ་སྤྱི་གཉིས་ཀྱི་ཐོག་ནས་ཞུ་གཏུག་བྱས་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་སྒང་ལ་སུ་གིས་གནང་པ་ཡིན་ན་མ་འགྲིག་པ་ཅི་ཡོད་མ་རེད། དེ་ཡིན་དུས་སྒང་ལ་སུ་གིས་གནང་པ་ཡིན་ན་དེ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཟླ་ཉིན་གྱི་དེ་ནང་ལ་གཟིགས་པ་ཡིན་ན་ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་ཡུ་རོབ་རེད། ཨོ་སི་ཁྲེ་ལི་ཡ་རེད། ཚང་མ་ལ་ཡ་ཞུ་གཏུག་གི་ལས་འགུལ་ཡག་པོ་ཞེ་པོ་ཅིག་སྤེལ་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ང་ཚོ་དོན་གཅོད་ལས་ཁུངས་ཁོང་རྣམ་པ་ཚོ་མཁྱེན་མཁྱེན་པ་རེད། ཨ་ནི་དོན་གཅོད་ལས་ཁུངས་ནང་ལ་ཡ་ལས་བྱེད་ཉུང་ཉུང་རེད། ཨ་ནི་ཚང་མ་གིས་ད་ཅིག་དུས་ཚོད་ཅིག་བཟོ་དགོས་ཀྱི་ཡོད་རེད། དུས་ཚོད་ཅིག་བསྟུན་དགོས་ཀྱི་ཡོད་རེད། ཨ་ནི་དེ་འདྲའི་གི་གནས་སྟངས་འོག་ནས་ང་ཚོ་འཚང་ཁ་ཞེ་པོ་ཅིག་བརྒྱབ་ནས་ཅིག་འགྲོ་བསྡད་པ་ཡིན་ན་ཡང་འདི་དགོས་པ་རྒྱུ་མཚན་ཅིག་མེད་པ། ཨ་ནི་གསུམ་པ་གི་ཆ་ནས་ཁ་སང་ངས་ཞུས་པ་ཡིན། ང་ཚོ་དྲིལ་བསྒྲགས་ཀྱི་ཐབས་ཇུས་ཀྱི་ཐོག་ལ་ཡ་ད་ང་ཚོ་ཁ་སང་ NDI རོགས་ཚོགས་དང་མཉམ་དུ་མཉམ་རུབ་ཀྱི་ཐོག་ནས་ད་ཁོ་རང་ཚོ་མཐུན་འགྱུར་སྦྱར་བའི་ཐོག་ནས་འདི་སྒང་ལ་ང་ཚོ་ཚོགས་འདུ་མང་པོ་ཞེ་པོ་ཅིག་ཚོགས་ཡ་གི་གནས་སྟངས་བྱུང་སོང་། ད་ང་ཚོའི་ལས་འགན་འདི་ཕྱི་སྲིད་ཙམ་མིན་པ་གི་ཡང་དྲིལ་བསྒྲགས་ཀྱི་འདི་ཡོད་དུས་འདི་གི་ཐོག་ལ་ཡང་ཡར་རྒྱས་བཏང་ཡ་དང་དེ་ཚོ་སྒང་ལ་ང་ཚོ་ཚོགས་འདུ་མང་པོ་དྲ་ཐོག་གི་ཐོག་ནས་རེད། དངོས་སུ་ཐུག་ནས་རེད། དེ་འདྲ་མང་པོ་ཚོགས་པའི་གནས་སྟངས་བྱུང་བ་དེ་ཚོ་ཚང་མ་རྐྱེན་པའི་ཐོག་ནས་ཟླ་ཉིན་གྱི་འདི་ནང་ལ་ཏོག་ཙམ་ཅིག་འགྲོ་ཡ་ཉུང་བ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ད་ལོ་ཏོག་ཙམ་ཅིག་ད་དགོས་དོན་རེད། མང་པོ་ཅིག་གི་ཐོག་ནས་གནད་དོན་མང་པོ་ཅིག་གི་ཐོག་ནས་ཨ་ནི་ཡང་ཐེངས་ཁ་ཤས་ཅིག་འགྲོ་བ་ཆགས་བསྡད་ཡོད། ཡིན་ན་སྤྱིར་བཏང་རེད་བ། ལས་བསྡོམས་ཀྱི་ནང་ལ་ང་རང་ཚོ་ལས་བསྡོམས་ཁོ་རང་རིང་དྲགས་ནས་ད་ལྷན་ཁང་གཞན་པ་ཡིན་ན་བཀའ་བློན་གྱི་འཚམས་གཟིགས་འདྲ་བོ་དང་དེ་འདྲ་ལ་ནི་དུས་ཚོད་འདུག་བ། ད་ངས་དེ་ཆེད་ཡོད་མ་རེད། འདི་ཡིན་དུས་གང་ལ་ཡང་མེད་པ་འདི་ད་ད་ལྟ་ཟླ་ཉིན་མང་པོ་འགྲོ་མ་ཐུབ་པ་འདི་དངོས་ཡོད་རང་རེད། ཡིན་ནའི་རྒྱུ་མཚན་དེ་འདྲ་རེད། ཡང་ཆེད་འགྲོ་མེད་པ་དེ་འདྲའི་གལ་མ་རེད་ཟེར་ནས་དེ་འདྲ་ཅིག་ཞུ་འདོད་བྱུང་། ཡིན་ན་དེ་ལ་ཡང་དགོངས་ཚུལ་འདི་ལ་ཡང་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ཕྱི་སྲིད་དེ་དཔེ་གནད་འགག་ཆེན་པོ་ཡིན་པ་དང་། ཨ་ནི་དེ་ཡིན་དུས་གང་ལ་ད་གལ་ཆེན་པོ་དང་དེ་འདྲ་ཅིག་གི་ཐོག་ནས་ད་ཕྱི་དྲིལ་ལས་བྱེད་དེ་ཚོ་ཡག་པོ་གནང་གི་འདུག་བསྔགས་བརྗོད་གནང་སོང་། ཡིན་ན་མང་པོ་གནང་གི་མེད་གསུངས་གནང་སོང་། དེ་ཡིན་དུས་གང་ལ་ད་བསྔགས་བརྗོད་གནང་པ་དེ་ལ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་དངོས་གནས་ཀྱི་བསྔགས་བརྗོད་འོས་བབ་ཡོད་པ་ཡིན་ན་ཨ་ནི་དེ་ཚོ་ཅིག་བསྔགས་བརྗོད་གནང་པ་ཡིན་ན་སྙིང་རྗེ་ལས་བྱེད་ལ་ཡང་སེམས་ཤུགས་འཕར་ཡ་གི་གཞི་ཅིག་ཆགས་ཀྱི་འདུག་དེ་ཡིན་དུས་གང་ལ་དེ་ཐུགས་རྗེ་གནང་ཟེར་ནས་ཞུ་གི་ཡོད། ཨ་ནི་དེ་དང་མཉམ་དུ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་སྒྲ་སྙན་ཚན་པ་གི་ལས་བྱེད་དེ་འདང་གི་མེད་པ་དང་ཨ་ནི་དེ་ལས་བྱེད་དེ་སྤར་དགོས་ཡ་གི་འདི་སྒང་ལ་དགོངས་ཚུལ་ཕེབས་སོང་། ད་འདི་དངོས་འབྲེལ་རང་རེད། ད་ང་ཚོ་སྔོན་མ་ཡིན་ན་སྒྲ་སྙན་ཚན་པ་ལ་ཡང་ལས་བྱེད་མང་པོ་ཅིག་ཡོད་རེད། ད་འདི་ནང་ནས་ལས་བྱེད་ཕལ་ཆེར་ལྔ་ཙམ་འདྲ་བོ་ཅིག་ང་ཚོ་སྔོན་མ་ལྷན་ཁང་གཞན་པ་ཅིག་ལ་ང་ཚོ་གི་ད་འདི་ཡང་ཅིག་ལས་གཞི་གལ་ཆེན་པོ་ཅིག་རེད། འདི་གི་ཆེད་དུ་ཕར་བཏང་པ་ཅིག་ཆགས་པ་རེད། འདི་ཡིན་དུས་གང་ལ་ད་ད་ལྟ་འདྲ་བོ་བྱས་ན་ལས་བྱེད་ཉུང་དྲགས་པའི་གི་ཚོར་བ་དེ་འདུག་པས་ཞུས་པ་ཡིན་ན་འདུག་ཟེར་ནས་ཞུ་ཡ་ཡིན། ད་ཡིན་ན་འདི་གི་ཐོག་ལ་ད་ང་ཚོ་ད་ལྟ་བོད་མི་སྒྲིག་འཛུགས་ཀྱི་ལས་འབོར་ཞིབ་བཤེར་དེ་ག་དུས་ད་ཅིག་ཕེབས་ཀྱི་ཡོད་པ་ཡིན་ན་འདི་སྐབས་ལ་ང་ཚོ་གི་ད་ལས་བྱེད་མང་རུ་ཞུ་ཡས་ཀྱི་འཆར་གཞི་བསྒྲིགས་བསྡད་ཡོད། འདི་དང་མཉམ་དུ་ཡང་ང་ཚོ་སྡེ་ཚན་ལམ་ཁ་གཞན་པ་གི་ཐོག་ནས་ཞུ་ཡས་དང་འདི་ཚོ་ང་ཚོ་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་བལ་ཡུལ་ད་ལྟ་སྐྱབས་བཅོལ་ད་ལྟ་བལ་ཡུལ་གནས་སྡོད་བོད་མི་ཚོ་ལ་ཡང་ཨ་ནི་ད་ལྟ་ཡིག་ཆ་དཀའ་ངལ་སྒང་ལ་འདི་གསུངས་གནང་སོང་། ད་ངས་ཞུ་སྐད་འགྲེལ་བརྗོད་ཞུས་པ་ཡིན། འདི་དང་མཉམ་དུ་བལ་ཡུལ་དོན་གཅོད་ངོས་ནས་གནང་དགོས་དེ་ཚོ་ད་ལྟ་གནང་བསྡད་ཤག་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་སུད་སི་གི་ཕྱི་སྐྱོད་ཐོངས་མཆན་འདི་ལ་ཡང་1200་ཁ་སང་ང་ཚོ་ནོར་བཅོས་ཞུས་པ་དེ་ཁ་སང་ང་ཚོ་ནོར་ནས་དགུ་དེ་མཐོ་བ་ཞིག་བྲིས་བཞག་འདུག་བ། དེ་ཡིན་དུས་གང་ལ་1200་ཁ་སང་ག་ཚོད་ཡོད་པ་དེ་དེ་ག་རང་བྱེད། ད་ཡིན་ན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་འདི་ཞུ་མཁན་ག་ཚོད་ཡོད་རེད། ཨ་ནི་སྒོར་མོ་སུད་སྒོར་སྒོར་མོ་100་ཅིག་ལེན་གྱི་ཡོད་རེད་ཟེར་ནས་གསུང་གི་འདུག་འདི་ག་འདྲ་རེད་ཟེར་ནས་གསུངས་གནང་སོང་། ད་སུད་སི་ནས་རྒྱབ་གཉེར་ཞུ་མཁན་གྲངས་213། རྒྱ་གར་ཐོངས་མཆན་རྒྱབ་གཉེར་ཞུ་མཁན་1200་ཁ་སང་དེ་རེད། 94། རྒྱབ་གཉེར་ནས་ཡོང་འབབ་ད་2800། 203་ཆགས་བསྡད་ཤག་ད་འདི་ཚང་མ་རུ་བ་འདི་ལ་ད་ལྟ་སུད་སི་ཧྥ་རན་ཁི་སྒོར་མོ་100་ལེན་གྱི་ཡོད་རེད་ཟེར་ནས་གསུང་ཡ་འདི་སྒོར་མོ་100་མ་རེད་ཤག་འདི་སྒོར་མོ་སུད་སྒོར་20་རེད་ཤག་ད་འདི་ལེན་དགོས་རྒྱུ་མཚན་འདི་ཨ་ནི་ཕ་གི་མི་མང་འདི་ཚོ་ཨ་ནི་ད་ལྟ་ཕ་གི་རྒྱ་གར་གཞུང་ཚབ་ལ་ཕེབས་ཡ་དང་དེ་ཚོ་གི་ཕེབས་མ་དགོས་པའི་ཐོག་ནས་ད་རྒྱ་གར་གཞུང་ཚབ་ལ་ཕེབས་ཡ་ཡིན་ན་རེད། ཡང་དེ་དྲ་ཐོག་ནས་བཏང་དགོས་ཀྱི་ཡོད་ན་རེད། དེ་ཚང་མ་སུད་སི་དོན་གཅོད་ལས་ཁུངས་ནས་གནང་གི་ཡོད་པ་སོང་ཙང་འདི་གི་ད་ག་ལབ་དགོས་རེད། ད་གླ་ཆ་འདྲ་བོ་ཞུ་དགོས་རེད། ད་དེ་འདྲས་ཅིག་སྒོར་མོ་20། སུད་སྒོར་20་ཅིག་ལེན་བསྡད་ཀྱི་འདུག་ཞེས་ནས་ཞུ་ཡ་ཡིན། ད་དེ་ནས་སྦེལ་ཇམ་བོད་རིགས་ཚོགས་པ་གི་གནས་སྟངས་ཐོག་ལ་ཡང་ཨ་ནི་སྐུ་ཚབ་དོན་གཅོད་ཀྱི་ཕྱོགས་སུ་ལྷུང་བའི་གི་དེ་འདྲའི་ཕྱག་ལས་གནང་གི་ཡོད་པ་དེ་འདྲ་གསུངས་གནང་སོང་། ད་ཁ་སང་སྔོན་མ་ཡི་གྲོས་ཚོགས་ནང་ལ་ཞུས་པ་ཡིན། ད་ང་ཚོ་ངོས་ནས་ལམ་སྟོན་ཞུ་དགོས་དེ་ཚོ་ད་ད་ལྟ་འདི་སྔོན་ལ་ངས་ཞུས་པ་ཡིན། ང་ཚོ་ཞུ་དགོས་དེ་ཚོ་ང་ཚོ་ཞུས་ཡོད། ཨ་ནི་ང་ཚོ་ངོས་ནས་ད་ལྟ་སྙན་ཐོ་གཞིར་བཟུང་རེད། ཨ་ནི་སྤྱི་བཏང་ད་ལྟ་གི་ད་དཔེར་ན་སྦེལ་ཇམ་ནང་ལ་ཡ་ད་ད་ལྟ་བོད་རིགས་ཚོགས་པ་དཀའ་རྙོག་འདི་ད་ཁ་སང་ང་ཚོ་གི་ལས་བསྡོམས་ཀྱི་དྲི་བ་ལ་ཡ་ལན་འདེབས་ཕུལ་བ་གཞིར་བཟུང་གིས་ད་ད་ལྟ་རེ་བ་ཆེན་པོ་ཅིག་སྒང་ལ་ང་ཚོ་འགྲོ་བསྡད་ཡོད་རེད། དོན་ཚན་གཉིས་པ་ཁོ་རང་ཚོ་གི་དོན་ཚན་གསུམ་བཞག་པའི་ནང་ནས་ད་དོན་ཚན་དང་པོ་དེ་མ་བྱུང་བ་རེད། ཁྲིམས་ཞིབ་ཁང་ནས་དེ་འགྲེལ་བརྗོད་དེ་ལ་ཡ་ཁོ་རང་ཚོ་གི་ད་ག་རེ་ཡིན་པ་དེ་ལ་མོས་མཐུན་བྱས་ནས་ད་འགྲོ་གི་ཡིན་ཟེར་ནས་ཞུ་ཡས་དེ་མ་བྱུང་བ་རེད། ད་དོན་ཚན་གཉིས་པ་སྒང་ལ་ཕེབས་བསྡད་ཡོད་རེད། ཨ་ནི་འདི་ཚང་མ་གི་ཐོག་ལ་ད་ང་ཚོ་ད་ལྟ་ལན་འདེབས་ནང་ལ་ཞུས་པ་གཞིར་བཟུང་གིས་ང་རང་ཚོ་བོད་རིགས་ཚོགས་པ་བོད་རིགས་འབྲེལ་མཐུད་པ་ཁོང་ཕར་ཕེབས་ནས་ཨ་ནི་དོན་གཅོད་མཉམ་པོ་ལ་ཨ་ནི་བཀའ་བསྡུར་གནང་། ཨ་ནི་དོན་གཅོད་ཀྱི་བཀོད་མངགས་ཀྱི་འོག་ལ་ཡ་ཨ་ནི་ཚོགས་འདུ་ད་ལྟ་རིམ་པ་བཞི་གསུམ་བཞི་ཅིག་འདུག་ཨ་ནི་ཚོགས་པའི་གི་གནས་སྟངས་དེ་ཚོ་ཚང་མ་གི་ཐོག་ནས་འདི་སྒང་ལ་ད་ལྟ་དེ་ལ་ཕྱོགས་ཡོངས་ཀྱི་ད་ཚང་མ་གི་དངོས་གནས་ཐུགས་ཁུར་ཆེན་པོ། དངོས་གནས་དགོངས་པ་རྒྱ་ཆེ་བཞེས། ད་བོད་སྤྱི་པའི་རང་ལ་བསམ་བློ་བཏང་ནས་ཨ་ནི་ཚང་མ་གི་ད་ཚོགས་པ་ཚང་མ་རེད། རྒྱུན་ལས་གསར་རྙིང་རྒྱུན་ལས་སྐབས་དགུ་པ་རེད། རྒྱུན་ལས་སྐབས་10པ་རེད། འདི་ནང་བཞིན་ཆོལ་ཁ་གསུམ་གྱི་ད་ཚོགས་མི་རེད། འདི་ནང་བཞིན་ས་གནས་ཀྱི་གཞོན་ནུ་བུད་མེད། ཨ་ནི་ང་རང་ཚོ་དོན་གཅོད། འདི་ནང་བཞིན་བོད་རིགས་འབྲེལ་མཐུད་པ་རེད། ད་དོན་གཅོད་ལས་ཁུངས་ཀྱི་ལས་བྱེད། འདི་ནང་ནས་དམིགས་སུ་བཀར་ནས་ཚོགས་ཟུར་རྣམ་པ། ད་ལྟ་སྔོན་མ་ཚོགས་ཟུར་རྣམ་པ་ལྔ་དྲུག་ཙམ་ཅིག་འདུག་བ། ཁོ་རང་ཚོ་གི་འགན་དངོས་གནས་དཔེ་ཡག་པོ་བཞེས་ནས་ད་ད་ལྟ་ང་ཚོ་དོན་དག་རེ་བ་ཆེན་པོ་ཅིག་ལ་ང་ཚོ་སླེབས་བསྡད་ཡོད་རེད། འདི་ཡིན་དུས་གང་ལ་ཚང་མ་ད་ངས་འདི་ཐོག་ནས་ཚང་མ་དེ་ལ་མཉམ་རུབ་གནང་པ་དང་། དེ་ལ་ཅིག་ཚང་མ་གི་དགོངས་པ་ཆེན་པོ་བཞེས་ནས་གོམ་པ་མདུན་སྤོས་བྱས་པ་དེ་ལ་ཚང་མ་ལ་བསྔགས་བརྗོད་དང་ཐུགས་རྗེ་གནང་ཞུས་ནས་གོ་སྐབས་འདི་ཟིན་ནས་ཞུ་འདོད་བྱུང་། ཨ་ནི་འདི་དང་མཉམ་དུ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་འདི་ཅིག་གསུངས་གནང་སོང་། ད་ལྟ་ཨོ་སི་ཀྲེ་ལི་ཡ་ལ་བཞུགས་མཁན་ད་ལྟ་ཁོང་གིས་ཨ་ནི་ད་ལྟ་མཚན་སྨད་བྱས་ནས་ཨ་ནི་དེ་ལ་ཡང་ཁྲིམས་གཏུགས་ནས་ཕན་ཐོགས་ག་རེ་ཡོད་ན་ཟེར་ནས་གསུངས། ཕན་ཐོགས་ཡོད་རེད་པས་ཟེར་བ་ཅིག་གསུངས་གནང་སོང་། ད་འདི་ང་མང་པོ་ཞུ་ཡའི་འདོད་པ་གང་ཡང་མེད། ད་ཡིན་ན་དེ་ལ་ཡང་ད་ལྟ་བྱེ་བྲག་པ་འདི་གིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་ཙམ་མ་རེད། དེ་ལ་ཡང་སྡིགས་ར་བསྐུལ་བའི་གི་གནས་སྟངས་འདི་གི་ཐོག་ནས་ཨ་ནི་བཀའ་ཤག་གིས་ཉེན་ཁ་ཅིག་དང་ཨ་ནི་དེ་ལ་ཡང་གདོང་ལེན་བྱེད་དགོས་ཡ་གི་གནས་སྟངས་ཅིག་གཟིགས་པའི་ཐོག་ནས་ཨ་ནི་ཁྲིམས་ལ་གཏུགས་པའི་གི་དེ་འདྲའི་ཅིག་ཐག་གཅོད་ཅིག་ཆགས་པ་རེད་ཟེར་ནས་འདི་ཞུ་འདོད་བྱུང་། ད་འདི་ནང་བཞིན་པེ་རིས་འབྲེལ་མཐུད་ལས་ཁུངས་ནང་ལ་ཡང་དཔྱ་ཁྲལ་ལག་དེབ་འབུལ་མཁན་གྱི་གནས་སྟངས་དེ་ཞན་པོ་ཡོད་པ་ཨ་ནི་དེ་ཚོ་ག་འདྲ་ཡིན་ན་ཟེར་ནས་གསུངས་གནང་སོང་། ད་ཁ་སང་འདི་ཕལ་ཆེར་ལན་འདེབས་ནང་ལ་འདུག་བསམ་སོང་། ད་འདི་དེ་འདྲ་ཞན་པོ་ཡོད་དེ་ད་ང་རང་ཚོ་གི་འབྲེལ་མཐུད་པ་ངོས་ནས་ཁ་སང་འདི་ནང་བྲིས་པ་གཞིར་བཟུང་རེད། ཨ་ནི་བོད་པའི་ག་དུས་དེ་འདྲས་ད་ག་ལ་མཛད་སྒོ་ཚོགས་ཀྱི་ཡོད་ན་རེད། དེ་འདྲས་ག་དུས་ཅིག་འཛོམས་ཀྱི་ཡོད་ན་དེ་ཚོ་ལ་ཕེབས་ནས་ཨ་ནི་གོ་རྟོགས་སྤེལ་ཡ་དང་ཨ་ནི་འབོད་སྐུལ་བྱས་དང་དེ་ཚོ་ཚང་མ་གནང་དང་གནང་མུས་རེད་ཤག་ད་ཡིན་ན་ཡང་མི་མང་ངོས་ནས་ཏིས་དོ་སྣང་མང་ཙམ་ཅིག་དང་འགན་མང་ཙམ་བཞེས་པ་ཡིན་ན་ཨ་ནི་ད་དེ་ཚོ་ལག་དེབ་དེ་ཕུལ་མཁན་མང་ང་ཆགས་ཟེར་ཡ་ཅིག་ཆགས་བསྡད་ཤག་ཡིན་ན་དོན་གཅོད་ལས་ཁུངས་དང་ཨ་ནི་པེ་རིས་འབྲེལ་མཐུད་ལས་ཁུངས་ངོས་ནས་ཨ་ནི་འདི་སྒང་ལ་སོ་སོ་གང་ཐུབ་ཅི་ཐུབ་ཅིག་གནང་བསྡད་ཤག་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་གནད་དོན་ད་ལྟ་ད་འདི་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་བདེན་པ་རེད། ང་ཚོ་ཕྱི་དྲིལ་གྱི་ལས་བསྡོམས་ནང་ལ་ཡང་དབྱིན་ཇི་བྲིས་པ་དང་ཨ་ནི་བོད་ཡིག་བྲིས་པ་དེ་ཚོ་ཡི་ད་དེ་ཏག་ཏག་བསྡད་མེད་པ་དང་དེ་ཚོ་སྒང་ལ་མ་འོངས་པ་དོ་སྣང་བྱེད་དགོས་ཀྱི་འདུག་ཟེར་ནས་གསུངས་གནང་སོང་། ད་ང་ཚོ་འདི་ད་ལྟ་གྲངས་ཀ་གི་ཐོག་ནས་རེད། ཨ་ནི་བོད་ཡིག་བེད་སྤྱོད་བཏང་ཕྱོགས་དང་དེ་ཚོ་ཚང་མ་གི་ཐོག་ལ་ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་གྱི་ང་ཚོ་མ་འོངས་པ་དོ་སྣང་བྱེད་ཀྱི་ཡིན་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ལྡི་ལི་དོན་གཅོད་ཀྱི་ས་ཁང་དང་འབྲེལ་བའི་ཐོག་ནས་ད་སྤྱི་ཟླ་3པའི་གི་གྲོས་ཚོགས་ནང་ལ་ཡ་ཨ་ནི་ཁྲིམས་དེ་གཅིག་འགྲོ་བསྡད་ཡོད་རེད་ཟེར་ནས་དེ་འདྲའི་ད་ལྟ་འགྲོ་བཞིན་པ་རེད། ད་འདི་ཡིན་དུས་སྒང་ལ་ད་ལྟ་གཞན་དབང་སྟབས་བསྟུན་རེད། ཨ་ནི་འདི་ག་ཚོད་ད་ག་ཚོད་འགོར་གྱི་རེད། ཨ་ནི་དེ་འདྲའི་འདྲ་བོ་ཅིག་གསུངས་གནང་སོང་། ཨ་ནི་འདི་གནས་སྟངས་དེ་ག་པར་ཆགས་བསྡད་ཡོད་རེད་ཟེར་ནས་དེ་འདྲ་གསུངས་གནང་སོང་། ད་ངེད་ཀྱི་ཁ་སང་གྲོས་ཚོགས་སྤྱི་ཟླ་3པའི་གི་གྲོས་ཚོགས་འདི་ལ་ཡིན་ན་མིན་ན་ངས་ཤེས་ཀྱི་མི་འདུག་འདི་སྔོན་གྱི་གྲོས་ཚོགས་གཅིག་ལ་ཁྲིམས་འདི་འགྲོ་བཞིན་པ་རེད་ཞུས་མེད། ཁྲིམས་འདི་ད་སྔོན་མ་ནས་ས་ཁང་བདག་པོ་འདི་གིས་ཁྲིམས་གཏུག་ཅིག་བྱས་ནས་ཨ་ནི་ལྡི་ལི་དོན་གཅོད་ལས་ཁུངས་ལ་ཡ་ཁྲིམས་གཏུག་བྱས་ནས་འདི་ཁྲིམས་འདི་རྒྱལ་ཁ་ང་རང་ཚོ་ལ་2016ལ་ཐོབ་ཟིན་པ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་གི་གནས་འདི་སྐབས་ད་ད་ལྟ་2016ནས་ད་ལྟ་བར་དུ་ག་རེ་ལྷག་བསྡད་ཡོད་རེད་ཟེར་ན་ད་མིང་བསྒྱུར་བྱས་ཡ་ཅིག་རེད་བ། འདི་མིང་བསྒྱུར་བྱས་འདི་སྒང་ལ་གནད་དོན་འདི་སྒང་ལ་ལྷག་པ་སོང་ཙང་ཨ་ནི་ད་ལྟ་གི་ལས་ཐོག་ང་རང་ཚོ་ལྡི་ལི་དོན་གཅོད་ངོས་ནས་འདི་སྒང་ལ་དངོས་གནས་སྐུ་ལས་ཞེ་པོ་བསྐྱོན་སོང་། དེ་ཡིན་དུས་སྒང་ལ་2024་གི་ཕལ་ཆེར་སྤྱི་ཟླ་དགུ་པ་ཟིན་པ་ཡོད། དེ་འདྲ་ཅིག་ལ་ཡང་ཨ་ནི་བཀའ་ཟུར་བསྟན་པ་ཚེ་རིང་ལགས་ལ་ས་ཁང་བདག་པོ་དེ་འབྲེལ་བ་བྱུང་ནས་ཨ་ནི་ས་ཁང་བདག་པོ་དེ་ལ་ད་ང་ཚོ་སྐད་ཆ་བཤད་ཡས་ཀྱི་འདོད་པ་ཡོད་ཟེར་བ་ཅིག་གསུངས་གནང་ཤག་ད་དེ་འདྲའི་གསུངས་པའི་གཞི་བཟུང་དེ་ལ་གཞི་བཞག་པའི་ཐོག་ནས་ཨ་ནི་ང་ཚོ་ད་ལྟ་ལྡི་ལི་དོན་གཅོད་ཕྱོགས་ནས་ཨ་ནི་འདི་སྒང་ལ་འབད་བརྩོན་དང་མཇུག་སྣོན་བྱེད་ཡ་དེ་ཚོ་ད་ལྟ་བར་དུ་ད་སྐུ་ལས་ཚད་མེད་བསྐྱོན་ནས་ད་ད་ལྟ་ང་ཚོ་འདི་སྒང་ལ་ད་ལྟ་སྐད་ཆ་མང་པོ་ཅིག་འགྲོ་བསྡད་ཡོད་རེད། ད་ཁོ་རང་ཚོ་གི་སྔོན་མ་ད་ལྟ་ས་ཁང་མིང་བསྒྱུར་བྱེད་ཡ་འདི་ལ་རིན་འབབ་ཅིག་ཁོ་རང་ཚོ་གིས་གསུངས་བསྡད་ཀྱི་ཡོད་རེད། ད་འདི་དེ་རིན་འབབ་དེ་མཐོ་པོ་ཞེ་པོ་ཅིག་ཁོ་རང་ཚོ་གསུངས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ངོས་ནས་ཁོ་རོར་6་གསུང་གི་ཡོད་རེད། ད་དེ་ལ་ཡང་ང་ཚོ་དོན་གཅོད་ལས་ཁུངས་ངོས་ནས་ང་ཚོ་དོན་གཅོད་ཀྱི་ངོས་ནས་གསུམ་དང་ཕྱེད་ཀ་བྱས། ད་འདི་སྒང་ལ་ཡང་འཕར་མ་ད་ལྟ་འགྲོ་སོང་དེ་ཚོ་ང་ཚོ་མ་རྩིས་པའི་ཐོག་ནས་སྤྱི་ཡོངས་ནས་ད་དེ་འདྲས་ཅིག་དེ་འདྲས་ཞུས་པ་ཡིན་ན་ད་མཐའ་མ་དེ་ལ་ད་ལྟ་ང་ཚོ་ཁོ་རོར་4་ལ་ང་ཚོ་བབས་བསྡད་ཡོད་རེད། ཨ་ནི་འདི་ཡིན་དུས་སྒང་ལ་ད་འདི་དེ་འདྲ་བབས་པ་ཙམ་མིན་པ་ཡང་ང་རང་ཚོ་གི་ཨེ་འདྲས་སྐད་ཆ་གཅིག་པོ་བཤད་པ་ཙམ་གྱིས་ད་འདི་ཚོ་གལ་གནད་ཆེན་པོ་ཡིན་དུས་སྒང་ལ་ཁྲིམས་རྩོད་པ་གཉིས་ལབ་པའི་ཐོག་ནས་ཁྲིམས་རྩོད་པ་གཉིས་ཀྱིས་ལམ་སྟོན་ཞུས་པའི་ཐོག་ནས་མིང་བསྒྱུར་ད་བྱེད་ཕྱོགས་སྒང་ལ་ད་གལ་སྲིད་མིང་བསྒྱུར་སྔོན་མ་ཡིན་ན་ང་ཚོ་དོན་གཅོད་ལས་ཁུངས་ཀྱི་སྒང་ལ་ཡང་མིང་བསྒྱུར་བྱེད་ཡ་གི་བསམ་བློ་དང་གོམ་པ་འདི་གི་ཐོག་ནས་ཕེབས་བསྡད་པ་ཞིག་རེད། ཡིན་ན་ཁྲིམས་རྩོད་པ་གཉིས་ཀྱི་ཐོག་ནས་ལམ་སྟོན་ཕེབས་ཡ་ལ་ཨ་ནི་དོན་གཅོད་ཀྱི་ལས་ཁུངས་ཀྱི་མིང་ཐོག་ལས་བྱས་པ་ལས་ཨ་ནི་ཁྱེད་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་དེབ་སྐྱེལ་ཚོགས་པ་ཅིག་གི་ཐོག་ནས་མིང་ཐོག་ལ་བསྒྱུར་བ་ཡིན་ན་ཡག་པོ་འདུག་ཟེར་ནས་ཨ་ནི་ཁ་སང་ང་ཚོ་བཀའ་ཤག་ལ་ཡ་ཚང་མ་སྙན་སེང་ཞུས། སྙན་སེང་ཞུས་ནས་ཨ་ནི་བཀའ་ཤག་གི་ཐོག་ནས་ལམ་སྟོན་ཕེབས་ཡ་དེ་ད་དཔལ་འབྱོར་ལས་ཁུངས་ཀྱི་ཁྲོས་ཀྱི་མིང་ཐོག་ལ་ཨ་ནི་དེ་འདྲས་བསྒྱུར་ཐུབ་པ་ཡིན་ན། ཨ་ནི་འདི་དང་མཉམ་དུ་ད་ལྟ་ལམ་སྟོན་གཞན་པ་ཡང་མང་པོ་ཅིག་ཕེབས་ཡོད་རེད། ད་ངས་ཚང་མ་ཞུ་མ་དགོས་པ་བྱས། ད་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ད་ལྟ་བབས་ས་འདི་ལ་བབས་བསྡད་ཡོད་རེད། ཨ་ནི་འདི་ཡིན་དུས་ཏ་རིག་22་ལ་ད་ལྟ་ཕྱི་དྲིལ་དྲུང་ཆེ་དང་ང་ཚོ་གཉིས་ལྡི་ལི་ལ་མར་འགྲོ་གི་ཡོད། མར་འགྲོ་ནས་ས་ཁང་བདག་པོ་དང་དེ་ནང་བཞིན་ཁྲིམས་རྩོད་པ་དང་དེ་ཚོ་ཐུག་ཡས་ཀྱི་ཆེད་དུ་ང་ཚོ་མར་འགྲོ་གི་ཡོད། ད་ཡིན་ན་ཡང་འདི་དུས་ཚོད་ག་ཚོད་འགོར་གི་རེད་ཟེར་ནས་ད་ལྟ་གསུང་གི་ད་ད་ལྟ་བར་དུ་གི་གནས་སྟངས་འདི་ད་ངས་འདི་ལ་ཁ་གསལ་པོ་བྱས་ནས་ཞུ་གི་ཡོད། ད་ཡིན་ན་འདི་ག་ཚོད་འགོར་གི་རེད། འདི་མགྱོགས་པོ་ཚར་གི་རེད་པས། རྗེས་མ་གྲོས་ཚོགས་བར་དུ་འགོར་གི་རེད་པས་གསུངས་ན་རེད་པ། ད་འདི་ངས་ཞུ་ཚོད་ཐེབས་ས་མ་རེད། ག་ཅི་ན་དེ་ཚོ་རིགས་འདི་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་གི་གཞན་དབང་སྟབས་བསྟུན་ཆགས་བསྡད་དུས་སྒང་ལ། ཨ་ནི་གནས་སྟངས་མང་པོ་ཅིག་གི་ཐོག་ནས་ད་ལྟ་ང་ཚོ་ཞུས་པ་འདི་ལ་ཡང་འགྱུར་བ་འགྲོ་སྲིད་ཀྱི་རེད། འགྱུར་བ་འགྲོ་སྲིད་ཀྱི་རེད། དེ་འདྲ་ཡིན་དུས་ཨ་ནི་འདི་དེ་ད་འདི་སྒང་ལ་ལྡི་ལི་དོན་གཅོད་ངོས་ནས་དངོས་གནས་ད་ལྟ་དཔེར་ན་ཁོ་རང་འདི་འགན་བཞེས་པ་བྱས་ནས་ད་དཔེར་ན་2024་གི་ད་སྤྱི་ཟླ་དགུ་པ་ནས་བྱས་ད་ལྟ་འགོ་བཙུགས་ནས་ད་གནས་སྟངས་འདི་ལ་ཅིག་ང་ཚོ་སླེབས་ཐུབ་པ་བྱུང་ཡོད་རེད། ད་འདི་དེ་ཕ་ད་ང་ཚོ་གི་འདི་རྗེས་ལ་ཡང་ག་རེ་བྱུང་ཐུབ་ཀྱི་རེད། ག་དུས་འགྲུབ་ཐུབ་ཀྱི་རེད། ད་འདི་ང་ཚོ་ཞུ་ཚོད་ཐིག་མི་འདུག་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་TPI་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཐོག་ནས་ཁོར་ཡུག་གི་ཐོག་ལ་ཨ་ནི་ད་ལྟ་ཅེཀ་གཞུང་ཚབ་དང་མཉམ་དུ་རའུན་ཊེ་བལ་དཔལ་ལྡན་ཚོགས་གཙོ་མཆོག་དེ་འདྲས་ཚོགས་བཞག་དེ་ཚོ་གལ་ཆེན་པོ་འདུག་ཨ་ནི་དེ་ཕྱིར་བསྒྲགས་བྱས་མེད་ཟེར་ནས་གསུངས་བཞག་མ་འོངས་པ་དེ་ཚོ་རིགས་དེ་ཨ་ནི་དཔལ་ལྡན་གཞན་པ་གལ་མེད་ན་དཔལ་ལྡན་ཚོགས་གཙོ་མཆོག་ལ་ཡང་ཕུལ་ནས་དེ་འདྲས་གནང་པ་ཡིན་ན་དེ་ཚོ་ཕྱིར་བསྒྲགས་དགོས་ཀྱི་ཡོད་པ་འདྲ་བོ་ཅིག་གསུངས་གནང་སོང་། ད་འདི་ཚོ་གལ་སྲིད་གལ་ཆེན་པོ་གཟིགས་ཀྱི་ཡོད་ན་ང་ཚོ་ཕུལ་ཆོག་རེད། ཨ་ནི་ཡིན་ན་ཡང་ད་ལྟ་ང་ཚོ་གི་འདི་ཕྱིར་བསྒྲགས་བྱེད་མ་དགོས་པའི་རྒྱུ་མཚན་དེ་ཅེཀ་ཨེམ་བྷ་སི་གིས་གོ་སྒྲིག་བྱས་པ་དང་གཙོ་སྐྱོང་ད་ལྟ་རའུན་ཊེ་བལ་གཙོ་སྐྱོང་གནང་པ་འདི་གནས་སྟངས་གཅིག་རེད། དེ་ལ་མཉམ་ཞུགས་གནང་མཁན་ནང་ལ་གཞུང་ཚབ་ཁག་གཞན་པ་དེ་འདྲ་ཕེབས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་གཞུང་ཚབ་ཁག་ཚང་མ་གིས་ཡང་སོ་སོ་འདི་དོན་ཡ་དང་མིང་འདི་ཕྱིར་བསྒྲགས་བྱེད་ཡ་ལ་ཡང་འདོད་པ་ཡོད་པ་དང་མེད་པ་གནས་སྟངས་མང་པོ་ཅིག་ཡོད་པ་སོང་ཙང་ཡང་ང་ཚོ་ལས་ཀ་ཁ་ཤས་ཅིག་ང་ཚོ་ཕྱིར་བསྒྲགས་བྱེད་ཀྱི་ཡོད་མ་རེད། ད་འདི་ལ་འགན་འཁུར་བའི་ཐོག་ནས་ལས་བསྡོམས་ཀྱི་ཚུལ་དུ་ང་ཚོ་ཕུལ་བ་ཅིག་ཆགས་བསྡད་ཡོད་ཟེར་ཞུ་ཡིན། ཐུགས་རྗེ་གནང་། བཀུར་འོས་སྤྱི་འཐུས་རྣམ་པ་སྙན་སེང་ཞུ་ཡ་ལ་དེ་རིང་ང་ཚོ་ཕྱི་དྲོ་ཕལ་ཆེར་ཚོགས་ཐེངས་གཅིག་གཉིས་ཕར་འགྱངས་བྱེད་དགོས་སྲིད་པ་རེད། དེ་ནང་བཞིན་ཚང་མ་དགོངས་བཞེས་གནང་རོགས་གནང་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་སྤྱིར་བཏང་དུས་ཚོད་མང་པོ་མེད་པ་ཡིན་ཙང་། ཨ་ནི་ཕྱི་འབྲེལ་དང་འབྲེལ་བའི་ཐོག་ལ་ཡང་གནད་དོན་ཞུ་དགོས་ཡ་དྲུག་བདུན་ཙམ་ལ་ཐོ་བརྒྱབ་བཞག་ཡོད། དེ་ཡིན་ན་ཡང་ཕྱིར་འཐེན་བྱེད་དགོས་བསམ་སོང་། རེད། དེ་ཡིན་ན་ཡང་། གོང་དུ་ང་ཚོ་བཀུར་འོས་སྤྱི་འཐུས་གཅིག་གིས་འགན་མ་འཁྱེར་བའི་སྐད་ཆ་ཚབས་ཆེན་ཅིག་བཤད་སོང་། དེ་ཡིན་དུས་སྒང་ལ་ད་ལྟ་ངས་འདིའི་ཐོག་ལ་སྐད་ཆ་ཅིག་མ་བཤད་ཐབས་མེད་འདྲ་བོ་ཆགས་སོང་ཟེར་ཞུ་ཡ་ཡིན། ག་རེ་རེད་ལབ་ན། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ན་ཧ་ཟེར་ཡ་ག་རེ་ཡོད་རེད་ལབ་སོང་། ད་དེ་ངས་ཉན་སྟངས་འདྲ་དེ་ནོར་མེད་འགྲོ་བསམ་ནས་ཕར་ཅིག་ལྟ་དུས་སྒང་ལ་ཡང་བསྐྱར་ག་རེ་ཧང་སང་ཡ་ཡོད་རེད་འདྲ་བོ་ཅིག་ལབ་སོང་། ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ན་ཧང་སང་ཡ་མེད་ད། ད་ཧང་སང་ཡ་ག་རེ་ཡོད་རེད། ང་ཚོའི་གྲོས་ཚོགས་ནང་ནས་བཀུར་འོས་སྤྱི་འཐུས་གཅིག་ལ་མཚན་སྨད་ཞུས་པ་ཡིན་ན་ང་ཚོ་དེ་ཧ་ལས་ཧང་སང་བྱས་ནས་གྲོས་ཚོགས་ཁོ་རང་འཐོར་འགྲོ་གི་ཡོད། སྐད་ཆ་འདི་ཚོའི་དྲང་དུ་སྐུ་ངོ་དཔལ་ལྡན་ཚོགས་གཙོ་ངོས་ནས་ན་གཏམ་མཚན་བྱས་ནས་གྲོས་ཚོགས་ནང་ནས་འཐེན་དགོས་རེད་མ་གཏོགས། དེའི་སྐད་ཆ་འདི་ག་རེ་ཆགས་འགྲོ་གི་ལབ་ན་ང་ཚོ་བོད་མི་རིགས་ལ་ཁྱད་གསོད་བྱེད་དགོས་རེད་ད། ཆོས་ལུགས་ཀྱི་དད་པ་ལ་རྡོག་རོལ་བྱེད་དགོས་རེད། རྩ་དོན་གཏོར་བཤིག་གཏོང་དགོས་རེད། སྐད་ཆ་དེ་འདྲ་བཤད་ཡོང་ན། ད་དེའི་རྗེས་ལ་བཀུར་འོས་སྤྱི་འཐུས་ཁ་ཤས་ཁ་ཐུག་ལ་ལས་རོགས་རྣམ་གཞག་ཅིག་སྟོན་དགོས་བསམ་སོང་སྟེ། དེའི་རྗེས་ལ་ང་རང་ཆ་ཤས་ལེན་གྱི་འཁེལ་བསྡད་ཡོད། ད་འགྲིག་གི་འདུག་བསམ་སོང་། ཨ་ནི་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་ག་ཆ་ཤས་ལེན་སོང་། གོ་མེད་ཚོར་མེད་རེད། ལྷག་པར་དུ་འཛིན་སྐྱོང་བཀའ་ཤག་གིས་དེའི་བར་དུ་གསོལ་ཇའི་བར་སེང་ཅིག་བཏང་ནས་ད་དེ་ལ་གྲོས་བསྡུར་ཅིག་བྱས་ནས་ལན་ཡག་པོ་ཅིག་གནང་གི་རེད་བསམ་སོང་སྟེ། ཨ་ནི་དེ་འཐུས་མི་ཁ་ཤས་ལ་ཅིག་བསྟོད་བསྔགས་བྱས་ཡ་ལ་ཐུགས་རྗེ་ཆེ་འདྲ་བོ་ཅིག་ལབ། ད་དེ་དེའི་སྒང་ལ་ང་མང་པོ་སྐད་བཤད་འདོད་མེད་འདྲ་བོ་ཅིག་ལབ་ནས་བབ་བབ་བྱས་ནས་བཞག་སོང་། འདི་དེ་འདྲའི་བབ་བབ་ཅིག་བཞག་ཡ་རེད་པས། ང་ཚོ་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་བསྟན་བདག་བླ་ཆེན་རྣམ་པ་ཚོ་གི་རྩ་བའི་བླ་མ་གཙུག་གི་ནོར་བུ་རྒྱལ་བ་རིན་པོ་ཆེ་རེད། ད་དེ་ལ་མཚན་སྨད་ཞུ་ཡ་ཙམ་ཙམ་མ་རེད་ད། དེ་སྐུ་སྲོག་ལ་བསྡོ་བའི་སྐད་ཆ་བཤད་དགོས་རེད། ད་དེ་ལ་ཧང་སང་ཡ་མེད་ན་ག་རེ་ཧང་སང་ཡོད་རེད། གཞན་པ་ག་རེ་ཧང་སང་ཡོད་རེད། ང་ཚོ་གཞིས་བྱེས་བོད་མི་ཡོངས་ཀྱི་རྩ་བའི་དཔེ་སེམས་ཀྱི་ནང་གི་ནོར་བུ་འདྲ་བོ་དེ་རྒྱལ་བ་རིན་པོ་ཆེ་རེད། ད་ལྟ་ང་ཚོ་འདི་ལ་བོད་རྩ་དོན་ཚུར་ལྷག་ཡོད་པ་དེ་ཁོང་སྐུ་དྲིན་རེད། ང་ཚོ་ད་ལྟ་བར་དུ་ད་ལྟ་དེའི་གོང་དེ་ལ་ང་ཚོ་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་སྤྱི་མོས་ཀྱིས་བཞག་ཡིན་པ། ད་དུང་ཚང་མ་གོ་མེད་ཚོར་མེད་འདྲ་ཞིག་བསྡད་བསྡད་ན། ང་ཧང་དེ་ལ་སང་གི་འདུག་ད། དེ་སྐད་ཆ་དེ་ཡིན་གཅིག་མིན་གཅིག་ཤེས་འདོད་ཆེ་བར་ཞུ་ཡ་ཡིན། ད་འདི་ནས་སྤྱི་འཐུས་ད་རུང་དྲུག་ལྷག་བསྡད་འདུག་ད་འདི་བཀུར་འོས་སྤྱི་འཐུས་དེ་གིས་གསུངས་སོང་། འདི་སྤྱོད་འཇུག་གི་ལུང་ཅིག་དྲངས་སོང་། དེ་འདི་ད་རྒྱལ་བ་རིན་པོ་ཆེ་མཛད་པ་འཕྲིན་ལས་འདི་ཚོ་ཉེ་ཆར་སྦ་མེད་བཀོད་མི་ཐུབ་པའི་གི་ནང་དོན་འདྲ་བོ་ཅིག་དེ་རྟོགས་སོང་ཚོད། ཐད་ཀར་དེ་འདྲའི་ཧ་ལས་རྒྱུ་ཡོད་མ་རེད་ཟེར་བ་ཡིན་ན་གྲོས་ཚོགས་དེབ་ཐེར་འདི་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་ཞུ་ཡ་ཡིན། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཐོག་མ་དེ་ལ་ཕྱི་དྲིལ་ལས་ཁུངས་ཀྱི་ཨ་ནི་ཕྱག་ལས་ཧུར་ཐག་གནང་བ་དེ་ལ་འགོ་ལས་ཡོངས་རྫོགས་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་བསྔགས་བརྗོད་ཞུ་དགོས་ཡ། ད་སོ་སོ་གི་དེ་ནི་མར་ལྟ་དུས་ཚན་པ་གཉིས་འདྲ་བོ་ཅིག་ཆགས་ཀྱི་འདུག་ང་རང་ལྟ་དུས། གཅིག་དེ་བོད་ཀྱི་ད་ལྟ་འགྲེམས་སྟོན་ཚན་པ། ཨ་ནི་ད་ག་ནང་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་། དེ་གཉིས་གཉིས་ཆར་གྱི་ཐོག་ནས་ད་ལྟ་འདི་ནང་ལ་ལས་གཞི་མང་པོ་ཅིག་སྤེལ་གནང་ཤག་བོད་ཀྱི་ད་ལྟ་འགྲེམས་སྟོན་ཚན་པ་ཡིན་ནའི་ལུང་པ་མང་པོ་ཅིག་ལ་སྐོར་བྱས་བོད་ཀྱི་གནད་དོན་ཐོག་ལ་དངོས་གནས་ཁྱབ་བསྒྲགས་དཔེ་ཡག་པོ་བྱུང་སོང་བསམ་གྱི་འདུག་ར། འདི་དང་ཆབས་ཅིག་ད་ལྟ་ངས་ཞུ་ཡ་གཙོ་བོ་གཅིག་དེ་འདི་ཡིན། ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ད་འདས་པའི་ད་ལྟ་འདི་ནང་ལ་གཟིགས་ཡ་ལ་ག་རེ་གསལ་པོ་འདུག་ལབ་ན། ད་ལྟ་ད་ང་ཚོའི་གི་ཟུང་འབྲེལ་ཐོག་ནས་ད་ལས་འཆར་སྤེལ་ཡ་འབྱོར་བ་འདི་ངས་དཔེ་ཡག་པོ་མཐོང་གི་འདུག་ད་འདི་ནང་ལ་ཁ་ཤས་ཅིག་མཐོང་ཡ་འདུག་རེད་བ། དཔེར་ན་ཆ་བཞག་ན་ད་ལྟ་བོད་དང་སོག་པོའི་འབྲེལ་ལམ་སྐོར་ལ་ཨ་ནི་ཡང་རུ་སོག་སྐུ་ཚབ་དོན་གཅོད་ཁང་དང་ད་ག་ནང་བཞིན་ལྡི་ལི་ཧུ་ཏུག་ཏུ་ཕའུན་ཌེ་ཤན་མཉམ་དུ་ཟུང་འབྲེལ་གྱི་ཕྱག་ལས་གནང་ཤག་ད་ག་ནང་བཞིན་FNF་མཉམ་དུ་ཟུང་འབྲེལ་གྱི་ཕྱག་ལས་གནང་ཤག་ད་ག་ནང་བཞིན་ད་ལྟ་Centre for National Security Ramaiah University་མཉམ་དུ་གི་སྦེང་ལོར་ལ་གནང་འདུག་ཨ། ད་ད་ལྟའི་ངེད་ཀྱི་དུས་ཀྱི་དགོས་མཁོ་འདི་ཟུང་འབྲེལ་ཐོག་ནས་ཕྱག་ལས་གནང་ཡ་འདི་གནད་འགག་ཅིག་མཐོང་གི་འདུག་ཞུ་ཡ་ཡིན། སོ་སོ་གཅིག་པོ་གཅིག་གིས་གནང་ན་འདི་མི་ཆ་ཐོག་ནས་ཡིན་ནའི་རེད། མཐུན་འགྱུར་ཐོག་ནས་ཡིན་ནའི་རེད། དཀའ་ངལ་ཅིག་འཕྲད་ཀྱི་འདུག་ཨ། འདི་ཡིན་དུས་མི་མང་པོ་སླེབས་ཐུབ་ཡ་ལས་འདི་གི་གནད་འགག་ཅིག་འདུག་ཞུ་ཡ་ཡིན། འདི་དང་ཆབས་ཅིག་ད་ཡར་རྒྱས་ལ་མཐའ་མེད་དུས་ཡང་ངས་གནང་སྟངས་འདི་ཚོ་ལས་ག་རེ་ཞུ་ངེས་གྲོགས་སུ་ལབ་ན་རེད་བ། ད་ཟུང་འབྲེལ་ལབ་ཡ་འདི་ཕྱི་དང་ནང་གཉིས་ཆ་ནས་གནང་ཡ་ཡོད་རེད་བ། དཔེར་ན་ཆ་བཞག་ན་ཉེ་བའི་ཆར་ལ་བོད་དང་ཧི་མ་ལ་ཡ་གི་འབྲེལ་ལམ་སྒང་ལ་ཨ་ནི་ནང་ལོགས་ཀྱི་ཚོགས་པ་མཉམ་དུ་གནང་འདུག་བ། སྨོན་ལམ་བོད་ཀྱི་ལབ་ཡ་དང་ད་ག་ནང་བཞིན་ཨ་ནི་ས་རཱ་མཐོ་སློབ་དང་ནི། ད་ཡང་ཕྱིའི་གི་ཚོགས་པ་འདི་ཚོ་མཉམ་དུ་གི་གནང་ཡ་འདི་དཔེ་གནད་འགག་རེད་ཤག་འདི་ཡང་རྡ་རམ་ས་ལ་གཅིག་པོ་མིན་པ་ཡང་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་འདི་ཚོ་ནང་གནང་ཡ། ད་ད་ལྟ་ང་ཚོ་འདི་ནང་ལ་གཅིག་ག་རེ་གསལ་གྱི་འདུག་ལབ་ན། ཕྱི་ལོགས་ལ་གནང་ཡ་འདི་གུ་ཇ་རཱཏ་དང་ཝཱ་ར་ཎ་སི་འདྲ་བོ་ཅིག་དང་ལྡི་ལི་འདྲ་བོ་ཅིག་མཐོང་སོང་། ད་འདི་མིན་པ་ང་ཚོ་གི་རྒྱ་གར་གྱི་རྒྱལ་ས་མུམ་བྷའི། ཀོལ་ཀ་ཏ། ཅེན་ནའི། ད་འདི་ཚོ་ཡ་ནི་ད་ག་ནང་བཞིན་ནོརཐ་ཨིསྟ་ལ་གོ་ཧ་ཊི་འདི་ཚོ། དཔེ་གནད་འགག་འདུག་ཨ། དེ་འདྲས་ལ་བོད་ཀྱི་འབྲེལ་ལམ་དང་དེ་ཚོ་སྒང་ལ་ཅིག་ཡང་དེ་འདྲས་གནང་ཐུབ་ན། ཁོར་ཡུག་སྒང་དང་དེ་ཚོ་གནང་ཐུབ་ན། མཉམ་ཞུགས་གནང་མཁན་གྱི་ང་རང་ཚོ་བོད་པ་གཅིག་པོ་ཡིན་ནའི་ཆོས་མི་འདུག་ཨ། མང་ང་ཅིག་ཕྱིའི་མི་དེ་ཚོ་ཡོད་ན་དཔེ་ཡག་པོ་འདུག་བསམ་གྱི་འདུག་འདི་ཡང་ངེད་ཀྱིས་དེ་འདྲས་ཅིག་ཞུ་ན་བསམས་སོང་། འདི་དང་ཆབས་ཅིག་ད་ལྟ་འདི་ནས་མར་དབུ་མའི་ལམ་འབྲེལ་མཐུད་དང་ད་ག་ནང་བཞིན་བོད་ཀྱི་ག་རེ་ཟ། བོད་དོན་ཞུ་གཏུག་ལས་སྦྱོར་བ། དེ་ཚོ་ཚང་མ་ང་རང་ཚོ་བོད་པའི་གི་ད་ག་ལབ་དགོས་རེད། ཚོགས་པ་དེ་འདྲ་ནང་ལོགས་ལ་བཏང་བཞུགས་ཤག་དཔེར་ན་ཆ་བཞག་ན་Why Tibet Matters ལབ་ནས་འདི་ནང་འཁོད་གནང་འདུག་བ། བཀའ་འཁྲོལ་དང་སྦྲགས་འདི་རྒྱ་གར་ལྷོ་ཕྱོགས་ཀྱི་སྦེང་ལོར་ལ་རྟེན་གཞི་བྱས་པའི་ཏཱ་ལའི་བླ་མ་མཐོ་སློབ། ད་འདི་ནང་ལ་མཉམ་ཞུགས་གནང་མཁན་མི་150་ཕེབས་འདུག་ལབ་ཀྱི་འདུག་སྟེ། ཚང་མ་ང་ཚོ་བོད་པའི་མི་རིགས་རྐྱང་རྐྱང་ཡིན་གྱི་རེད་བ། ད་ང་ཚོའི་གི་ཞུ་གཏུག་གནང་ཡ་འདི་ཕྱིའི་མི་རིགས་ལ་གནང་དགོས་ཡོད་དུས། ད་ངའི་ཞུ་ཡ་གཙོ་བོ་དེ་འོ་འདི་ཡིན། ད་གྲོང་ཁྱེར་ཆེ་ཡ་དེ་ཚོ་ནང་ལ་གནད་འགག་ཆེ་ཡ་ཡོད་རེད། དེ་ཚོ་གནང་ཐུབ་ཡ་དེ། དེ་འདྲས་ཅིག་ཞུ་ཡ་དང་། དེ་ནས། དེ་ནས་ངས་འདི་ཅིག་ཞུ་ན་བསམ་སོང་། ད་གྲངས་ཐོ། ཕྱི་རྒྱལ་ཁག་གི་དོན་གཅོད་ཁག་མང་པོ་ཅིག་ནས་མི་འབོར་གྲངས་བཤེར་འདྲ་བོ་ཅིག་མང་པོ་ཞིག་གནང་འདུག་བ། འདིའི་ནང་ལ་ད་ལྟ་སྦ་ར་སེལ་དོན་གཅོད་འོག་ལ་སྦེལ་ཇམ་ལ་3153་དང་། ཧྥ་རན་སི་ལ་2449་ལ་ནི་ཁྱོན་བསྡོམས་ནི་5602་ལ་ནི་འཁོད་འདུག་བ་ལ། དེ་འདྲའི་མི་འབོར་རང་གསུངས་ཤག་འདི་མི་འབོར་རང་ཡིན་ན་དཔྱ་ཁྲལ་ལག་དེབ་གནང་མཁན་ཡིན་ན། འདི་ང་གསལ་པོ་ཆགས་མ་སོང་། ངས་ད་ག་ས་ད་ཉུང་ཉུང་ཡིན་གྱི་མ་རེད་བསམ་གྱི་འདུག་མི་འབོར་གྲངས་ཀ་འབྱོར་བ། འདི་དང་ཡང་ས་གནས་འདི་ནི་མ་ལམ་སྟོན་ག་འདི་ར་ཅིག་ཕེབས་ཡོད་ན། སྐུ་ཚབ་དོན་གཅོད་ཁ་ཤས་ཀྱིས་མི་འབོར་འདི་འདིར་མི་འབོར་བོད་མི་ད་ག་ས་འདུག་ད་ག་ས་འདུག་ལབ་ཞིག་འདུག་ར་བ། ཁ་ཤས་ཡང་ཅེས་འཁོད་མི་འདུག་ཨིང་ལན་དོན་གཅོད་འདྲ་བོ་ཡིན་ན་ཡང་ཨིང་ལན་ནང་ལ་ག་ཚོད་ཡོད་མེད་གསལ་པོ་མི་འདུག་ཞུ་ཡ་ཡིན། འདི་དང་། མི་ནི་སོ་ཊ་སྐོར་དེ་གསུངས་ཚར་སོང་། ད་ག་ནང་བཞིན་སྔོན་ལ་ད་ལྟ་གལ་ཆེན་པོ་གཅིག་ལ་འདི། རྒྱལ་བའི་ཡང་སྲིད་སྐོར་ལ། སྐུའི་ཡང་སྲིད་སྐོར་ལ་ད་ལྟ། འདི་སྔོན་ལ་གྲོས་ཚོགས་ལ་སྲིད་སྐྱོང་གིས་དེ་འདྲ་གསུངས་སོང་བ། ད་བོད་མིའི་སྒྲིག་འཛུགས་ཀྱི་ད་ལུང་པ་མང་པོ་ཅིག་ལ། ད་དེ་འདྲ་ཞིག་འདི་ལ་རྒྱབ་སྐྱོར་གྱི་རྣམ་པ་དང་གསལ་བསྒྲགས་དང་དམ་ཡིག་དང་དེ་འདྲ་ཅིག་གནང་ཡག་གི་འབད་བརྩོན་གནང་རྒྱུ་ལབ་དུས། ཁ་སང་འདི་དྲི་བ་གཅིག་ཕྱག་རོགས་གཅིག་འདི་ཇུས་འགོད་གནང་ཤག་པ། འདི་གི་ལན་ལ་ད་ལྟ་ཕྱི་དྲིལ་བཀའ་བློན་གྱིས་འདི་གསུངས་ཤག་ལུང་པ་ཁག་བདུན་ནས། ཡོ་རོབ་ཀྱི་ལུང་པ་ཁག་བདུན་གྱིས་ཨ་ནི་རྒྱབ་སྐྱོར་གནང་ཡོད་རེད། ད་ག་ནང་བཞིན་སི་ཀོཊ་ལེན་དང་སྦེལ་ཇམ། རྒྱ་གར་གྱི་ཕྱི་སྲིད་ལས་ཁུངས་ནས། འདི་གསུང་དུས་ར་འདི་ད་ལྟ་ད་མང་པོ་ཅིག་ཁ་ཤས་ཀྱིས་ད་ཤེས་ཀྱི་ཡོད་འགྲོ། དེ་ཡིན་ནའི་ད་གྲོས་ཚོགས་ཀྱི་འདི་གལ་ཆེན་པོ་ཡིན་དུས་ལུང་པ་ག་རེ་དང་ག་རེ་ལ་ནི་གསལ་པོ་ཅིག་མ་གསུང་ཐུབ་ན། ལུང་པ་བདུན་འདི་ག་གི་རེད། ཡོ་རོབ་ཀྱི་ལུང་པ་དེ་ཚོ་མ་གསུང་ཐུབ་ན་གནད་འགག་འདུག་བསམ་གྱི་འདུག་ད་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ང་འདི་ཅིག་དྲི་བ་དྲི་སྙིང་བྲོ་སོང་། ད་ང་ཚོའི་གི་སྤྱི་ཚོགས་ནང་ལ། དུས་ཚོད་དེ་ག་འདྲ་ཚོང་དེ་གཟིགས་རོགས་གནང་། སྐར་མ་5་ཡོད་སོང་མ་རེད། སྐར་མ་5་ཡོད་ཡིན་ན་ཚོགས་གཙོ་འདི་ཡིག་ཆ་ལྟ་ནས་སྐར་མ་འདི་བཀག་ཡ་བྱུང་མ་སོང་། སྐར་མ་5་རང་མ་ཤེས་མིན་མེད་ཞུ་བ་ཡིན། ཨ་ནི་ད་ལྟ་འདི་ཅིག་ཞུ་བ་ཡིན། ད་ལྟ་སྐུའི་ཡང་སྲིད་ཐོག་ལ་ད་ལྟ་གྲོས་ཚོགས་ནང་ག་ས་གྲོས་ཚོགས་ནང་ལ་ད་ལྟ་འདི་འདྲ་ད་གྲོས་ཚོགས་རེད། སྤྱི་ཚོགས་ནང་ལོགས་ལབ་གླེང་མང་པོ་བྱུང་གི་འདུག་བ། དཔྱད་ཞིབ་བྱེད་མཁན་དང་དེ་ཚོ་གི་ད་བོད་པ་ཡིན་ནའི་རེད། ཕྱི་མི་རིགས་དེ་ཚོ་གི་གནང་ན་འགྲིག་གི་མི་འདུག་ལབ་མཁན་འདུག་ད་འདི་ལ་ཨ་ནི་གཟིགས་ཕྱོགས་ག་འདྲ་ཅིག་ཡོད་ན། འདི་ཕན་གྱི་ཡོད་ན་གནོད་ཀྱི་ཡོད་ན། འདི་གི་འདི་ཆོག་དང་མི་ཆོག་སྒང་ལ་ཨ་ནི་གཟིགས་ཕྱོགས་ག་འདྲ་ཅིག་ཡོད་ན་ཟེར་བ། ཨ་ནི་མཐའ་མ་དེ་ལ་ད་འདི་པ་རུ་དེ་ལ་དཀའ་ངལ་འདྲ་བོ་ཆེ་ཞིག་བཀའ་གནང་དུས། ཨ་ནི་ད་ལྟ་འདི་ཅི་ཡང་དེ། ད་ལྟ་ལས་འཆར་ཚན་པ་གིས་གཅིག་གནང་འདུག་ཨ། ཕྱི་དྲིལ་ལས་ཁུངས་ཀྱི་བོད་ཀྱི་Spirit of Tibet ལབ་ཅིག་འདི་རྒྱ་གར་མི་སྒེར་ད་འདི་ཚོ་དྲན་གྱིས་ངེད་ཀྱི་ཟུང་འབྲེལ་གྱི་རྣམ་པ་ཐོག་ནས་ཕེབས་ཐུབ་ན། མཉམ་ཞུགས་གནང་མཁན་དང་གང་ཅིའི་ཐོག་ནས་ཁྱད་པར་ཡོང་ས་རེད་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ། ད་ད་ག་རང་ཡིན་ས་རེད། ཕྱག་རོགས་མང་པོ་ཅིག་གིས་འདི་གནང་གི་འདུག་རེད་བ། ང་ལ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། སྤྱི་འཐུས་དཀོན་མཆོག་ཡོངས་འཕེལ་ལགས་ལས་རིམ་གནང་ཡོད། དཔལ་ལྡན་ཚོགས་གཙོ་མཆོག་ད་རང་ཤོག་གི་ལས་རིམ་གྱི་ཁྲོད་ནས་ལས་རིམ་གལ་ཆེན་པོ་ཅིག་ལྷག་བསྡད་ཡོད་རེད། སྒྲིག་གཞི་ཁ་གསལ་ཡོད་ན་རེད་མེད་ན་རེད། དེ་ཚོ་བྲིས་ཏེ་མགྱོགས་པོ་ཐག་གཅོད་ན་ཡག་པོ་ཡོད་རེད། མ་ཡིན་ན་ང་ཚོ་འདས་པའི་གི་ལོ་རྒྱུས་ནང་ལ་ང་ཚོ་སྤྱི་ཚོགས་ནང་ལ་མཁས་པ་མང་པོ་ཡོད་རེད། ཡང་སྒྲིག་གཞི་ལུང་འདྲེན་ས་བཅད་རྡོ་རྗེ་བྱས་ནས་ཡང་ང་ཚོ་ལ་བར་བརྒལ་བཟོ་གི་རེད། དེ་ཐག་སྔོན་ལ་བཅད་ན་ཡག་པོ་འདུག་ཞུ་ཡ་ཡིན། དེ་ད་ལྟ་ཡིག་ཆ་གཟིགས་ཡ་འགྲོ་བསྡད་ཡོད། ཚོགས་ཐེངས་རྗེས་མ་དེ་ལ་སླེབས་ཀྱི་རེད་ཟེར་ཞུ་ཡ་ཡིན། དྲི་བ་གང་ཡང་མི་འདུག་སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕྱི་དྲིལ་གྱི་ལོ་འཁོར་ལས་བསྡོམས་དེ་གྲ་རྒྱས་ཞུ་ཆེ་མ་རིང་པོ་ཞིག་གསུངས་གནང་སོང་། འདི་ན་ཕྱག་ལས་མང་པོ་ཞིག་ཡོད་དུས་སྒང་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཕྱི་དྲིལ་བཀའ་བློན་མཆོག་གིས་ཨ་ནི་ལས་བྱེད་རྣམ་པ་ཚོ་གིས་ཧུར་ཐག་འབད་ཐག་གནང་གི་འདུག་ཨ་ནི་གསུངས་གནང་སོང་། དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ར། དེ་ནས་ད་ལྟ་འདིར་མ་ད་ངས་དྲི་བ་ལྔ་དྲུག་ཅིག་ཐོ་བརྒྱབ་ཡིན་ཏེ། ཚང་མ་མང་ཆེ་ད་ཚང་མས་གསུངས་གྲུབ་སོང་། བྱས་ཙང་ང་འདི་ལན་འདེབས་ཞུས་མེད་ར། ད་ད་ལྟ་འདི་གསར་འགོད་འབྲེལ་མཐུད་ནང་ལ་ཡ་ཨ་ནི་ཨང་ཀི་དྲུག་པ་དེ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དགུང་ལོ་35་ལ་ཕེབས་པའི་ཨ་ནི་འཁྲུངས་སྐར་དུས་ཆེན་གྱི་གཞུང་འབྲེལ་མཛད་སྒོ་སྐོར་གསར་འགྱུར་བརྒྱུད་ལམ་ཁག་གི་རྩོམ་འབྲི་དང་གསར་འགོད་པ་རྣམ་པ་ལ་ཁྱབ་སྤེལ་གྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་མགྱོགས་མྱུར་གློད་གྲོལ་ཡོང་བའི་གི་འདི་སྒང་ལ་འབོད་སྐུལ་དང་དེ་འདྲ་ཅིག་ཕེབས་ཤག་པ། འདི་གཅིག་པོ་མིན་པ་ངེད་ཀྱི་རྣམ་པ་ཚོ་ཕར་དྲིལ་བསྒྲགས་ས་གནས་ས་ཐོག་ཕྱི་རྒྱལ་ཕེབས་དུས་སྒང་ལ་མི་དང་མི་ཐུག་ནས་པཎ་ཆེན་རིན་པོ་ཆེ་སྐོར་ལ་ཡ་དེ་འདྲའི་གསུང་གནང་ཡས་ཀྱི་གོ་སྐབས་བྱུང་ཡོད་ན་མེད་ན། འཛམ་གླིང་ནང་ལ་ད་པཎ་ཆེན་རིན་པོ་ཆེ་འདི་དཔེ་གནས་སྟངས་སྐྱོ་བོ་བྱེད་དུས་སྒང་ལ་འདི་ད་ངེད་ཀྱི་གནས་ཚུལ་འདི་དཔེ་ཛ་དྲག་པོ་ཞིག་མཐོང་གི་འདུག་ར། བྱས་ཙང་འདིའི་སྒང་ལ་མི་དང་མི་ཐུག་དུས་སྒང་ལ་མི་སྣ་གལ་ཆེན་དེ་ཚོ་ཐུག་དུས་འདི་སྐོར་ལ་ཡང་མ་འགྲེལ་བཤད་དེ་ཚོ་གསལ་བོ་གསལ་བོ་སྐྱོན་དེ་འདྲས་ཀྱི་གོ་སྐབས་བྱུང་ཡོད་ན་མེད་ན་འདི་བཀའ་འདྲི་ཅིག་ཞུ་འདོད་བྱུང་ར། གཉིས་པ་དེ་འདི་གོང་དུ་ཨོ་སི་ཀྲོ་ལི་ཡ་གི་འདི་ཚན་པ་ཞུ་བ་འདི་ངས་ད་དྲི་བ་འདྲ་བོ་ཅིག་ཡིན། ཨོ་སི་ཀྲོ་ལི་ཡ་འདི་ནང་ལ་ཡ་ཨ་ནི་ཁྱབ་ཁོངས་ས་གནས་ཁག་གི་མི་འབོར་གྲངས་བཤེར་འདི་2578་གསུང་གི་འདུག་ར། འདི་ངས་ཉུང་ཉུང་ཞེ་པོ་ཅིག་ག་རེ་ཡིན་ན་འདི་ཉུང་ཉུང་འདྲ་བོ་ཞིག་མཐོང་གི། འདི་ཡིན་དུས་སྒང་ལ་ཆབ་སྲིད་ཀྱི་བཙོན་ཟུར་འདི་ཨོ་སི་ཀྲོ་ལི་ཡ་ནང་ལ་ད་ལྟ་བར་དུ་ག་ཚོད་ཕེབས་ཡོད་ན་འདི་གི་སྡོམ་ཅིག་ང་གསུང་གནང་ཞུ་ཡ། ཐུགས་རྗེ་ཆེ། སྤྱི་འཐུས་པད་མ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དུས་ཚོད་ཞེ་དྲག་མེད་དུས་གང་མགྱོགས་མགྱོགས་ཞུ་ཐུབ་ཡ་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ད་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་ཧ་ཅང་གི་ཅིག་ལྗིད་པོ་དང་ཨ་ནི་ཅིག་འདི་སྤྱི་ཡོངས་ཀྱི་ཐོག་ནས་ད་ད་ལྟ་གོང་ནས་སྐད་ཆ་མང་པོ་བྱུང་སོང་སྟེ། གང་ལྟར་བཟང་པོ་ལ་བཟང་གི་མ་ལབ་ན་ཨ་ནི་ཅིག་བཟང་པོ་བློ་ཕམ་ཟེར་ཡ་དང་། ངན་པ་ལ་ངན་གི་མ་ལབ་ན་ངན་པོ་ངན་པ་ལང་དུ་ཤོར་ཟེར་བ་ནང་བཞིན་གྱི་ཡང་ཅིག་དངོས་གནས་ཕྱག་ལས་ཡག་པོ་གནང་མཁན་དེ་ལ་ཨ་ནི་ཅིག་ཡག་པོ་གནང་བཞག་ཟེར་ནས་ཞུ་དགོས་ཡ་དེ་ཡང་གལ་ཆེན་པོ་ཡིན་དུས། ཨ་ནི་ཕྱི་དྲིལ་བཀའ་བློན་མཆོག་དབུས་པའི་གི་ཨ་ནི་ལས་བྱེད་ཡོངས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེའི་ནང་ནས་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་དགོས་ཡ་ཅིག་དེ། ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དེ་གི་ད་ཅིག་འདས་པའི་གི་ལོ་ཁ་ཤས་ཀྱི་ནང་ལོགས་ལ་ཡ་ཕྱག་ལས་གནང་སྟངས་དང་། ད་ཅིག་ལྷག་པར་དུ་ཉམས་ཞིབ་ཁང་རང་ནས་གོ་སྒྲིག་གནང་བའི་གི་ཚོགས་འདུ་དང་བགྲོ་གླེང་ཡིན་ན་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ཉམས་ཞིབ་ཁང་གི་ཉམས་ཞིབ་པ་རྣམ་པ་རྒྱལ་སྤྱིའི་གི་ད་ཅིག་ཚོགས་ཆེན་དང་བགྲོ་གླེང་དེ་འདྲ་ལ་མཉམ་ཞུགས་གནང་སྟངས་ཡིན་ན་རེད། ཧ་ཅང་གི་ཅིག་ཡར་རྒྱས་ཀྱི་རྣམ་པ་དང་། ཨ་ནི་སྔོན་མ་དང་བསྡུར་བ་ཡིན་ན་ད་ལྟ་ཅིག་ཧ་ཅང་གི་ཡར་རྒྱས་ཕྱིན་ཡོད་པ་ཅིག་མཐོང་གི་འདུག་དེ་དངོས་གནས་ཐུགས་རྗེ་ཆེ་ཞུ་ཡ་དང་། མ་འོངས་པ་ལ་ཡིན་ན་མུ་མཐུད་ནས་ད་དམིགས་བསལ་གྱི་བོད་ནང་ལ་ཡ་ཅིག་གློ་བུར་དུ་བྱུང་བའི་གི་སྲིད་བྱུས་དེ་འདྲ་བྱུང་བའི་སྐབས་ལ་ཨ་ནི་ཅིག་ང་ཚོ་གསར་ཁང་ཚོ་ཡིན་ནའི་ཅིག་ཉམས་ཞིབ་པ་ཅིག་གི་དེ་སྒང་ལ་ཉམས་ཞིབ་རང་བཞིན་གྱི་ཐོག་ནས་དེ་སྒང་དཔྱད་གཏམ་སྤེལ་དགོས་ཡ་དེ་གལ་ཆེན་པོ་ཆགས་ཡོང་དུས། ཨ་ནི་ཅིག་སོ་སོ་གཞུང་ལ་ཡ་ཨ་ནི་ཉམས་ཞིབ་པ་ཚད་ལྡན་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཅིག་རང་བཞིན་གྱི་ཅིག་གསར་ཁང་ཚོ་ཡིན་ནའི་ཅིག་ང་རང་ཚོ་གི་སྲིད་བྱུས་ཉམས་ཞིབ་ཁང་གི་དམིགས་བསལ་གྱི་ད་ཅིག་ཉམས་ཞིབ་པ་སུ་ཡོད་ན་དེ་ལ་འབྲེལ་བ་ཞུ་ཡག་གི་འགྲོ་སྟངས་ཅིག་ཆགས་ཀྱི་ཡོད་རེད་ལ། དེ་ཅིག་དུས་ནས་དུས་སུ་དེ་སྒང་ལ་ཡང་ཅིག་ཐུགས་ཁུར་བཞེས་ཐུབ་ན་ཡག་པོ་འདུག་ཟེར་ནས་དེ་ཅིག་ཞུ་བ་ཡིན། དེ་ནས་ད་ང་རང་ཚོའི་ཕྱི་དྲིལ་ལས་ཁུངས་ངོས་ནས་ད་ཅིག་ང་རང་ཚོའི་ལོ་རྒྱུས་ཀྱི་ཡིག་ཚགས་ཡིན་ན་རེད། ད་ཅིག་ང་རང་ཚོའི་ཅིག་ཆོས་དང་རིག་གཞུང་སྐད་ཡིག་འཐབ་རྩོད་དང་འབྲེལ་བ་ཡོད་པའི་གི་ཨ་ནི་རྒྱུ་ཆ་མང་པོ་ཅིག་འཚོལ་བསྡུ་བྱས་ནས་གསོག་ཉར་བྱེད་ཀྱི་ཡོད་རེད། དེ་གསོག་ཉར་ཙམ་མ་ཡིན་པ་ཨ་ནི་ཅིག་དབུས་ཀྱི་ང་རང་ཚོའི་འགྲེམས་སྟོན་ཁང་ཡིན་ན་རེད། སྐོར་སྐྱོད་ཀྱི་འགྲེམས་སྟོན་ཡིན་ན་རེད། ཨ་ནི་ཅིག་དུས་ནས་དུས་སུ་ཁོ་བོད་དོན་དྲིལ་བསྒྲགས་ཤུགས་ཆེན་པོ་ཅིག་རང་བཞིན་གྱིས་འགྲོ་བསྡད་ཀྱི་ཡོད་དུས། འདི་དང་བསྟུན་ནས་ད་ཅིག་ད་ལོ་དམིགས་བསལ་གྱི་བྱམས་བརྩེ་གི་ལོ་གཅིག་ལ་སྲུང་བརྩི་ཞུ་བསྡད་ཀྱི་ཡོད་རེད། དེ་བྱེད་དུས་འདི་དང་བསྟུན་ནས་ངས་ག་རེ་ཞུ་འདོད་བྱུང་ཟེར་ན། ད་ལོའི་སྤྱི་ཟླ་3་པའི་ནང་དུ་བ་ལ་སུད་སི་གི་ཛུ་རིག་ནས་ཡིན་པའི་གི་ཨ་ནི་མན་ཝལ་བྷ་ཝར་ཟེར་ནས། ཨ་ནི་ཁོ་རང་དངོས་གནས་ཀྱི་ད་ཅིག་གསར་འགོད་པ་པར་བ་སྐད་གྲགས་ཆེན་པོ། ཨ་ནི་ཅིག་1990་ནས་2024་གི་བར་ཨ་ ཨ་ནི་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་དམིགས་བསལ་གྱི་སྐུ་པར་བསྒྲོན་བཞག་པ་དེ་འདྲས་ཅིག་གི་དེབ་ཅིག་ཡང་བཏོན་ནས་ད་ལྟ་ཨེ་མ་ཛོན་ནང་ལ་ཅིག་བཙོང་ཡག་ཡོད་རྒྱུ་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་བཙོང་ཡག་འདུག་དེ་བྱེད་དུས་ཨ་ནི་དེ་ད་དེ་གཅིག་པུ་མ་རེད། ཨ་ནི་དེ་ནང་བཞིན་གྱི་ད་ཅིག་རྒྱ་གར་གྱི་ཅིག་པར་བ་སྐད་གྲགས་ཅན་ཨ་ནི་ར་གུ་རའི་ཟེར་འགྲོ་དང་ཨ་ནི་ཅིག་ཝེ་ཅི་ཀ་རན་ཏི་ཟེར་འགྲོ་དེ་འདྲའི་གི་དངོས་གནས་ཅིག་ལོ་བཅུ་ཕྲག་མང་པོ་རིང་ལ་རྒྱལ་བ་ཡིད་བཞིན་ནོར་ཅིག་སྐུ་པར་དམིགས་བསལ་དེ་འདྲ་བསྒྲོན་བཞག་པ་དེ་འདྲའི་མང་པོ་ཅིག་ཡོད་ས་རེད། ད་ང་མང་པོ་རྒྱུས་དེ་འདྲ་མེད་དེ། མེན་ཝལ་ཁོ་རང་གི་དེབ་གསར་བ་དེའི་ནང་ལ་ཨ་ནི་སྐུ་པར་མང་པོ་དམིགས་བསལ་དངོས་གནས་རྩ་ཆེན་པོ་ང་ཚོ་ད་སྔ་ཁྱོན་ནས་མཇལ་མྱོང་མེད་རྒྱུ་སྐུ་པར་དེ་འདྲ་མང་པོ་ཅིག་འདུག་ད་དེ་ཚོ་རིགས་དེ་དངོས་གནས་ཀྱི་རྩ་ཆེན་པོ་དང་ཨ་ནི་ཅིག་ང་ཚོ་སོ་སོ་ལ་མེད་པའི་གི་རྒྱུ་ཆ་གལ་ཆེན་གཞན་པའི་ལག་ལ་ཡོད་བསྡད་པ་འདི་ཚོ་ཅིག་ཚུར་བསྡུས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་གོ་དོན་དང་འབྲེལ་བའི་ཐོག་ནས་ཨ་ནི་༸གོང་ས་མཆོག་གི་མཛད་རྣམ་དང་ད་ག་ནང་བཞིན་གྱི་སྐུ་པར་རྩ་ཆེན་དེ་ཚོ་གི་འགྲེམས་སྟོན་རྒྱ་ཆེན་པོ་ཅིག་གནང་ཐུབ་ན་དེ་གི་ཅིག་དངོས་གནས་ད་ཅིག་རང་གཞན་གཉིས་ཀ་ལ་ཕན་ཐོགས་ས་རེད། ཨ་ནི་ད་ད་དུང་ཅིག་ཞུ་ཡ་ཅིག་ཡོད་དེ་སྐར་མ་གཅིག་བཀའ་དྲིན་ཞུ། མགྱོགས་པོ་གསུང་རོགས་གནང་། མགྱོགས་པོ། བོད་ཀྱི་ག་རེ་ཟ་སྒྲ་བསྒྱུར་དང་ཉམས་ཞིབ་སྡེ་ཚན་ངོས་ནས་ད་ད་ལོ་ཕ་གི་འཇར་མ་ནི་གི་ཧྥ་རེང་ཧྥོར་གི་ད་ལྟ་བུག་ཕེར་ལས་དེའི་གི་ཐོག་ལ་ད་དེ་ག་རེ་ཟ་རྒྱལ་སྤྱིའི་གི་ཨ་ནི་སྐུ་པར་སྐུ་པར་ཟེར། པར་རྩ་ཆེན་ག་རེ་དགོངས་དག་ཨ་ནི་དེབ་རྩ་ཆེན་པོ་དེ་འདྲའི་འགྲེམས་སྟོན་བྱེད་ཡག་གི་ད་ཅིག་རྒྱལ་སྤྱིའི་ཐོག་ལ་སྐད་གྲགས་ཡོད་པ་དེ་འདྲ་ཅིག་རེད་ཤག་དེའི་ཐོག་ལ་ཁོང་ཚོ་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་གྱི་དེབ་དེ་འདྲ་འགྲེམས་སྟོན་རྒྱ་ཆེན་པོ་ཞིག་བྱས་ཤག་དེ་ནང་བཞིན་གྱི་ད་ཅིག་ཧྥ་རན་སི་དང་མང་པོ་ཅིག་གི་ནང་སྐོར་སྐྱོད་བྱས་བསྡད་ཤག་དེ་བྱེད་དུས་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཕྱི་དྲིལ་ལས་ཁུངས་ངོས་ནས་ད་ཅིག་ཁོང་རྣམ་པ་ལ་ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་འབྲེལ་བ་ཡོད་པའི་གི་ཁོང་རྣམ་པ་ཡང་ཅིག་མཐུན་འགྱུར་དེ་འདྲ་ཞུ་ཐུབ་ཡོད་ན་མེད་ན་ཟེར་ནས་དེ་ཞིག་ཞུ་བ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དགེ་བཤེས་གངས་རི་ལགས། དཔལ་ལྡན་ཚོགས་གཙོ། ཡ་ཕྱི་དྲིལ་གི་ལས་བསྡོམས་དང་མཉམ་དུ་ཡ་དེ་ཅིག་ཆ་ཤས་ལེན་གི་ཡོད། ད་དུས་ཚོད་ཡོད་མེད་ཀྱི་སྟེང་ནས་ཅིག་བཤད་གི་འདུག་དེ་ད་ངེས་པར་དུ་བཤད་དགོས་དེ་མ་བཤད་ན་འགྲིག་གི་མི་འདུག་བསམ་པ་དྲན་སོང་། ང་འདི་ན་དོན་ཚན་གསུམ་ཞུ་ཡ་ཡོད། གཅིག་དེ། ཁ་རྩང་ཡ། ཀུ་རུ་ཤག་རོགས་ཤིག་གིས་ག་རེ་ལབ་སོང་ལབ་ན། སྐྱབས་མགོན་ད་ལྟ་ནེ་པ་ལི་གི་རྙོག་དྲ་དེའི་རྒྱབ་ལོགས་ལ་ཡ། སྐྱབས་མགོན་རིན་པོ་ཆེ་ཡོད་ཅིག་དེ་འདྲའི་གི་གསར་འགྱུར་ཚིག་ཅིག་འགྲོ་གི་འདུག་ལབ་ཡ་ཅིག་དེ་འདྲ་ཅིག་བཤད་སོང་། ཨ་ནི་ངོ་མ་ཡ་སྤུ་གུ་ཚོ་ག་བྱམས་བརྩེ་ཅིག་གནང་ཡོད་རེད། དེ་ཚང་མ་ཅིག་འགྲེལ་ལོག་ཟིན་རེ་རྒྱབ་བྱས་བྱས་འདི་ནང་ལངས་སོང་བ། ང་ཚོའི་དེ་འདྲའི་ཡོད་པ་ཡིན་ན་ཐད་ཀར་ལྷན་ཁང་ལ་ཕར་མ་ཞུ་ཡ་བྱས་བྱས་ག་རེ་བྱས་ནས་འདི་ནང་འདྲའི་དྲིལ་བསྒྲགས་བྱེད་ཀྱི་ཡོད་རེད། དེ་རྒྱབ་ལོགས་ལ་སུ་ཡོད་རེད། སུས་དྲིལ་བསྒྲགས་བྱེད་ལབ་ཀྱི་ཡོད་རེད། དེ་གཅིག་ཞུ་འདོད་བྱུང་སོང་། དཔལ་ལྡན་ཚོགས་གཙོ་གཅིག་བྱས། དེ་ཞུ་ནོར་ན་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལས་རིམ་རྣམ་རྒྱལ་སོང་ན། དཔལ་ཚོགས་གཙོ་མཆོག་ཁོ་རང་ཡིན་པ་ནས་ཁ་སང་བཤད་ན་འགྲིག་གི་རེད། ད་ལྟའི་གི་གནས་སྟངས་དང་འབྲེལ་བའི་ཐོག་ནས་དཀྲོག་གཏམ་གླེང་གི་འདུག་ལབ་ཐོབ་ཐང་ཡོད་མ་རེད་ད། དེ་འདྲ་བྱུང་གི་འདུག་ལབ་པ་ལ་ཁྱེད་རང་སྐད་ཆ་ཆེན་པོ་གླེང་དགོས་ཡོད་རེད། ལས་རིམ་རྣམ་རྒྱལ་ཚོགས་གཙོ་ལ་བསྟན་རོགས་གནང་། འོ་གཅིག་གཅིག་ཕར་ཚུར་གསུངས་བསྡད་ན་ཡག་པོ་མི་འདུག་ཚོགས་གཙོ་དེ་སྟངས་འཛིན་གནང་རོགས་གནང་ཞུ་ཡས། དཀྲོག་གཏམ་དེ་ནས་གླེང་གི་འདུག་ད་ལྟའི་ལས་རིམ་འགྲོ་ཟིན་པ་རེད། ད་དེ་ཡང་བསྐྱར་ཡང་བསྐྱར་གསུངས་བསྡད་ན་དེ་ཆེ་རུ་གཏོང་གི་འདུག་བ། དེ་གཅིག་གིས་མ་གསུངས་གཅིག་གསུངས་ཚེ་འོ་དེ་འདྲའི་དོན་དེ་གནས་ཚུལ་དེ་ཆེ་རུ་གཏོང་གི་འདུག་བ། དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་དགོས་ཀྱི་འདུག་ལགས། སྤྱི་འཐུས་དགེ་བཤེས་གངས་རི་ལགས་གསུངས་རོགས་གནང་། དཔལ་ལྡན་ཚོགས་གཙོ། སྡིངས་ཆ་འདི་འདྲ་ཞིག་གི་སྒང་ནས་བཤད་བཞག་འདུག་སྡིངས་ཆ་འདི་སྒོ་ནས་གཙང་མ་བཟོས་ན་ཡག་གི་རེད་བསམ་བྱས་ཀྱི་བཞུགས་ཡོད་རེད། འོ་དེ་གཅིག་ཡིན། ཨ་ནི་གཉིས་པ་དེ་ད་ཐང་ཅི་ཡ་ཤག་རོགས་ཀྱིས་གསུངས་སོང་། དངོས་གནས་རེད། དེ་ག་རང་རེད། རྒྱལ་བ་རིན་པོ་ཆེ་གི་སྒང་ལ་ཡ་ང་ཚོས་ཅིག་མཚན་སྨད་ཞུ་བ་ཡིན་ན་དེ་ཧང་སང་མེད་ལབ་ཡ་དེ་ཚིག་ཡག་པོ་རྩ་བ་ནས་མ་རེད་ད། དེ་ངེས་པར་དུ་བཀུར་འོས་སྤྱི་འཐུས་ཁོ་རང་རང་གི་སྒོ་ནས་ཕྱིར་འཐེན་བྱེད་དགོས་ཀྱི་རེད། ལགས། འདི་ད་གིན་དེ་སྐད་ཆ་བཤད་ཕྱོགས་དེ་ཁོ་སྤྱི་འཐུས་གཅིག་གི་གོ་བ་ལེན་སྟངས་ཅིག་རེད། དེ་འདྲ་ཡིན་པ་ཡིན་ན་གྲོས་ཚོགས་དེབ་ཐེར་ནས་བཏོན་གི་ཡིན་ཟེར་ནས་བཏོན་ཚར་ཡིན་ད། ད་དེ་ཐོག་ལ་གླེང་སློང་བྱས་བསྡད་ན་ཕན་ཐོགས་གང་ཡང་མི་འདུག་བ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཡིན་མིན་གསུང་གི་འདུག་པས། དཔལ་ལྡན་ཚོགས་གཙོ་མཆོག་ང་ཧང་སང་གི་མེད་ལབ་ཡ་དེ་རང་འཇགས་ཡིན་ད། དེབ་ཐེར་ནང་འཐེན་དགོས་ཡ་རྩ་བ་ཉིད་ནས་མེད། མི་འདི་ཚོ་བྲིས་པ་གིས་ཨ་ནི་ཡར་བྲིས་མར་བྲིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་མང་རུ་བཏང་གི་འདུག་འོ། རྒྱལ་བ་རིན་པོ་ཆེ་ལ་མི་འདི་ཚོ་བྲིས་པ་གིས་མཚན་སྨད་བྱས་ན་རེད། བསྟོད་པ་བྱས་ན་རེད། ཆེར་ཆུང་བཏང་ཐུབ་ཡག་གི་ནུས་པ་ཅིག་མི་འདུག་འོ་ཟེར། ང་ཧང་སང་གི་མི་འདུག་ཟེར་དེ་ཞུ་ཡ་ཡིན། འདི་ད་གིན་དེབ་ཐེར་ནས་བཏོན་ཟིན་པ་ཡིན། ད་རྗེས་མ་དེ་ཐོག་ལ་མ་གསུང་རོགས་གནང་། སྤྱི་འཐུས་དགེ་བཤེས་གངས་རི་ལགས་འཕྲོས་ཏེ་གསུང་རོགས་གནང་། ལགས་སོ། དཔལ་ལྡན་ཚོགས་གཙོ། ད་ནན་གི་རྒྱལ་བ་རིན་པོ་ཆེ་སྒང་མཚན་སྨད་ཞུས་ནས་ཀྱང་ཧང་སང་མེད་དུས་དེའི་སྒང་ནས་བཤད་མི་ཆོག་ལབ་ཡིན་ན་དེ་ངས་འགོ་ཚུགས་མེད་ར་ཡ། ད་ཡིན་ན་ཉེ་བའི་དེ་ང་ལ་ག་རེ་ཞུ་ཡ་ཡོད་ལབ་ན། ད་ནི་ཡང་ཀི་རུ་ལྕགས་ཐོག་ཟིག་བཤད་སོང་། ང་ཚོས་ཐེངས་ཁ་ཤས་ལ། ཞུ་ནོར་ན་དགེ་བཤེས་གོང་རི་མཆོག་ཞི་བདེ་དགེ་བཤེས་སྨོན་ལམ་མཐར་ཕྱིན་ལས་རིམ་རྣམ་གཞག་སོར་ན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་སྐོར་ལ་འགྲོ་བསྡད་ཡོད་རེད། ཨ་ནི་ཕ་གིའི་ཡར་ལངས་མཁན་དེ་གས་སྒོ་མང་གྲྭ་ཚང་གི་དགེ་བསྐོས་ཡིན་དྲན་ནས་ཡོད་ན་འདྲ་ག་རེ་ཡིན་ན་མི་རེ་རེ་བཞིན་ཚོགས་གཏམ་བཏང་བསྡད་ཀྱི་འདུག་དེ་ལས་རིམ་དེ་དང་ཏག་ཏག་མཐུན་གྱི་ཡོད་རེད་བས་ཡོད་མ་རེད་ཟེར་དེ་ཞུ་ཡ་ཡིན། དེ་ཚོགས་གཙོ་ལས་དེ་སེམས་ཚོར་དེ་ཡོང་གི་འདུག་ད་དེ་ནང་དོན་དང་འབྲེལ་བའི་ཐོག་ནས་གསུངས་ན་ནི་ཁ་ཚོན་འདེབས་པའི་གི་གནས་ཚུལ་བྱུང་ཡ་ཆ་ཚང་མ་དེ་རིང་ལྷང་བསྡད་ན་ད་ཡོང་གི་མ་རེད་བ། དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་། ད་འཕྲོས་དེ་གསུངས་རོགས་གནང་། ད་དུས་ཚོད་རྫོགས་འགྲོ་གི་འདུག་བར་ཚོགས་གཙོ་བཤད་ཀྱི་མི་འདུག་དུས་ཚོད་མི་འདུག་མི་འདུག་ཟེར་ང་རང་བཤད་ཡག་གི་དུས་ཚོད་ཡོད་རེད་བ་ཡ། དེ་ངས་བཤད་ཀྱི་རེད་ལེན་གྱི་རེད། དེ་ངས་ཆ་ཤས་ལེན་ཡག་གི་ཐོབ་ཐང་ང་ཡོད་རེད་བ་ཡ། གང་ཡིན་ཟེར་ན་ངས་དེ་རིང་ད་ལྟ་ཞུ་དགོས་ཡ་དེ་ག་ཟེར་ན་སྔོན་མ་ཐེངས་ཁ་ཤས་ངས་འདི་ནང་ཞུ་རྒྱུ་བྱུང་། གང་ཡིན་ཟེར་ན་རུ་སོག་དོན་གཅོད་ཀྱི་སྐོར་ར། དེའི་སྒང་ལ་ངས་གནད་དོན་ཚོར་འདུ་བཤད་ག་སྔོན་མ་ནས་བཤད་དེ་ད་ལྟ་ནས་བཤད་ཡག་གི་བསམ་བློ་གཅིག་ཡོད་དུས། ཕྱི་སྲིད་བཀའ་བློན་གྱི་འགྲེལ་བཤད་ཅིག་བརྒྱབ་སོང་། ད་ག་ནང་བཞིན་དུ་ཐུ་ཡ་བྱས་ནས་བཞག་ཡིན། ཡིན་ན་ཡང་ཀི་རུའི་ཤག་རོགས་གཅིག་གིས་ག་རེ་ལབ་སོང་ལབ་ན། སྔོན་མ་ཡང་འདི་ག་ལངས་རྒྱུ་ཅིག་ཁོ་རང་ཅིག་དམིགས་ཡུལ་ཟིག་ངེས་ཅན་བཟུང་བྱས་ཀྱི་ཕ་ཡུལ་གཅིག་པ་ཟིག་དེའི་སྒང་ལ་བཀོད་ཡག་གི་ཆེད་དུ་རེད་ད་ཟེར། དེ་བཤད་སོང་བ། དེ་འདྲ་ཟིག་སྣང་རྣམ་རྟོག་མེད་ད་དུ་སུས་བཤད་དགོས་ཀྱི་ཡོད་ཞུ་བས་ང་། ཕ་ཡུལ་གཅིག་པ་ཟིག་བཀོད་ཡག་གི་ཆེད་དུ་སུ་རེད་དུ་ང་ཡིན་གཅིག་མིན་གཅིག་ཕྱི་སྲིད་བཀའ་བློན་ཡིན་ན་བཤད་དགོས་ཀྱི་ཡོད་ད། ཡང་ན་ཀི་རུའི་སྤྱི་འགྲོ་ཡིན་ན་ང་དུ་ངེས་པར་དུ་ཞུ་དགོས་ཀྱི་ཡོད་ཞུ་བས་ལྷག་བསམ་རྣམ་དག་གི་ཞུ་བ་ཡིན་ད། མ་གཏོགས་ཅི་རེད་འདི་དམིགས་བསལ་གྱི་དེ་ཅིག་ག་རེ་ལབ་དགོས་རེད། དེ་ཅིག་སོ་སོ་གི་ཕ་ཡུལ་གཅིག་པ་ཡ་གང་བཀོད་ཡག་གི་ཆེད་དུ་ཞུས་མེད་ཞུ་བ་ཡིན་ད། དེ་ཁ་གསལ་པོ་ཞུ་བ་ཡིན། དེ་སེམས་ནང་ང་ཡིན་གཅིག་མིན་གཅིག་ཞུ་དགོས་ཀྱི་ཡོད་ཞུ་བ་ཡིན། བར་དུ་ཚོགས་གཙོ། ཞི་བདེ། ཞི་བདེ་མཁན་པོ་ཀ་བྲག་དངོས་གྲུབ་ཟེར་ནང་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་བསྟན་ཡ་ལ། བཀའ་ཤག་དེ་ཆེ་བ་ཡིན་དུས་བཀའ་ཤག་ངོས་ནས་ཐོག་ཐོག་བཀའ་འཁྲོལ་སྤྲད་ན་ངས་ཞུ་ཆོག་གཞི་རྩའི་ཆ་ནས་དེ་ད་ལྟ་ཞུ་བསྡད་མཁན་དེ་དང་ད་ལྟ་ངའི་ས་འོག་ད་ལྟ་འབྲེལ་བ་དེ་གཉིས་རྩ་བ་རང་ནས་འགལ་བ་རེད། དེ་ག་དུས་ཡིན་ན་དེ་མིང་བཏོན་ཐུབ་ཡ་ལ་འབད་བརྩོན་རྐྱང་རྐྱང་འདི་བྱས་བསྡད་འདུག་དེ་ཡིན་དུས་བཀའ་ཤག་གིས་མཁྱེན་གྱི་རེད། ཕྱི་དྲིལ་ལས་ཁུངས་མཁྱེན་གྱི་རེད། དེ་ག་ཚོད་མིང་བཏོན་ཡ་གི་ལ་བཀའ་འཁྲོལ་ཐོབ་ན་ངས་མིང་བཏོན་ཆོག་ཞུ་ཡ་ཡིན། ད་ལས་རིམ་དེ་ག་འདྲ་འགྲོ་གི་ཧ་གོ་མི་འདུག་མཚམས་རེ་གྲོས་ཚོགས་ཀྱི་ཁོ་རེ་སྤྱི་འཐུས་རྣམ་པ་ཚང་མས་དེ་ཚོགས་གཙོ་ལ་མཐུན་འགྱུར་གནང་དགོས་ཀྱི་འདུག་མ་གཏོགས། ཚང་མས་ཀྱི་སྐུ་ངལ་འདྲ་བཟོ་བསྡད་ན་དེ་ང་ཚོ་ཚང་མ་ཁག་པོ་རེད་འདུག་བ། དེ་དགོངས་པ་བཞེས་རོགས་གནང་། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཟེར་ན་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་ད་ལྟ་ཞུ་དགོས་ཡ་དེ་བཀའ་ཤག་དང་འབྲེལ་བ་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བཀའ་ཤག་ནས་བཀའ་འཁྲོལ་ཞུ་གི་ཡོད། བཀའ་འཁྲོལ་ཐོབ་ན་མིང་བཏོན་ཆོག་ཟེར་ཞུ་ཡ་རྒྱུ་མཚན་དེ་རེད་ད། མ་གཏོགས་ངས་བཀའ་ཤག་ལ་གཡོལ་བ་མ་རེད་ད། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་དང་འབྲེལ་བའི་གི་ཐོག་ནས་གནད་དོན་ཁག་བཞི་གི་སྐོར་ལ་ཞུ་ཡ་ཡོད། ཐོག་མར་ཕྱི་དྲིལ་ལས་ཁུངས་ཀྱི་ལས་ཀ་དེ་ང་རང་ཚོ་ལྷན་ཁང་ཚང་མ་ནང་ལོགས་ནས་འཐབ་རྩོད་དང་འབྲེལ་བའི་གི་ཐོག་ནས་ལྷན་ཁང་གལ་ཆེ་ཤོས་ཅིག་སོ་སོ་གི་ནམ་ཞག་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད། དེ་རིང་ཡིན་ན་ཡང་གོ་སྐབས་དེ་ཟིན་པའི་གི་ཐོག་ནས་ང་རང་ཚོ་འཐབ་རྩོད་དང་འབྲེལ་བའི་གི་ཐོག་ནས་ཕྱག་ལས་ཡག་པོ་གནང་བ་ལ་འགོ་ལས་ཡོངས་ལ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནས་འདི་དང་མཉམ་དུ་གནད་དོན་དང་པོ་དེ། ཟླ་བ་10་གི་སྔོན་ལ་ད་ལྟ་རྒྱ་གར་གྱི་དཔལ་ལྡན་ཚོགས་གཙོ་མཆོག་ཡུ་ཊུབ་པར་པོཌ་ཀ་སི་བྱེད་མཁན་རན་ཝིར་ཨ་ལ་བྷ་དི་ཡ་དང་འབྲེལ་བའི་གི་ཐོག་ནས་རྒྱ་མི་གི་ཚོང་པ་བུ་མོ་ཅིག་ལ་བཅར་འདྲི་ཅིག་ཞུ་བའི་སྐབས་སུ། མོ་རང་གིས་ད་ལྟ་ཁོ་རང་ཚོ་གི་དེ་བཅར་འདྲི་ཞུ་བའི་གི་ནང་ལོགས་ལ། བོད་རྒྱལ་ཁབ་དང་འབྲེལ་བའི་གི་ཐོག་ནས་ལོག་བཤད་བྱས་དང་སྐད་ཆ་རྫུན་མ་དེ་འདྲ་མང་པོ་ཅིག་བཤད་ཡོད་རེད། འདི་གི་ཐོག་ལ་ད་ལྟ་རྩ་བའི་ད་ཁོ་རང་སྐད་གྲགས་ཆེན་པོ་ཡིན་ཙང་ཁོ་རང་ལ་བརྒྱུད་སྐུར་བ་ཧ་ལམ་ས་ཡ་10་དང་འབུམ་དྲུག་ཡོད་དེ་གོ་རེད། དེ་དུས་ཁོ་རང་གི་ཅིག་བརྒྱུད་སྐུར་བ་ལྟ་མཁན་འབུམ་24་ཅིག་བྱུང་ཤག་རྒྱ་གར་ནང་ལོགས་ལ། དེ་ནས་ངས་གཙོ་བོ་དེ་ང་རང་ཚོ་ཕྱི་དྲིལ་བཀའ་བློན་ལ་དྲི་བ་ལབ་ན་མི་འདུག་ག་རེ་ཞུ་ཡ་ཡོད་ལབ་པ་རེད་ཟེར་ན། དེ་དུས་ང་རང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས་འདི་བོད་ནང་གི་བོད་དང་འབྲེལ་བའི་གི་ཐོག་ནས་ལོག་བཤད་བྱས་ལ་ང་ཚོའི་ལས་ཁུངས་ཀྱི་ངོས་ནས་གསལ་བཤད་བྱས་ཀྱི་ཐབས་ཤེས་བཏང་ཡོད་རེད་ད་ཡོད་མ་རེད་ཟེར་ནི་འདི་ཅིག་བཀའ་འདྲི་ཅིག་སྐོར་སྙིང་བྲོ་སོང་ཟེར་ནི་ཞུ་ཡ་ཡིན། རྩ་བའི་འདི་ཟླ་བ་གཅིག་ཙམ་སྔོན་ལ་ང་རང་ཚོ་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་འདི་ནང་ལོགས་ལ་ཡང་གོ་སྐབས་ཅིག་ལེན་བྱས། ཁོ་རང་གིས་བོད་ཀྱི་འཐབ་རྩོད་དང་འབྲེལ་བའི་གི་ཐོག་ནས་བོད་ཀྱི་གནས་སྟངས་དང་འབྲེལ་བའི་གི་ཐོག་ནས་བཀའ་མོལ་དཔེ་ཡག་པོ་ཅིག་གསུངས་བཞག་འདི་ཅིག་ཞུ་ཡ་ཡིན། གནད་དོན་འདི་ག་རང་དང་འབྲེལ་བའི་གི་ཐོག་ནས་རྩ་བའི་ང་རང་ཚོ་ཕྱི་དྲིལ་ལས་ཁུངས་ཀྱིས་ཕྱི་རྒྱལ་ཡུལ་གྲུ་ཁག་ལ་འཐབ་རྩོད་དང་འབྲེལ་བའི་གི་ཐོག་ནས་ལས་གཞི་ལས་འགུལ་རབ་དང་རིམ་པ་མང་པོ་ཅིག་སྤེལ་ཡོད་རེད་ལ། ངའི་དྲི་བ་འདི་ག་རེ་ཡིན་ལབ་པ་འདྲ་བྱས་ན། ལོ་འགའ་ཤས་ཀྱི་རིང་ནང་ལོགས་ལ་བཀའ་བློན་ང་རང་ཚོ་ཕྱི་དྲིལ་བཀའ་བློན་གྱི་ངོས་ནས་དྲིལ་བསྒྲགས་ཀྱི་བརྒྱུད་ནས་ རྒྱ་གར་གྱི་དང་སྦྲགས་ཏུ་ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་བཅར་འདྲི་ཞུ་ཡས་ཀྱི་དེ་འདྲའི་གི་སྡེ་ཚན་ག་ཚོད་ཅིག་ནང་ལོགས་ལ་མཉམ་ཞུགས་བྱས་ཡོད་མེད། གང་ཡིན་ཟེར་ན་འདི་ང་ཚོ་གསར་འགྱུར་བརྒྱུད་ལམ་ལས་བྱེད་ཙམ་དགོས་རེད་དེ། ཡིན་ན་ཡང་ང་ཚོ་གི་དྲིལ་བསྒྲགས་འདི་གསར་འགྱུར་བརྒྱུད་ལམ་ཁག་འདི་ཡང་དཔེ་མ་སྲིད་པ་གལ་ཆེན་པོ་ཅིག་རེད། སོ་སོ་གི་དེ་སྔ་ཡིན་ན་ཡང་འདི་ནང་ཞུ་མྱོང་ཡོད། གསར་འགྱུར་བརྒྱུད་ལམ་ཁག་རེད། དེ་ནི་འདི་ནང་བཞིན་གྱི་དཔལ་ལྡན་ཚོགས་གཙོ་མཆོག་པོཌ་ཀ་སི་ཊི་ནང་ལོགས་ལ་དམིགས་སུ་བཀར་ནས་ང་རང་ཚོ་ཕྱི་དྲིལ་བཀའ་བློན་གྱིས་འདི་ནང་ལོགས་ལ་མཉམ་ཞུགས་ད་ལྟ་བར་དུ་ག་ཚོད་ཅིག་བྱས་ཡོད་མེད་ལབ་ནས་འདི་ཡང་ང་རང་གི་དྲི་འདོད་ཅིག་བྱུང་སོང་ལབ་ནས་ཞུ་ཡ་ཡིན། གཉིས་པ་ཞུ་ཡ་གཅིག་ལ། ད་ལྟ་ང་རང་ཚོ་ད་ལྟ་འཐབ་རྩོད་རང་དང་འབྲེལ་བའི་གི་ཐོག་ནས་བོད་མིའི་སྒྲིག་འཛུགས་རེད། གཞུང་འབྲེལ་གྱི་ཚོགས་པ་མང་པོ་ཅིག་གིས་གཞུང་འབྲེལ་དང་གཞུང་འབྲེལ་མང་པོ་ཅིག་གིས་ལས་གཞི་ལས་འགུལ་རབ་དང་རིམ་པ་སྤེལ་བསྡད་ཀྱི་ཡོད་རེད། དམིགས་སུ་བཀར་ནས་ངས་ཁ་ཤས་ཅིག་ཞུ་བ་འདྲ་བྱས་ན། ད་ལྟ་གཞུང་འབྲེལ་མ་ཡིན་པ་ཚོགས་པ་མ་ཡིན་པ་མི་སྒེར་སོ་སོ་དེ་འདྲས་ཀྱིས་ང་ཚོ་ཁེ་ན་ཌ་ལ་ཡོད་པའི་སངས་རྒྱས་སྐྱབས་རེད། དེ་ནས་ཨ་རི་ཕི་ལ་ཌེལ་ཕི་ཡ་ལ་ཡོད་པའི་ཐུབ་བསྟན་ཆོས་ཉིད་ལགས་རེད། དེ་ནས་ནིའུ་ཡོག་ལ་རང་བཙན་གྱི་འཐབ་རྩོད་པ་རུ་ཁག་ཅིག་ཡོད་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་སྐུ་ཞབས་བག་གྲོ་ལགས་རེད། བསྟན་འཛིན་བརྩོན་འགྲུས་ལགས་རེད། ཁོང་རྣམ་པ་ཚང་མས་ཀྱིས་བོད་འཐབ་རྩོད་དང་འབྲེལ་བའི་གི་ཐོག་ནས་ལས་གཞི་རབ་དང་རིམ་པ་སྤེལ་གྱི་ཡོད་རེད། ངས་བཀའ་འདྲི་དགོས་ཡས་ལ། ང་རང་ཚོ་ད་ལྟའི་ཆ་ལ་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས་ཁོང་རྣམ་པ་ཚོ་ལ་ལས་གཞི་སྤེལ་བའི་སྐབས་སུ་མཐུན་རྐྱེན་རོགས་རམ་དེ་འདྲས་གནང་ཡས་ཀྱི་ད་ལྟ་བར་དུ་བྱུང་ཡོད་རེད་དང་ཡོད་མ་རེད། འདི་གཅིག་བྱས། མཉམ་དུ་ལ་ང་ཚོའི་གི་བཀའ་ཤག་གི་ངོས་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་པའི་སྐབས་སུ་ཁོང་རྣམ་པ་ཚོ་དཔེ་བཞག་པ་རེད་བྱས་ན་སངས་རྒྱས་སྐྱབས་འདྲ་བོ་ཅིག་ཡིན་པ་ཡིན་ན། གཟའ་ལྷག་པ་རྟག་པ་རེ་བཞིན་དངོས་གནས་ཀྱི་རྒྱ་ནག་གཞུང་ཚབ་ཀྱི་ཕྱི་ལོགས་ལ་ལས་འགུལ་སྤེལ་ཡོད་པ་དང་། ཐུབ་བསྟན་ཆོས་ཉིད་ལགས་འདྲ་བོ་ཅིག་ཡིན་ན་ཕི་ལ་ཌེལ་ཕི་ཡ་ལ་དུས་རྒྱུན་དུ་ནི་ད་ཅིག་ལས་གཞི་རབ་དང་རིམ་པ་སྤེལ་བསྡད་ཡོད་རེད། ཁོང་རྣམ་པ་ཚོ་ལ་ཐུག་འཕྲད་བྱེད་ཡ་གི་གོ་སྐབས་བྱུང་ཡོད་རེད་དང་ཡོད་མ་རེད། གལ་སྲིད་བྱུང་མེད་པ་རེད་བྱས་ན་མ་འོངས་པར་ངེས་པར་དུ་ཁོང་རྣམ་པ་ཚོ་ལ་སེམས་ཤུགས་སྤར་ཡ་གི་ཆེད་དུ་ང་ཚོ་ཐུག་འཕྲད་ཅིག་བྱེད་དགོས་འདུག་ལབ་ནི་འདི་གནད་དོན་གཉིས་པ་ཅིག་ཡིན། གནད་དོན་གསུམ་པ་འདི་ད་ང་ཚོ་གི་སྒོར་གཞས་དང་འབྲེལ་བའི་གི་ཐོག་ནས་ཞུ་ཡ་ལ། རྩ་བའི་ང་ཚོ་ད་ཅི་གོང་དུ་ཞུས་ཟིན་པ་འདྲ་ཅིག་རེད། འདི་ང་ཚོའི་གི་ལས་འགུལ་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ནི་གསུངས་རེད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས། ངའི་ངོས་ནས་ཀྱང་འདི་ལས་འགུལ་ཆེན་པོ་ནང་ཆེན་པོ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད་ཟེར་ནི་ཞུ་ཡ་ཡིན། གང་ཡིན་ཟེར་བ་འདྲ་བྱས་ན། ང་རང་ཚོ་རྒྱལ་ཁབ་འདས་པའི་གི་ལོ་རྒྱུས་ནང་ལ་བལྟས་པ་འདྲ་བྱས་ན་རྒྱལ་ཁབ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་། རྒྱལ་ཁབ་ག་ཅིག་ད་རང་ཡུལ་རང་དབང་སླར་གསོ་དང་རང་བཙན་ལེན་གྱི་ཆེད་དུ་དམག་གཅིག་པུ་ཅིག་མ་ཡིན་པ། ད་ལྟ་གཞུང་འབྲེལ་གྱི་ཐོག་ནས་སྦལ་ཏིག་ལུང་པ་ལ་ཚར་གཉིས་ཐམ་པ་འགྲོ་ཡའི་གོ་སྐབས་ཅིག་བྱུང་སོང་། ལི་ཐུ་ཝེ་ནི་ཡ། ལ་ཏི་ཝི་ཡ་དང་ཨི་སི་ཏོ་ནི་ཡ། ཁོང་རྣམ་པ་རྒྱལ་ཁབ་གསུམ་གྱིས་1989ནས་91ནང་ཁུལ་ལ་གཞས་གཅིག་པུ་གཅིག་བཏང་ནས་ཁོང་ཚོས་ཀྱི་རང་བཙན་སླེབས་ཡོད་རེད། གླུ་སྙན་གསར་བརྗེ་བྱས་ནས་Singing Revolution གྱི་བརྒྱུད་ནས་ཁོང་ཚོས་ཀྱི་རང་བཙན་ལེན་ཡོད་པ་དང་། འདི་ནང་བཞིན་གྱི་ད་ལྟའི་གི་ཆ་ལ་ང་ཚོས་ཀྱི་གཞས་སྣ་འཁྲབ་སྟོན་གྱི་བརྒྱུད་རིམ་གྱི་ཐོག་ནས་ངའི་བསམ་པ་ལ་མ་འོངས་པ་འདི་གི་བརྒྱུད་ནས་ཡིན་པ་ཡིན་ན་ཡང་ང་ཚོས་ཀྱི་རང་དབང་རང་ཡུལ་སླར་གསོ་བྱེད་ཀྱི་ལམ་ཁ་ཅིག་ཡང་ཆེན་པོ་ཅིག་འདུག་ལབ་ནས་འདི་ཞུ་ཡ་ཡིན། འདི་སོང་ཙང་གོ་སྐབས་འདི་ཟིན་པའི་གི་ཐོག་ནས་ང་རང་ཚོ་གི་རིག་གཞུང་། ང་རང་ཚོ་གི་གཞས་སྣ་འཁྲབ་སྟོན་ལ་ང་རང་ཚོ་གི་མི་མང་ཚོས་ཀྱི་སླར་གསོ་བྱེད་ཡ་དང་གཅིག་བྱས། མཉམ་དུ་ལ་ཁོང་རྣམ་པ་ཚོས་ཀྱི་འཐབ་རྩོད་ཀྱི་ཆེད་དུ་ཡིན་ན་འདི་ལས་འགུལ་ཆེན་པོ་ཅིག་ལ་ངས་ངོས་འཛིན་ཞུ་བའི་གི་ཐོག་ནས་ཁོང་རྣམ་པ་ཚོ་ཚང་མ་ལ་བཀའ་དྲིན་ཆེ་ཟེར་ནས་ཞུ་བ། མཉམ་དུ་ལ་ཕྱི་དྲིལ་ལས་ཁུངས་ཀྱི་བཀའ་བློན་དང་འཛིན་སྐྱོང་ལ་ག་རེ་ཞུ་ཡ་ཡོད་ལབ་པ་འདྲ་བྱས་ན། ཁོང་རྣམ་པ་ཚོ་གི་གཞས་འཁྲབ་པའི་འདི་ལ་ང་ཚོས་ཀྱི་ལས་འགུལ་གྱི་ངོ་བོ་ཅིག་ལ་ངོས་ཟིན་པའི་གི་ཐོག་ནས་ང་རང་ཚོ་གི་ལས་གཞི་ཅིག་བརྩམས་ཐུབ་ན་ཡང་འདི་དཔེ་ཡག་པོ་ཅིག་འདུག་ཟེར་ནས་ཞུ་ཡ་ཡིན། མཐའ་མ་ཞུ་ཡ་ཅིག་ལ། ང་རང་ཚོ་རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་ཆེད་དུ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་རྒྱལ་སྤྱིའི་ནང་ལོགས་ལ་རྒྱལ་ཁབ་མང་པོ་ཅིག་ང་ཚོ་ལ་རྒྱབ་སྐྱོར་དང་རོགས་རམ་གནང་དང་གནང་བཞིན་པ་རེད། སོ་སོ་རང་ཉིད་འདྲ་བོ་ཅིག་ཡིན་པ་ཡིན་ན་ཉེ་ཆར་ད་ལོ་སྤྱི་ཟླ་6པ་ལ་ད་ལྟ་ཁ་སང་ཡིན་ན་ངས་ཞུ་ཡ་ཞུ་ཡ་ཡིན། བྷ་ར་ཏི་བད་ས་ཡོག་མན་ཆ་དཔལ་ལྡན་ཚོགས་གཙོ་མཆོག་འདིའི་ཚོགས་འདུའི་འགན་འཛིན་ལྷན་ཚོགས་ལ་འགྲོ་བའི་སྐབས་སུ་སོ་སོ་ལ་སེམས་ཤུགས་དང་མ་སོང་ན་འཕར་མ་འདྲ་ཅིག་སྐྱེ་ཡ་ཅིག་བྱུང་སོང་། དེ་དུས་མངའ་སྡེ་22ནས་མི་ཚོགས་མི་150ཅིག་ཕ་ཡུལ་ལ་འཛུལ་ཞུགས་བྱེད་མཁན་ཅིག་ཕེབས་ཤག་ཁོང་རྣམ་པ་ཚང་མ་ལྟ་བ་འདྲ་བྱས་ན། བསྡད་ས་དེ་ཚང་མ་འཛིན་ཁང་ནང་ལོགས་ལ་གདན་བཏིང་ནས་ཉལ་བསྡད་པ་དང་། ཁོང་རྣམ་པ་ཚོ་ལ་གླ་ཆ་ཡང་མེད་བསྡད་མཁན། ང་ཚོའི་བོད་པའི་གི་འཐབ་རྩོད་ཀྱི་ཆེད་དུ་རྒྱ་གར་མི་སེར་དེ་ཚོས་ཀྱི་དེ་འདྲའི་དཀའ་ལས་རྒྱག་དུས་ཙམ་པ་ལ་ང་ཚོ་བོད་པ་དེ་ཚོ་རང་དབང་ལུང་པ་ལ་ཡོད་མཁན་དེ་ཚོ་ང་ཚོ་ལ་འགན་ཏན་ཏན་འཕར་མ་ཅིག་ཡོད་རེད་བསམ་གྱི་འདུག་འདི་སོང་ཙང་གོ་སྐབས་འདི་ཟིན་པའི་གི་ཐོག་ནས། བོད་ཀྱི་རྩ་དོན་དང་འཐབ་རྩོད་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་བཀའ་དྲིན་ཆེ་ཟེར་ནས་ཞུ་བ་དང་མཉམ་དུ། རྒྱ་གར་གྱི་གཞུང་མང་གཉིས་ཀ་དམིགས་བསལ་གྱི་བྷ་ར་ཏི་བད་ས་ཡོག་མན་ཆ་གི་ཨིན་དྲེཤ་ཀུ་མར་ནས་བཟུང་བྱས་ཚང་མ་ལོ་ལ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། དཔལ་ལྡན་ཚོགས་གཙོ་མཆོག་གནད་དོན་ཁ་ཤས་ཤིག་ཐོག་ལ་ཡ་འདུག་ཞུ་ཡ་ཡོད། ཕྱི་དྲིལ་བཀའ་བློན་ལ་ཡ་ད་ལྟ་དང་པོ་དེ་ཁ་སང་ཨ་རི་གི་བྱང་ཨ་རི་ཁུལ་ལ་ཡ་འཚམས་གཟིགས་འགྲོ་བའི་སྐབས་སུ་ཁེ་ན་ཌ་ལ་ཡ་མི་མང་ཁག་ཅིག་གིས་འབྲེལ་བ་གནང་བསྡད་ཀྱི་འདུག་དེ་ངས་གལ་ཆེན་པོ་བཟོ་འདྲ་ཅིག་མཐོང་སོང་། ད་ལྟ་ཁེ་ན་ཌ་ལ་ཡ་ད་གང་ལྟར་བོད་པ་མང་རུ་མང་རུ་འགྲོ་ཡ་དང་གཞོན་སྐྱེས་མང་རུ་འགྲོ་ཡ་གི་གནས་སྟངས་གཅིག་དང་། ད་ག་ནང་བཞིན་ལས་གཞི་མང་པོ་ཅིག་ང་རང་ཚོ་སྒྲིག་འཛུགས་དང་འབྲེལ་བ་ཡོད་ཀྱི་ལས་གཞི་འདི་མང་པོ་ཅིག་སྤེལ་བསྡད་ཀྱི་འདུག་དེ་འདྲ་ཡིན་པའི་སོང་ཙང་ད་ཁེ་ན་ཌ་དང་ཨ་རི་ཁོ་ ལུང་པ་ལོགས་ཀ་རྒྱལ་ཁབ་ལོགས་ཀ་ཁྲིམས་སྒྲིག་གཞི་ལོགས་ཀ་ཡིན་དུས་ཙམ་པ་ལ་ཡ་ངེས་པར་དུ་ད་མ་འོངས་པ་ག་རེ་ཟེར་དགོས་རེད། ང་ཚོ་དོན་གཅོད་ལས་ཁུངས་ཡང་ན་མེད་ན་ཅིག་བོད་འབྲེལ་མཐུད་པ་ཅིག་ཕ་གིར་ལ་ཡ་བསྐོ་བཞག་བྱེད་ཡ་དང་ལས་ཁུངས་ཅིག་བཙུགས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཟེར་ཅིག་གསུང་གི་འདུག་ལ། ལྷག་པར་དུ་ཁ་སང་དཔལ་འབྱོར་བཀའ་བློན་དཔལ་འབྱོར་སྐབས་ལ་ཡ་ད་ལྟ་ཅིག་འདི་སྐོར་ལ་ཡ་དེ་གླེང་སློང་དེ་བྱུང་བ་རེད། ང་ལ་ཡ་དེ་འདྲའི་སྙན་སེང་ཅིག་ཞུ་མཁན་བྱུང་སོང་། སོང་ཙང་དེ་གནད་འགག་ཅིག་ཆགས་བསྡད་ཀྱི་འདུག་ཞེས་ཞུ་ཡ་གཅིག་དེ་ཡིན། ཨ་ནི་ཁེ་ན་ཌ་ལ་ཡ་ད་ཡོང་རྒྱུ་གི་ཕྱི་ཟླ་9་པའི་ཚེས་22་ལ་ཡ་གཞོན་སྐྱེས་ཁག་ཅིག་གིས་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཅིག་སྤེལ་བསྡད་ཀྱི་འདུག་ཐེངས་དྲུག་པ་དེ་རེད་ཤག Peace Valley Marathon ཞེས་བྱས་ཁོ་རང་ཚོ་ཀི་ལོ་མི་ཊར་450་ཨོ་ཊ་ཝ་ནས་ཊོ་རོན་ཊོ་བར་དུ་ལ་ཡ་འདུག་ས་མ་ར་ཐོན་གནང་གི་འདུག་དེ་ནང་ལོགས་ལ་ཡ་ད་གཞོན་སྐྱེས་བཞི་དཔལ་ལྡན་ཚོགས་གཙོ་མཆོག་པད་མ་ཀུན་དགའ་ལགས། བདེ་ཆེན་དབང་འདུས་ལགས། ཟླ་བ་གྲགས་རྒྱལ་ལགས་དང་སྐལ་ལྡན་དབང་ཕྱུག་ལགས་མཉམ་ཞུགས་གནང་གི་འདུག་སོང་ཙང་ཁོང་རྣམ་པ་ཚོ་ལ་ཡ་བསྔགས་བརྗོད་ཞུ་ཡ་དང་། ཨ་ནི་མི་མང་ཚོ་ངོས་ནས་ཁོང་རྣམ་པ་ཚོ་ལ་ཡ་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ཁ་སང་ཞུས་པ་ཡིན། ཨ་རིའི་གྲོས་ཚོགས་ཀྱི་ཚོགས་ཆུང་ཅིག་ད་ལྟ་རྒྱ་ནག་ལ་ཡ་ད་གང་མགྱོགས་པོ་འགྲོ་ཡ་གི་ཅིག་གསུང་རོགས་གནང་། མུ་མཐུད་གསུང་རོགས་གནང་། དེ་གསུང་སྐྱོན་མ་བྱེད་རོགས་གནང་ཚང་མས། ལོ་ཚོགས་ཆུང་ཞིག་ད་ལྟ་ཅིག་ཟླ་བ་འདི་གི་ཟླ་གཞུག་ལ་ཡ་ཕ་གིར་རྒྱ་ནག་ལ་ཡ་ཕེབས་ཡ་གི་འདུག་སྐད་ཆ་ཅིག་འདུག་སོང་ཙང་འདིའི་ཐོག་ལ་ཡ་ང་ཚོ་ཅིག་གཟིགས་བྱས་ཨ་ནི་ཡ་ཞུ་གཏུག་བྱེད་དགོས་ས་ལ་ཞུ་གཏུག་བྱེད་བྱས་ངེས་པར་དུ་གང་ལྟར་བོད་དོན་ཐོག་ལ་ཡ་གླེང་སློང་ཡོང་དགོས་ཡ་ད་ཨ་ནི་ཅིག་གྲོས་མོལ་དེ་བསྐྱར་གསོ་ཡོང་ཐབས་ཆེད་དུ་ལ་ཡ་ད་འབད་བརྩོན་གནང་དགོས་ཡ་འདི་གལ་ཆེན་པོ་རེད་ཤག་སོང་ཙང་འདི་ཐུགས་ལ་ཡ་བཞག་རོགས་གནང་ཟེར་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་ཁ་སང་དེ་ལ་ཡ་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་པ་རེད། ད་ལྟ་ཨ་རིའི་སྲིད་གཞུང་འདི་གིས་ད་ལྟ་ཡུལ་སྤོས་ཀྱི་སྲིད་བྱུས་Immigration Policy དཔལ་ལྡན་ཚོགས་གཙོ་འདི་དང་འབྲེལ་བའི་ཐོག་ནས་སྐད་ཆ་ཅིག་བསྡད་བྱུང་རེད། ད་འདི་ཐོག་ལ་ཡ་མང་པོ་ཞུ་གི་མེད། ཐོག་རྒྱལ་ཁབ་ཅིག་གི་སྲིད་བྱུས་ཡིན་དུས་ཙམ་པ་ལ་ཡིན་པ་ཡིན་ནའི་ང་ཚོ་ལ་ཡ་འབྲེལ་བ་བྱེད་མཁན་རེ་བྱུང་སོང་། དོ་སྣང་བྱེད་ཀྱི་ཡོད་ཟེར་ཅིག་ཞུ་ཡ་ཡིན། ཨ་ནི་ཁ་སང་ཕྱི་དྲིལ་བཀའ་བློན་མཉམ་དུ་ལ་ཡ་སྐད་ཆ་བྱུང་བྱས་གང་ལྟར་བོད་པའི་གི་གནད་དོན་འདི་ཏིས་མ་འདྲ་ཞིག་རེད་ཟེར་བྱས་ང་ཚོ་འདི་ཞུ་ཐུབ་ཀྱི་ཡོད་རེད། གང་ཡིན་ཟེར་ན་ང་ཚོ་དང་འབྲེལ་བའི་ཐོག་ནས་ཨ་རིའི་གཞུང་གི་ཁྲིམས་ཡོད་པ་སོང་ཙང་ཨ་ནི་ང་ཚོ་འདིའི་ཐོག་ལ་ཡ་ང་ཚོ་དོ་སྣང་བྱེད་བྱས་ཞུ་དགོས་ས་ལ་ཡ་ཞུ་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་ཟེར་བྱས་འདི་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་དེ་མི་ནི་སོ་ཊ་གི་བོད་རོགས་ལས་གཞི་དང་འབྲེལ་བའི་ཐོག་ནས་བཀའ་ཤག་གིས་ལམ་སྟོན་ཞིག་ཕྱི་དྲིལ་བརྒྱུད་ནས་ཕེབས་ཤག་ལམ་སྟོན་འདི་ཡག་པོ་ཞེ་དྲག་བྱུང་ཤག་ཟེར་ཅིག་ཞུ་ཡ་ཡིན། ད་འདི་གཞི་བཟུང་ཁོ་རང་ཚོ་ཕྱག་ལས་གནང་བ་ར་ཅིག་ཡིན་ན་མ་འོངས་པ་ཁོ་སྒྲོམ་གཞི་ཡག་པོ་ཅིག་ཆགས་ཡ་དེ་རེད་ཤག་ཟེར་ཅིག་ངས་འདི་འདྲ་ཅིག་ཚོར་སོང་ཟེར་ཅིག་ཞུ་ཡ་ཡིན། འདི་ནང་ལ་ཡ་གནད་དོན་ཁ་ཤས་ཅིག་ཁ་སང་ཕྱི་དྲིལ་བཀའ་བློན་གྱིས་གསུངས་པ་རེད། ངའི་ངོས་ནས་འདི་བསྐྱར་དུ་ཞུ་གི་མེད། ད་གཙོ་བོ་གཅིག་འདི་མི་མང་ཚོ་མཉམ་དུ་ལ་ཡ་ཕྱི་གསལ་ནང་གསལ་ཡོང་མཁན་ཆེད་དུ་ལ་ཡ་གོ་བསྡུར་གནང་རོགས་གནང་ཞེས་འདི་ནང་ལ་ཡ་འདུག་སོང་། འདིའི་ཐོག་ལ་ཡ་ཁོ་རང་ཚོ་ཏན་ཏན་གཟིགས་ཀྱི་ཡོད་ཀྱི་རེད། ངེས་པར་དུ་འདི་ཐུགས་ལ་ཡ་བཞག་ཞིག་ལས་ཀ་བྱེད་པ་ར་བྱས་ན་ཡག་པོ་ཡོང་གི་རེད་ཟེར་ཅིག་ཞུ་ཡ་དང་། ཁ་སང་ཚུར་མ་སླེབས་གོང་ནས་ཁོང་རྣམ་པ་ཚོ་མཉམ་དུ་ལ་ཡ་ད་ལྟ་རྒྱུན་ལས་གསར་པ་ཕེབས་བསྡད་ཡོད་རེད། ཁོང་རྣམ་པ་ཚོ་མཉམ་དུ་ལ་ཡ་ང་ཚོ་ཚོགས་འདུ་ཅིག་ཚུགས་ཡ་བྱུང་སོང་། གནས་ཚུལ་མང་པོ་ཅིག་གསལ་པོ་བྱེད་ཡ་ཆགས་ཡ་དང་། སོ་སོ་ངོས་ནས་ཡིན་པ་ནས་ས་གནས་ལ་ཡ་དེ་ཅིག་ཚོགས་ཞུགས་སྤྱི་འཐུས་ཅིག་རེད། ད་ཡིན་མིན་འདི་མཉམ་དུ་ལ་ཡ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་དང་མི་མང་ཅིག་ཡིན་པའི་ཆ་ནས་འདི་ཐོག་ལ་ཡ་རྒྱབ་སྐྱོར་བྱེད་ཀྱི་འདུན་པ་ཡོད་ཟེར་ཅིག་ཞུ་ཡ་ཡིན་ཟེར་ཅིག་ཞུ་ཡ་ཡིན། མཐའ་མ་དེ་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་ད་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཡིན་པ་ནས་རེད། ད་ག་ནང་བཞིན་ད་དམིགས་བསལ་གྱི་ལས་གཞི་འདི་ཚོ་ནང་ལ་ཡ་མཉམ་ཞུགས་གནང་མཁན་རེད། ཅིག་གཟའ་མཇུག་སློབ་གྲྭའི་གི་ཐོག་ལ་ཡ་འགན་འཁྱེར་མཁན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཚང་མ་ལོ་ངོས་ནས་གང་ལྟར་ལས་ཀ་བྱེད་པའི་སྐབས་སུ་བློ་ཟུར་དུ་གནས་བྱས་ལས་ཀ་བྱེད་དགོས་དེ་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་དཔལ་ལྡན་ཚོགས་གཙོ་མཆོག་མ་གཏོགས་པའི་གང་ལྟར་ང་རང་ཚོ་གི་སྤྱི་ཚོགས་ནང་གི་ད་ཆབ་སྲིད་ཀྱི་ནང་ལ་ཡ་འཛུལ་བྱས་ཨ་ནི་ཕར་ད་ཅིག་ཚུར་བྱེད་ཡ་ད་ཤུགས་ཆེན་པོ་ཐོག་ནས་ཞུ་ཡ་གི་ཐོག་ནས་ཨ་ནི་མི་མང་གི་རྒྱབ་སྐྱོར་ཟིན་ནས་མི་འདུག་ཡིད་ཆེས་ཟིན་ནས་མི་འདུག་མཉམ་ཞུགས་བྱེད་ཡ་དེ་ད་རང་བཞིན་གྱི་དཀའ་ངལ་སྤྲད་ཡ་གི་གནས་སྟངས་དེ་ཆགས་བསྡད་ཀྱི་འདུག་ཞེས་ཞུ་ཡ་ཡིན། སོང་ཙང་ད་ཡོང་རྒྱུ་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་སླེབས་བསྡད་ཡོད་རེད། ངེས་པར་དུ་ལྷན་རྒྱས་ཚོ་ངོས་ནས་འདི་ཐོག་ལ་བབ་བརླིང་བརྟན་གསུམ་གནང་ཡ་དང་གཟབ་གཟབ་གནང་རོགས་གནང་ཞེས་ཞུ་ཡ་མཐའ་མ་དེ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་བཀུར་འོས་སྤྱི་འཐུས་ཤིག་གི་ཐོག་ནས་ད་ལྟ་ལས་ཁུངས་ལས་བྱེད་ཡོངས་ནས་ལས་ཀ་ཧུར་ཐག་བྱེད་ཀྱི་འདུག་འདི་ལ་བསྔགས་བརྗོད་ཕེབས་པ་དེ་ལ་ཐུགས་རྗེ་གནང་ཞེས་ནས་ཞུ་ཡ་ཡིན། དེ་ནང་ནས་དམིགས་སུ་བཀར་ནས་འགྲེམས་སྟོན་ཚན་པ་རེད། དེ་ནང་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ད་ལྟ་ཟུང་འབྲེལ་གྱི་དེ་འདྲ་ལས་འཆར་སྤེལ་བ་དེ་ཚོ་ཡག་པོ་འདུག་ཞེས་ནས་གསུངས་གནང་ཡོད། དང་དེ་ཚོ་ང་ཚོ་ནང་ལ་གཅིག་པུ་མིན་པ་གི་ཕྱི་ལ་དེ་འདྲས་ཟུང་འབྲེལ་གྱི་ཐོག་ནས་བྱེད་ཐུབ་ན་ཡག་པོ་འདུག་ཞེས་ནས་གསུངས་གནང་སོང་། འདི་ང་ཚོ་མུ་མཐུད་ནས་བྱེད་ཀྱི་ཡིན་ཞེས་ནས་འདི་ཞུ་ཡ་ཡིན། ད་འདི་ནང་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་གཅིག་དེ་ད་ལས་གཞི་ཁ་ཤས་བརྩམས་པ་དེ་ཚོ་ཡང་ད་ལྟ་དཔེར་ན་ད་བོད་དོན་ཞུ་གཏུག་འདྲ་བོ་དང་ཅིག་བགྲོ་གླེང་འདྲ་བོ་དང་དེ་ཚོ་བོད་པའི་ནང་ཁུལ་ལ་བྱེད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་འདི་ཕྱི་མི་རིགས་ལ་གནང་དགོས་ཡ་དེ་གལ་ཆེན་པོ་འདུག་གསུངས་གནང་སོང་། ད་གཅིག་དེ་ད་ལྟ་འདི་རུ་བ་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག Why Tibet Matters ལབ་འདི་སྤྱི་བཏང་ད་ལྟ་ སྦེང་ལོར་ལ་རྟེན་གཞི་བྱས་པའི་གི་ཏཱ་ལའི་བླ་མ་མཐོ་སློབ་ལ་འདི་གི་ཐོག་ལ་བགྲོ་གླེང་གནང་ཡོད་རེད་དེ། འདི་གི་རྗེས་ལ་འདི་ཚར་ཚར་བའི་རྗེས་ལ་རྒྱ་གར་གྱི་ད་ལྟ་ཀོ་ལེཇ་དང་དཔལ་ལྡན་ཚོགས་གཙོ་མཆོག་ཡུ་ནི་ཝར་སི་ཊི་དེ་འདྲ་བཞིའི་ནང་ལ་ཡ་ཨ་ནི་དེ་འདྲ་ཚོགས་ཐུབ་པ་དེ་འདྲ་བྱུང་ཤག་ཨ་ནི་དེ་ནང་བཞིན་གྱི་ད་ལྟ་ཡང་ཚོགས་འདུ་ཚོགས་ཆེན་གཅིག་འདི་སྐབས་ལ་རཱ་མ་ཡ་ཡུ་ནི་ཝར་སི་ཊི་མཉམ་དུ་ཚོགས་པ་དེ་འདྲ་བྱུང་ཤག་འདི་ཡིན་དུས་གང་ལ་ང་ཚོ་ནམ་རྒྱུན་ནས་ད་བོད་དོན་ཞུ་གཏུག་ཚན་པ་རེད། དེ་ནང་བཞིན་འགྲེམས་སྟོན་ཁང་། ད་ལྟ་འདི་ནང་ལ་གསལ་ཡོད་ན་མེད་ན་ཤེས་ཀྱི་མི་འདུག་ཁ་སང་ན་ནིང་འདྲ་བོ་ན་ང་ཚོ་གི་གཅིག་ག་རེ་བྱས་རེད་ཟེར་ན། བོད་དོན་ཞུ་གཏུག་ཚན་པ་གི་ལས་བྱེད་དང་འགྲེམས་སྟོན་གྱི་ལས་བྱེད་མཉམ་རུབ་ཀྱི་ཐོག་ནས་རྒྱ་གར་གྱི་མཐོ་སློབ་ཁག་དེ་ཚོ་ནང་ལ་ཕེབས་ནས་འགྲེམས་སྟོན་བྱས། བཀའ་མོལ་གནང་ཡ་དེ་ཚོ་གནང་བྱས་ནས་དེ་ཚོ་ཏོག་ཙམ་ཅིག་ཏོག་ཙམ་ཡག་པོ་ཡོང་གི་འདུག་ཁ་ཅིག་ནང་ན་ཅིག་མཉམ་དུ་མཉམ་དུ་ཕེབས་དུས་སྒང་ལ་ཕ་གི་ལ་གོ་རྟོགས་སྤེལ་ཡ་དང་དེ་ཚོ་སྒང་ལ་ཅིག་ཡག་པོ་ཅིག་དེ་འདྲ་ཡོང་བསྡད་ཀྱི་འདུག་འདི་ཡིན་དུས་དེ་ཚོ་ང་ཚོ་བྱས་ཡོད་རེད། ད་ཡིན་ན་ལས་བསྡོམས་ནང་ལ་འཁོད་མེད་པ་ཡིན་པ་འདྲ། དེ་ནས་ད་ལྟ་རེད། ད་དེ་ནས། མི་འབོར་གྲངས་བཤེར་དེ་སྐོར་ལ་ཡང་གཅིག་གསུངས་གནང་སོང་། ཧྥ་རན་སི་དང་སྦེལ་ཇམ་གྱི་མི་འབོར་5000ལྷག་ཙམ་ཅིག་གསུངས་ཤག་དེ་མི་འབོར་རང་ཡིན་ན་ག་འདྲ་ཡིན་ན་ཟེར་ནས་གསུངས་གནང་སོང་། དེ་ཚང་མ་མི་འབོར་རང་ཆགས་བསྡད་འདུག་ད་ལྟ་རྩིས་གཞི་ལ་མི་འབོར་རང་ཆགས་བསྡད་འདུག་ད་དེ་ནང་ལ་གྲངས་ཐོ་ནང་ལ་མེད་པ་དེ་འདྲ་མང་པོ་ཡོད་སྲིད་ཀྱི་རེད་བ། དེ་འདྲ་བྱས་ནས་དེ་གཅིག་ཆགས་བསྡད་ཤག་འདི་ཡིན་དུས་སྒང་ལ་ད་ལྟ་རྒྱལ་བའི་ཡང་སྲིད་ཀྱི་སྐོར་ལ་ཡུ་རོབ་ཁག་ནང་ལ་རྒྱལ་ཁབ་བདུན་ནས་ཨ་ནི་དེ་བསྒྲགས་གཏམ་སྤེལ་ཡོད་པ་དེ་རྒྱལ་ཁབ་བདུན་དེ་ཨ་ནི་ག་རེ་རེད་ཟེར་ནས་དེ་གསུངས་གནང་སོང་། ངས་ཞུ་ངེས་ཅིག་ཞུས་ཡིན་བསམ་ཟེར་བ། ད་ཡིན་ན་ཡང་ད་ལྟ་མགོ་ནས་ཞུས་པ་ཡིན་ན། ད་ལྟ་རྒྱལ་ཁབ་བདུན། རྒྱལ་ཁབ་བདུན། རྒྱལ་ཁབ་ལྔ་མ་རེད་པས་དེ། ཕལ་ཆེར་རྒྱལ་ཁབ་ལྔ་ཡིན་ས་ཡོད། རྒྱལ་ཁབ་ལྔ་གི་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་མགྲིན་ཚབ་པ་ཞུ་རུ་ཨེམ་བྷ་སེ་ཌར་སྐུ་ཚབ། ཧྥ་རན་སི། འཇར་མ་ནི། ཨ་ནི་ནེ་དར་ལེན་སི། ཡུ་ཀེ། ལི་ཐུ་ཨ་ནི་ཡ། ཨེ་སི་ཊོ་ནི་ཡ། ཨ་ནི་ཨའི་སི་ལེན་ཌ། ཁོང་ཚོ་ལྔ་གིས་འདི་བྱས་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ཡུ་རོབ་གྲོས་ཚོགས་ཀྱི་ནང་ལ་ངས་ཞུ་སྐད་ཞུས་པ་ཡིན། རྒྱལ་ཁབ་15ནས་མཚོན་པའི་གི་གྲོས་ཚོགས་འཐུས་མི་34ནས་ཨ་ནི་དཔྱད་རྩོམ་ཅིག་སྤེལ་ཡོད་རེད། དེ་ནང་བཞིན་སི་ཀོ་ཊི་ལེན་གཞུང་གི་ངོས་ནས་འདི་གི་ཐོག་ལ་སྐུའི་ཡང་སྲིད་ཀྱི་ཐོག་ལ་རྒྱབ་སྐྱོར་བསྒྲགས་གཏམ་སྤེལ་ཡོད་རེད། དེ་ནང་བཞིན་འདི་ད་ལྟ་འདི་ག་རང་ཞུས་བཞག་ཡིན། དེ་ནས་ད་ལྟ་ཕྱི་མི་རིགས་ཀྱི་དེ་ཚོ་གི་ཐོག་ལ་གསུངས་པ་དང་ལངས་ཕྱོགས་བླངས་པ་ཡིན་ན་འདིའི་ཐོག་ལ་ཡ་ལྟ་ཕྱོགས་ག་འདྲ་ཡོད་ན་ཟེར་ནས་གསུངས་སོང་། ད་འདི་ད་ངེད་ཀྱི་དྲི་བ་འདི་འདི་ག་རང་གསལ་པོ་ཆགས་ཡོད་ན་རེད་བ། ད་ངེད་ཀྱི་ད་ང་ཚོ་གི་ལྟ་སྟངས་འདི་ག་རེ་ཟེར་ན་ཕྱི་མི་རིགས་ཞུ་དུས་ད་ང་ཚོ་འདི་རེད་བ། ད་སྐུའི་ཡང་སྲིད་ཀྱི་ཐོག་ལ་ད་རྒྱབ་སྐྱོར་རྒྱལ་སྤྱི་གི་ཐོག་ནས་རྒྱབ་སྐྱོར་འཚོལ་ཡ་འདི་ད་རྒྱ་ནག་ལ་གནོན་ཤུགས་སྤྲད་ཡ་ཙམ་མིན་པ་གི་རྗེས་མ་ནས་དེ་ཚོ་གི་ལངས་ཕྱོགས་རྒྱལ་ཁབ་དེ་ཚོ་གི་མ་འོངས་པ་འདི་གནད་དོན་གལ་ཆེན་པོ་འདི་གི་ཐོག་ལ་ཡ་ད་ལྟ་འདི་སྒང་ལ་ལངས་ཕྱོགས་གླེང་དགོས་ཡ་གི་གནས་སྟངས་ཅིག་ཡོད་པ་ཡིན་ན། འདི་སྐབས་ནས་ད་ལྟ་ནས་ང་ཚོ་གི་དེ་ཚོ་གྲོས་ཆོད་བཞག་ཐུབ་པ་དང་། ཨ་ནི་ཡང་དེ་འདྲའི་ཁྲིམས་ཡིག་དེ་འདྲའི་མ་འོངས་པ་བཞག་ཐུབ་པ་དང་དེ་འདྲའི་བྱུང་པ་ཡིན་ན་རྒྱབ་སྐྱོར་དེ་ཅིག་བརྟན་པོ་འདྲ་བོ་ཅིག་དང་མི་དེ་འདྲའི་ཅིག་ཡོད་དུས་རྒྱ་ནག་གི་ཐེ་བྱུས་བྱེད་ཡ་ལ་དེ་མ་རེད་པས། དྲི་བ་དེ་ལོས་དགོངས་དག་ད་ངས་དྲི་བ་དེ་གོ་མི་འདུག་ཨ་ནི་དྲི་བ་དེ་མགོ་ནས་བཏང་གནང་པ་ཡིན་ན་རེད་བ། འོ་ཚོགས་ཆོག་དགོངས་དག་ལགས་སོ། ད་དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ལས་ཀ་མང་པོ་ཅིག་བྱས་ཤག་ཨ་ནི་དེ་ལ་ཡང་ཚང་མ་ལས་བྱེད་ཚང་མ་ཧུར་ཐག་བྱས་ཤག་ཐུགས་རྗེ་གནང་གསུངས་སོང་། དེ་ཐུགས་རྗེ་གནང་ཞུ་གི་ཡོད། ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་སྦྲགས་ནས། ལགས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཐོག་ལ་ཡང་ཨ་ནི་དེ་འདྲའི་འཁྲུངས་སྐར་གྱི་ཨ་ནི་ང་ཚོ་གི་དེ་འདྲའི་གསར་འགོད་གསལ་བསྒྲགས་དེ་འདྲ་སྤེལ་བ་དང་དེ་འདྲ་བྱུང་ཤག་ཨ་ནི་འདི་ཡིན་དུས་སྒང་ལ་དེ་འདྲའི་ནང་བཞིན་གྱི་ད་དེ་འདྲའི་ནང་བཞིན་ཞུ་དགོས་རེད་པས། ད་ཅིག་ཕྱི་མི་སྣ་ཐུག་འཕྲད་དེ་འདྲ་བྱེད་ང་ཚོ་མཇལ་བའི་སྐབས་ལ་ཨ་ནི་དེ་འདྲའི་སྐད་ཆ་བཤད་ཡ་དང་དེ་འདྲ་བྱུང་སོང་བས་ཟེར་ནས་གསུངས་གནང་སོང་། ད་ང་ཚོ་གི་ད་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དེ་ང་ཚོ་གི་ད་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། དེ་ནང་བཞིན་གྱི་ད་ང་རང་ཚོ་གི་ད་ལྟ་བར་དུ་ད་མི་སྣ་ཐུག་ན་མ་གཏོགས་ཐུག་ཚད་ཚང་མ་ལ་ཡ་ད་ང་ཚོ་གི་ད་ཅིག་ཚང་མ་ལ་ང་ཚོ་གི་ཞུ་བསྡད་ཀྱི་ཡོད་རེད། ཞུ་བསྡད་ཀྱི་ཡོད་རེད། ད་ད་ལྟ་དེ་ལ་ རྡ་རམ་ས་ལ་ལ་ཕེབས་པའི་གི་སྐུ་མགྲོན་མང་པོ་ཞེ་པོ་ཅིག་མཇལ་བའི་སྐབས་ལ་ཡིན་ན་ཡི་རེད། ང་རང་ཚོ་ཕྱི་ལོགས་ལ་འགྲོ་བའི་སྐབས་ལ་ཡིན་ན་ཡི་རེད། ད་དཔེ་མཚོན་ཙམ་ཞུས་པ་ཡིན་ན་ཟླ་ཉིན་འདྲ་བོ་བྱས་ན། ཟླ་ཉིན་མ་རེད། ད་ལོ་ཡིན་པ་ཡོད། སྤྱི་ཟླ་4་པའི་ནང་ལ་ཡ། ལྡི་ལི་གཞུང་ཚབ་ཁག་ད་གྲངས་ཀ་ངས་ད་ལྟ་ནམ་སང་ངེས་མི་འདུག་ད་གཞུང་ཚབ་ཁག་མང་པོ་ཅིག་ལ་ཡ་ད་ལྟ་ལྡི་ལི་དོན་གཅོད་རེད། ལྡི་ལི་དྲུང་ཆེ་རེད། ངོས་ནས་དུས་ཚོད་བཟོས་ནས་ང་ཚོ་གི་འདི་སྐབས་ལ་ཚང་མ་ལ་ད་འདི་ཚང་མ་རེད་བ། ང་ཚོ་ཕྱི་དྲགས་འདི་འདྲ་ཡང་གལ་ཆེ་ཡོད་མ་རེད། ང་ཚོ་གི་ཕྱི་ལོགས་ལ་བཞུགས་པའི་སྐབས་ལ་སྐུའི་དགུ་སྟོན་སྲུང་བརྩི་གི་ཆེད་དུ་ཨ་ནི་ང་ཚོ་གི་བཅར་བ་རེད་ཞེས་ནས་འདི་འདྲ་ཞུས་ཡོད་རེད། ཡིན་ན་ནང་དོན་གྱི་ཐོག་ནས་ད་འདི་ང་ཚོ་མང་པོ་ཞེ་པོ་ཅིག་ཞུ་གཏུག་བྱེད་ཡས་ཀྱི་བོད་ནང་གི་ཛ་དྲག་གནས་སྟངས་རེད་བ། འདི་འདྲ་བྱས་འདི་ནང་ནས་དམིགས་སུ་བཀར་ནས་ད་ང་ཚོ་ད་ལྟ་སྐུའི་ཡང་སྲིད་ཀྱི་ཐད་ལ་ཞུ་དུས་སྒང་ལ། དཔེ་མཚོན་ད་རྒྱ་ནག་གི་ཐེ་བྱུས་བྱས་ན་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་ཀྱི་དཔེ་མཚོན་ཤུགས་ཆེ་ཤོས་དེ་ང་ཚོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་གིས་ད་ལྟ་བར་དུ་ག་བ་ལ་ཕེབས་པ་ཡིན། ག་བ་ལ་འགྲོ་བ་ཡིན་ན། ག་བ་ལ་བཞུགས་པ་ཡིན་ན་འདི་ང་ཚོ་མ་ཆད་པ་ཞུས་བསྡད་ཡོད་ཟེར་ནས་འདི་ཞུ་ཡ་ཡིན། འདི་ནང་བཞིན་གྱི་ད་དཔེར་ན་ཆ་བཞག་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཐོག་ལ་ཡ། ད་ངས་མང་པོ་ཞིག་ད་ངས་ད་འདི་ཀློག་པ་ཡིན་ན་ད་དུས་ཚོད་ཅིག་འདང་གི་ཡོད་ཀྱི་མ་རེད། དེ་ཡིན་དུས་སྒང་ལ་ང་ཚོ་མང་པོ་ཞེ་པོ་ཅིག་ད་དཔེར་ན་2025་གི་སྤྱི་ཟླ་4་པའི་ཚེས་25་དེ་ལ་ཡ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་ད་དགུང་གྲངས་35་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་དེ་ནས་བཟུང་ནས་ཟླ་བ་5་པའི་ཚེས་17་དེ་ཁོང་རྒྱ་གཞུང་གིས་བཙན་ཁྲིད་བྱས་ནས་ལོ་30་ཧྲིལ་པོ་འཁོར་བའི་ཉིན་མོ་ཟླ་བ་གཅིག་ཙམ་རིང་གོ་རྟོགས་ལས་རིམ་སྣ་ཚོགས་གོ་སྒྲིག་ཞུས་ཡོད་པས། དེའི་ནང་ནས་རེས་གཟའ་པ་སངས་འཆར་ཅན་ལ་བོད་ཀྱི་འགྲེམས་སྟོན་ཁང་དུ་པཎ་ཆེན་རིན་པོ་ཆེ་མཆོག་དང་འབྲེལ་བའི་བགྲོ་གླེང་གཏམ་བཤད་ལས་རིམ་གསུམ་གོ་སྒྲིག་ཞུས་པ་བྱུང་ཡོད་རེད། རེས་གཟའ་ལྷག་པའི་ཉིན་བོད་ཀྱི་འགྲེམས་སྟོན་ཁང་གི་ཚོགས་ཁང་དུ་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་དངོས་བྱུང་གློག་བརྙན་ཐེངས་གསུམ་བཏོན། དེ་ནས་ད་དེ་འདྲའི་སྲིད་སྐྱོང་ཚོགས་ཁང་དུ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དུས་དྲན་ད་ཟླ་གཅིག་རམ་སྲུང་བརྩི་ཞུས་པའི་འདི་གི་ནང་ལ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་ལགས་རེད། དེ་ནང་བཞིན་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་སྐུ་ཚབ་དགེ་བཤེས་ལྷ་རམས་པ་བསྟན་འཛིན་རྡོ་རྗེ་ལགས་འམ་སེང་གེ་རིན་པོ་ཆེ་མཆོག་ད་དེ་ཚོ་གདན་ཞུ་གནང་བའི་ཐོག་ནས་ཨ་ནི་ང་ཚོ་གིས་དེ་འདྲའི་གསུང་བཤད་དེ་འདྲའི་གོ་སྒྲིག་བྱས་ཡོད་རེད། དེ་ནང་བཞིན་2025་གི་ཟླ་བ་5་པའི་ཚེས་17་ཉིན་ལ་ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་30་དེ་འཁོར་བ་དེ་ལ་ཡང་རྡ་སྟེང་བོད་ཁྱིམ་སློབ་གྲྭ་ལ་ཟུང་འབྲེལ་གྱིས་རྡ་ས་ཉེ་ཁུལ་གྱི་བོད་སློབ་ཁག་ལྔ་ཡི་ནང་ཁུལ་ངག་རྩལ་ལས་རིམ་དེ་འདྲའི་ཨ་ནི་དེ་ལ་ང་ཚོ་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་མཆོག་ཨ་ནི་དེ་འདྲའི་ཞུས་པ་དང་ད་དེ་འདྲའི་མང་པོ་ཅིག་ང་ཚོ་གིས་བྱས་དང་བྱེད་བཞིན་པ་ཅིག་རེད། ཨ་ནི་དེ་ནང་བཞིན་འདི་དེབ་འདི་ད་སྔོན་མ་ཡིན་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་གནང་སོང་། འདི་དེབ་འདི་ཡག་པོ་འདུག་ཟེར་ནས་གསུངས་གནང་སོང་། ད་ད་ལོ་འདི་ང་ཚོ་ལོ་30་གར་སོང་ཆ་མེད་འགྲོ་བའི་གནས་སྟངས་འདི་གི་ཐོག་ལ་ཨ་ནི་ད་ད་ལྟ་བར་དུ་ག་རེ་ཡིན་པ་དང་ཨ་ནི་ད་ལྟ་བར་དུ་གྲོས་ཚོགས་འཐུས་མི་རེད། རྒྱལ་སྤྱི་གི་ནང་ལ་རྒྱབ་སྐྱོར་གྱི་གསུང་འཕྲིན་དང་བསྒྲགས་གཏམ་དང་གྲོས་ཆོད་དང་ག་རེ་བཞག་ཡོད་ན་འདི་ང་ཚོ་དེ་འདྲས་བྱས་ཡོད། དེ་ཡིན་དུས་འདི་སྒང་ལ་ང་ཚོ་གལ་ཆེན་པོ་བརྩི་གི་ཡོད། ཞུས་དང་ཞུ་མུས་ཡིན་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་དེ་ནས་ཨོ་སི་ཁྲེ་ལི་ཡ་གི་མི་འབོར་གྲངས་ཀ་དེ་འདི་ག་རང་རེད་པས་ཟེར་ནས་གསུང་གི་འདུག་ད་དེ་འདི་ག་རང་ད་གིན་དང་དེ་ཆ་དེ་ཞིག་མ་རེད། འདི་དེ་གཞན་མ་རེད། འདི་དེ་དང་པོ་དེ་མི་འབོར་རེད། ད་ཆབ་སྲིད་བཙོན་པ་བྱས་རེད་བ། ད་འདི་དེ་སྤྱིར་བཏང་བདེ་སྲུང་དང་འབྲེལ་བ་ཆགས་བསྡད་ཡོད་རེད་བ། དེ་ནི་སྐུ་ངོ་བདེ་སྲུང་བཀའ་བློན་མཆོག་གིས་དེ་ལ་གནང་སོང་། དེ་ནས་སྤྱི་ལོ་1996་ནས་ལས་གཞི་འགོ་བཙུགས་ནས་ད་ལྟ་བར་མི་གྲངས་2039་གཞིས་སྤོས་ཟིན་འདུག་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ཕྱི་དྲིལ་གྱི་ལས་དོན་དེ་ཚོ་ལྗིད་པོ་དང་དེ་འདྲ་ཡིན་དུས་ཨ་ནི་ཡག་པོ་བྱས་པ་དེ་ལ་ཨ་ནི་ཚང་མར་ཐུགས་རྗེ་གནང་ཞེས་ནས་གསུངས་གནང་སོང་། དེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ད་ལྟ་དམིགས་བསལ་གྱི་ཐུགས་རྗེ་ཆེ་དེ་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་འདས་པའི་ལོ་ཁ་ཤས་ཀྱི་ནང་ལ་ཉམས་ཞིབ་དང་ཚོགས་འདུ་དང་བགྲོ་གླེང་དང་དེ་ཚོ་ཧ་ཅང་ཡར་རྒྱས་བཏང་ཤག་ཨ་ནི་འདི་ཡིན་དུས་གང་ལ་དེ་ཚོ་ཨ་ནི་འདི་དང་མཉམ་དུ་ཨ་ནི་བོད་ནང་ལ་ཛ་དྲག་གི་གནས་སྟངས་དེ་འདྲ་བྱུང་དུས། ཉམས་ཞིབ་བསྟི་གནས་ཁང་འདི་ལ་ཡང་ཨ་ནི་ཅིག་གཞི་བཅོལ་ནས་ཨ་ནི་ཅིག་དེ་འདྲའི་གནས་ཚུལ་མཁོ་སྒྲུབ་བྱེད་ཡ་དང་དེ་ཚོ་ལ་ཕན་ཐོགས་འདུག་ཟེར་ནས་གསུངས་གནང་སོང་། དེ་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་ནང་བཞིན་ལོ་རྒྱུས་གསོག་ཉར་དེ་འདྲའི་ཡིག་ཚགས་དེ་གསོག་ཉར་བྱེད་ཡ་དང་དེ་ཚོ་སྒང་ལ་གསུངས་གནང་སོང་། ད་དེ་ནས་གཅིག་དེ་ད་ལྟ་མེ་ནུ་ཨེལ་བྷ་ཝར་གྱི་ད་སྐུ་པར་མང་པོ་དཔེ་ཡག་པོ་དེ་འདྲ་ད་ལྟ་འདིར་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མང་པོ་མཇལ་ཡ་འདུག་ཨ་ནི་དེ་ཚོ་ད་ལྟ་ཕལ་ཆེར་ངེད་ཀྱི་ད་ལྟ་ང་ཚོ་འགྲེམས་སྟོན་ཁང་གི་ ལོ་ཐོ་ད་ལོ་བཟོས་པ་འདི་ནང་ལ་ད་ལྟ་སྐུ་ཡི་དགོས་འདུན་དང་སྟབས་བསྟུན་ནས་ད་ལྟ་ལོ་ཐོ་བཟོས་པ་འདིའི་ནང་ལ་མེ་ནུ་ཨེལ་བྷ་ཝར་གྱི་སྐུ་པར་ཁ་ཤས་ཅིག་ང་ཚོ་བེད་སྤྱོད་བཏང་པ་བྱུང་ཡོད། ཁོ་རང་གིས་དངོས་གནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་སྐུ་པར་དེ་ཚོ་ཧང་སང་ཡག་པོ་འདུག་ད་གལ་ཆེ་ཤོས་འདི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་བཀའ་འདྲི་ཕེབས་འདི་ཨ་ནི་ཧྥ་རེང་ཧྥུར་གྱི་ནང་ལ་བུག་ཕེར་ཅིག་བཙུགས་ཡོད་རེད། དེ་ནང་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་གལ་ཆེན་པོ་དེ་ཚོ་ཁྱབ་སྤེལ་བྱས་པ་དང་འགྲེམས་སྟོན་བྱས་པ་དེ་འདྲ་བྱུང་སོང་། དེ་ཚོ་མཉམ་དུ་མཐུན་འགྱུར་བྱས་དེ་འདྲ་བྱུང་ཡོད་རེད་གསུངས་སོང་། ད་ངས་ཀྱི་ད་ལྟ་ད་ང་རང་ཧ་གོ་བ་ལ་ད་ལྟ་བར་དུ་ང་ཚོ་དེ་འདྲའི་གི་ཞུ་རྒྱུ་དེ་འདྲ་བྱུང་མ་སོང་ཞེས་ནས་ཞུ་ཡ་ཡིན། ད་གལ་སྲིད་ཡོད་པ་ཡིན་ན་ང་ལ་ཡིག་ཆུང་བཏང་རོགས་བྱེད། དེ་འདྲའི་གཅིག་ཆགས་བསྡད་ཤག་ཨ་ནི་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་གཞན་པ་དེ་ཚོ་སྒང་ལ་དམིགས་བསལ་གྱི་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གིས་ཨ་ནི་དེ་སྒང་ལ་ལམ་སྟོན་ཕེབས་ཚར་བ་སོང་ཙང་དེ་སྒང་ལ་ངས་དམིགས་བསལ་གྱི་ཞུ་ཡས་མེད། ད་ཡིན་ན་རུ་སུ་སྐུ་ཚབ་དོན་གཅོད་དེ་སྒང་ལ་ཨ་ནི་གཅིག་གསུངས་གནང་སོང་། དེ་ལ་ཕྱི་སྲིད་བཀའ་བློན་གྱིས་དེ་འདྲས་ཅིག་ཡོད་ན་བཤད་དགོས་རེད་འགྲོ་གསུངས་གནང་སོང་། དེ་ངས་ཀྱིས་འདི་སྒང་ལ་གལ་པོ་ཅིག་ཞུས་པ་གལ་མེད། དེ་ཡིན་དུས་སྒང་ལ་ཨ་ནི་ངས་ཀྱིས་དེ་ལ་ཅིག་ཞུ་ཡས་ཀྱི་གནས་སྟངས་ཡང་གལ་ཆགས་མི་འདུག་ད་ལྟ་དོན་གཅོད་གསར་པ་ཅིག་སྒང་ལ་ཅིག་གསུངས་གནང་སོང་བ། དེ་ཡིན་དུས་ངས་འདི་སྒང་ལ་ཞུས་པ་ཅིག་མེད་དུས་སྒང་ལ་ཨ་ནི་ངས་དེ་སྒང་ལ་ཅིག་ཞུ་ཡས་ཀྱི་གནས་སྟངས་གལ་མི་འདུག་ཞེས་ནས་དེ་ཞུ་ཡས་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ལྷན་ཁང་འདི་གལ་ཆེན་པོ་ཡིན་པ་དང་འཐབ་རྩོད་དང་འབྲེལ་བ་དེ་འདྲའི་ཕྱག་ལས་ལས་ཀ་བྱེད་པ་དེ་ཐུགས་རྗེ་གནང་གསུངས་གནང་སོང་། དེ་ཐུགས་རྗེ་གནང་ཞེས་ནས་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་རན་བིར་ད་ལྟ་ཁོ་རང་གི་ཡུ་ཊུབ་འདི་དང་འབྲེལ་བའི་ཐོག་ནས་ད་ལོ་རྒྱུས་ལོག་བཤད་བྱས་པ་དེ་ཚོ་ལ་ཡང་ཕྱི་དྲིལ་ངོས་ནས་ཨ་ནི་དེ་ལ་གསལ་བཤད་བྱེད་ཡ་དེ་འདྲ་བྱུང་ཡོད་རེད་ཡོད་མ་རེད་ཅེས་ནས་གསུངས་གནང་སོང་། ད་འདི་རེད་ཤག་ད་ང་རང་ཚོ་གི་དེ་འདྲའི་བོད་མི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་གི་ངོས་ནས་ད་ལྟ་འདི་ག་ཅིག་རྒྱ་གར་གྱི་ཡུ་ཊུབ་པ་དཔལ་ལྡན་ཚོགས་གཙོ་མཆོག་དེ་ལ་ཡ་འབྲེལ་བ་བྱས་ཤག་འབྲེལ་བ་བྱས་ནས་ཨ་ནི་དུས་ཚོད་ཅིག་བཟོས་ཤག་འདི་སྐབས་ལ་ད་ལྟ་པོཌ་ཀ་སི་ཊི་བྱེད་ཀྱི་དུས་ཚོད་ཅིག་བཟོས་འདུག་དེ་ཡིན་ན་ཡང་ད་དུས་ཚོད་བཟོས་པ་འདི་ཡུ་ཊུབ་པ་ཁོ་རང་དུས་ཚོད་ཅིག་ལ་དཀའ་ངལ་ཅིག་འཕྲད་པ་ཆགས་རེད་བ། འདི་གི་དུས་ཚོད་འདི་དང་སྟབས་འཁེལ་བ་བྱུང་ནས་ཨ་ནི་འདི་དུས་ད་ལྟ་པོཌ་ཀ་སི་ཊི་བྱེད་ཡ་འདི་ཕར་འགྱངས་བྱས་པ་དེ་འདྲ་བྱུང་ཤག་ཞེས་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་ལ་ད་ལོ་ཁ་ཤས་ཀྱི་རིང་ལ་དྲིལ་བསྒྲགས་དེ་འདྲ་ད་ལྟ་བཅར་འདྲི་དེ་འདྲ་ཞུས་པ་དེ་འདྲ་ག་ཚོད་བྱུང་ཡོད་ན་དེ་འདྲ་གསུངས་གནང་སོང་། ད་ལྟ་བཀའ་བློན་གྱི་ངོས་ནས་ད་ངས་སྔོན་མ་ཡང་ཞུ་རྒྱུ་བྱུང་། ད་ད་ལྟ་ཕྱི་དྲིལ་བཀའ་བློན་འདི་ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་ལ་ད་མགྲིན་ཚབ་པ་མཐོ་ཤོས་འདི་དཔལ་ལྡན་སྲིད་སྐྱོང་མཆོག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཅིག་བསྐོ་བཞག་གནང་ཡོད་རེད། འདི་དེ་ང་ཚོ་ཕྱི་དྲིལ་གྱི་དྲུང་འཕར་ཆགས་བསྡད་ཡོད་རེད། འདི་ནང་བཞིན་གྱི་ད་ལྟ་ངས་ཞོགས་ཀས་ཞུས་པ་ནང་བཞིན་རེད། ད་ལྟ་སྒྲིག་འཛུགས་ཅིག་དང་གོ་རིམ་ཅིག་ཐོག་ནས་དེ་ནི་དཔལ་ལྡན་སྲིད་སྐྱོང་མཆོག་ཡོད་པ་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་གནང་ཡག་དང་། དེ་མེད་པ་ཡིན་ན་ང་རང་ཚོ་ལྷན་ཁང་གོ་རིམ་གཞིར་བཟུང་གི་སྲིད་ཚབ་ཀྱིས་གནང་ཡག་གི་ལམ་སྲོལ་ཞིག་འདུག་དེ་ལ་འདི་ཡིན་དུས་སྒང་ལ་སུ་སྲིད་ཚབ་འཁེལ་བ་ཡིན་ན་འདི་སྐབས་ལ་ག་དུས་ག་རེ་ཞུ་དགོས་ཀྱི་ཡོད་ན་ཨ་ནི་འདི་ཞུས་པ་གི་གནས་སྟངས། དཔེར་ན་ང་སྔོན་མ་ཐེངས་མ་གཅིག་ལོ་གསར་སྐབས་ལ་སྲིད་ཚབ་ཅིག་ཆགས་ཁ་ལོར་འཁེལ་བའི་གི་གནས་སྟངས་བྱུང་སོང་། འདི་སྐབས་ལ་ཨ་ནི་དེ་འདྲས་ད་ལྟ་བོད་པའི་གི་ག་ལེ་རེད། ད་ང་ཚོ་གསར་འགོད་པ་དེ་ཚོ་ལ་ང་ཚོ་བཀའ་མོལ་ཆུང་ཆུང་དེ་འདྲ་ཞུས་པ་དེ་འདྲ་བྱུང་མྱོང་། ད་ཡིན་ན་ཕྱི་རྒྱལ་ཁབ་ལ་ང་རང་འགྲོ་བའི་སྐབས་ལ་གསར་འགོད་ད་ཁ་སང་ད་ལྟ་ལེ་ཊིན་ཨ་མེ་རི་ཀ་དེ་ལ་གསར་འགོད་དེ་བྱུང་མ་སོང་། དེ་མ་གཏོགས་གཞན་པ་ད་ལྟ་བར་དུ་འགྲོ་བ་ཆ་ཚང་ལ་ཡ་བཅར་འདྲི་དང་ལེན་བྱས་དང་བྱེད་བཞིན་པ་ཡིན་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་ད་དེ་འདྲ་ཅིག་གི་ཐོག་ནས་ཞུས་པ་ཡིན་ན། དེ་ནས་ད་ལྟ་གཞུང་འབྲེལ་མ་ཡིན་པ་ཨ་ནི་སངས་རྒྱས་སྐྱབས་ལགས་རེད། ཐུབ་བསྟན་ཆོས་ཉིད་ལགས་རེད། བག་གྲོ་ལགས། བསྟན་འཛིན་བརྩོན་འགྲུས་ལགས། ཁོང་ཚོ་མཉམ་དུ་ལ་ཐུག་ཡ་དེ་འདྲ་བྱུང་སོང་བས། ཨ་ནི་སེམས་ཤུགས་སྤར་ཡ་ད་དེ་འདྲ་བྱུང་སོང་བས་གསུངས་སོང་། ད་ང་མི་སྣ་ད་ལྟ་འདི་བཞི་མིང་འབོད་གནང་པ་ནང་ནས་ད་ལྟ་བསྟན་འཛིན་བརྩོན་འགྲུས་ལགས་ཐེངས་གཉིས་ང་ལས་ཁུངས་ལ་ཡ་ཐུག་ཡ་གི་གོ་སྐབས་བྱུང་། དེ་ཡིན་དུས་སྒང་ལ་ད་ཁོང་གིས་ཚུར་སེམས་ཤུགས་སྤར་གྱི་ཡོད་ན་ངེད་ཀྱིས་ཕར་སེམས་ཤུགས་སྤར་གྱི་ཡོད་ན་ད་སྤྱིར་བཏང་ནས་ཁོ་རང་ཕྱག་ལས་ཡག་པོ་ཅིག་ གནང་བསྡད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ནང་བཞིན་ད་ལྟ་མིང་འབོད་གནང་པ་ཆ་ཚང་ཕྱག་ལས་ཡག་པོ་དང་བོད་པའི་གི་འཐབ་རྩོད་ཀྱི་ཐོག་ལ་ཕྱག་ལས་གནང་མཁན་ཡོད་པ་ཅིག་ངས་ངོས་འཛིན་ཞུ་གི་ཡོད་ཟེར་ནས་འདི་ཞུ་ཡ་ཡིན། གཞན་པ་གསུམ་འདི་ང་ཐུག་མ་མྱོང་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ད་ལྟ་གཞན་པ་དེ་ཚོ་དགོངས་ཚུལ་ཡིན་ས་རེད། ད་གཞས་ཀྱི་ཐོག་ནས་རང་བཙན་ལེན་ཡ་དང་སྦལ་ཏིག་གི་ལུང་པ་རྒྱལ་ཁབ་གསུམ་ལ་ཕེབས་པའི་སྐབས་ལ་དེ་འདྲས་ཀྱི་ལོ་རྒྱུས་དེ་འདྲ་འདུག་ཟེར་ནས་གསུངས་གནང་སོང་། ཨ་ནི་དེ་ལ་ངས་ད་དེ་ག་རང་བྱས། འདི་ནང་བཞིན་བྷ་རད་ཏི་བད་ས་ཡུག་མན་ཆ་གི་ཚོགས་མི་རྣམས་ནས། ཨ་ནི་དངོས་གནས་ད་ཁོ་རང་ཚོ་གི་བློས་བཏང་ཆེན་པོ་ཅིག་གི་ཐོག་ནས་བོད་པའི་གི་ཨ་ནི་བོད་དོན་གྱི་ད་ཅིག་འཐབ་རྩོད་དེ་ལ་ཡང་མཉམ་ཞུགས་གནང་ནས་སེམས་ཤུགས་ཆེན་པོ་ཅིག་འཁྱེར་བའི་ཐོག་ནས་ཨ་ནི་དེ་འདྲས་ཅིག་ད་ལྟ་བར་དུ་གནང་བསྡད་ཡོད་རེད། དེ་ལ་བསྔགས་བརྗོད་ལྡན་པ་ཅིག་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ཁེ་ན་ཌ་ནང་ལ་ཡ་ཨ་ནི་མི་མང་ཁག་ཅིག་གིས་འབྲེལ་བ་བྱས་ནས་ད་ད་ལྟ་ཁེ་ན་ཌ་གི་ནང་ལ་གཞུང་གི་འགྲོ་སྟངས་རེད། ཁྲིམས་སྒྲིག་གཞི་གི་ད་འདི་ཚང་མ་ཏིས་མ་འདྲ་བ་ཡིན་དུས་ལས་ཁུངས་ལོགས་སུ་བཙུགས་ན་ཡག་པོ་འདུག་འདྲ་པོ་ཅིག་གསུངས་གནང་སོང་། ཨེ་འདྲ་བྱེད་དུས་ད་འདི་སྔོན་མ་ང་འདི་གྲོས་ཚོགས་ནང་ལ་དྲི་བ་ཅིག་ཕེབས་སོང་། ད་ཡིན་ནའི་དེ་འདྲའི་སྔོན་མ་ད་ལྟ་ཁོང་སྲིད་སྐྱོང་མཆོག་གིས་དེ་འདྲ་ཅིག་གསུངས་ཡོད་རེད། འདི་སྒང་ལ་ག་རེ་ཆགས་ཡོད་རེད་ཟེར་ནས་གསུངས་གནང་སོང་། ད་ངེད་ཀྱི་ལས་ཁུངས་རང་བཙུགས་ཡ་དེ་འདྲའི་ད་ཉེ་བའི་ཆ་ནས་དེ་འདྲའི་བཀའ་མོལ་དེ་འདྲའི་གི་ཁ་ལོ་བཀའ་ཤག་ནང་ལ་བྱུང་མ་སོང་། ད་ཡིན་པ་ཡིན་ན་ཡང་ད་གཞན་པ་དེ་འདྲའི་ཐབས་ལམ་དེ་འདྲའི་ཡོད་དམ་མེད་ཟེར་བ་དེ་འདྲ་ཡང་བཀའ་མོལ་འདྲ་བོ་བྱུང་སོང་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་གཞོན་སྐྱེས་ལས་འགུལ་ད་སྤེལ་ཡ་དེ་འདྲ་ཁ་ཤས་ཅིག་བང་བསྒྲིགས་བསྡད་པ་གཞོན་སྐྱེས་ཤིག་གིས་ད་དེ་ཚོ་དཔེ་ཡག་པོ་རེད། གཞོན་སྐྱེས་རྣམ་པ་ཚོ་ཆབ་སྲིད་ཀྱི་ལས་འགུལ་ཐོག་ལ་གང་མང་མང་ཅིག་མཉམ་ཞུགས་གནང་ཐུབ་ན་དེ་ལ་ཡང་བསྔགས་བརྗོད་འོས་པ་ཅིག་རེད་ཟེར་ནས་འདི་ཞུ་ཡ་ཡིན། ད་འདི་ནང་བཞིན་བཀུར་འོས་སྤྱི་འཐུས་མཆོག་ཁ་སང་གསུངས་གནང་སོང་། ད་ལྟ་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཆུང་རྒྱ་ནག་ལ་ཕེབས་ཡ་འདི་ཟླ་མཇུག་ལ་ཕེབས་ཀྱི་ཡོད་རེད། འདི་ཚོ་ལ་ཅིག་ཞུ་གཏུག་བྱས་དང་དེ་ཚོ་སྒང་ལ་ཅིག་དེ་འདྲ་བྱེད་དགོས་ཡ་འདི་གལ་ཆེན་པོ་རེད་ཟེར་ནས་གསུངས་གནང་སོང་། འདི་མུ་མཐུད་ཡོད། ཨ་ནི་ཨ་རིའི་དོན་གཅོད་ལས་ཁུངས་ངོས་ནས་དེ་ཚོ་སྒང་ལ་མཇུག་སྐྱོང་གནང་བསྡད་ཡ་དེ་ཚོ་གནང་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ཁ་སང་ད་ལྟ་བོད་མི་དཀའ་ངལ་འཕྲད་བསྡད་རྒྱུ་འདི་སྒང་ལ་ངས་བསྐྱར་ཟློས་མི་དགོས་པའི་ཐོག་ནས་ཨ་ནི་ཁ་སང་ང་ཚོ་གྲོས་ཚོགས་ནང་ལ་ཞུས་པ་གཞིར་བཟུང་གིས་ཨ་ནི་བཀུར་འོས་སྤྱི་འཐུས་རྣམ་གཉིས་ཀྱི་ངོས་ནས་ཐུགས་ཁུར་ཆེན་པོ་བཞེས་ཀྱི་འདུག་འདི་ནང་བཞིན་ང་ཚོ་དོན་གཅོད་ལས་ཁུངས་ངོས་ནས་འདི་སྒང་ལ་ང་ཚོ་ངོས་ནས་ད་ཁོ་རང་ཚོ་གིས་གནང་བསྡད་ཤག་ཨ་ནི་ང་རང་ཚོའི་དེ་ནས་མངགས་ཆ་རྒྱག་ཡ་དེ་ཚོ་ནི་ང་ཚོ་བརྒྱབ་བཞག་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་ད་ལྟ་བོད་གྲོང་ལས་གཞི་གི་ཐོག་ལ་ད་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་ང་རང་ཡི་ཁ་སང་དེ་ལ་ད་ལྟ་ཕྱི་གསལ་ནང་གསལ་དགོས་ཡ་འདི་སྒང་ལ་ངེད་ཀྱིས་འདི་ལྷག་ཤག་འདི་དང་ཨ་ནི་གཞན་པ་ཁ་ཤས་ཅིག་ཡོད་ས་རེད། ད་ཡིན་ནའི་འདི་ད་ལྟ་གསུངས་པ་དེ་ཡག་པོ་བྱུང་སོང་། འདི་ཚོ་ལམ་སྟོན་གཞིར་བཟུང་གིས་གལ་སྲིད་ལག་བསྟར་འགྲོ་བ་དང་ནང་ཁུལ་ལ་རྙོག་དྲ་མེད་པའི་ཐོག་ནས་ཅིག་ཕྱག་ལས་གནང་ཐུབ་ན་ཨ་ནི་ཡག་པོ་ཡོད་རེད་ཟེར་འདི་ཞུ་ཡ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་རེད། གཟའ་མཇུག་སློབ་གྲྭ་གི་དགེ་རྒན་རེད། ཚང་མ་ལ་ཡ་ཨ་ནི་ཅིག་བསྔགས་བརྗོད་གནང་པ་འདི་ད་ཁ་ལོར་བསྔགས་བརྗོད་གནང་པ་དང་འདི་ནང་བཞིན་ལམ་སྟོན་ཅིག་ཕེབས་སོང་། བབ་བརླིང་བརྟན་གསུམ་ཐོག་ནས་ཕྱག་ལས་གནང་དགོས་ཡ་ཨ་ནི་དེ་ལ་ཡ་མོས་མཐུན་ཡོད་ཟེར་ནས་ཞུ་ཡ་ཡིན། ད་ད་ལྟ་ཧྥ་རེང་ཧྥུར་སྒང་ལ་ཅིག་སླེབས་བསྡད་ཤག་དཔལ་ལྡན་ཚོགས་གཙོ་མཆོག་མཐའ་མ་དེ། Frankfurt Book Fair དུ་ཕལ་ཆེར་ད་དེ་ཕལ་ཆེར་ཁོང་ནས་རོགས་སྐྱོར་གང་ཡོང་ཞུས་ཡོད། འགྲེམས་སྟོན་ཆེད་སུད་སི་དོན་ཁང་ནས་ཨ་ལེ་སུད་སི་དོན་ཁང་ནས་དེ་ལ་རོགས་སྐྱོར་གང་ཡོད་ཞུས་ཡོད་གསུང་གི་འདུག་ནི་འདི་སྒང་ལ་Forum་2000སྐབས་ལ་གོང་ས་མཆོག་གི་མཛད་རྣམ་སྐོར་ཕྱག་དེབ་ཨ་ནི་བྲིས་རྩོམ་བྱེད་འཆར་འདུག་པ་ས་སུད་སི་དོན་ཁང་ནས་མཐུན་འགྱུར་ཞུ་འཆར་ཡོད་གསུང་གི་འདུག་ལགས་སོ། ཐུགས་རྗེ་ཆེ། དེ་ཡན་ཆད་ཀྱི་ཕྱི་དྲིལ་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་ཆ་ཚང་ཟིན་པ་ཡིན། དེ་རིང་གི་ལས་རིམ་གསུམ་པ་མུ་མཐུད་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན། ནང་གསེས་ཀ་པ་འཕྲོད་བསྟེན་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2024་25ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཡིག་ཆ་43པ་ཕྱི་ཚེས་17གྱི་ལས་རིམ་ཁོངས་ལ་ཡོད་རེད། སྙན་སྒྲོན་གནང་མཁན་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་ཕྱི་ལོ་2024ཟླ་བ་4པའི་ཚེས་1ནས་2025ཟླ་བ་3པའི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་སྙིང་བསྡུས་ངོ་སྤྲོད། འཕྲོད་བསྟེན་ལས་ཁུངས་འདི་བཞིན་ཕྱི་ལོ་1981ཟླ་བ་12པའི་ནང་འཛམ་གླིང་ཞི་བདེའི་དེད་དཔོན་བོད་མིའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བླ་ན་མ་མཆིས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ ཡང་དག་པའི་དབུ་ཁྲིད་ལམ་སྟོན་འོག་ཆེད་འཛུགས་གནང་བའི་བོད་མིའི་སྒྲིག་འཛུགས་ཀྱི་བློན་ཆེན་ལས་ཁུངས་བདུན་གྱི་ནང་ནས་གཅིག་ཡིན། གནས་ཡུན་ལྔ་གཞུང་གི་ཁྲིམས་ཡིག་འོག་ཕྱི་ལོ་1993ཟླ་བ་4པའི་ཚེས་6ཉིན་བོད་མིའི་དང་བླངས་འཕྲོད་བསྟེན་ཚོགས་པའི་མཚན་ཐོག་ཕྱི་ལོ་1860ལོའི་ཁྲིམས་དོན་བཞིན་དེབ་སྐྱེལ་ཞུས། ལྔ་གཞུང་གི་ཁྲིམས་སྒྲིག་2006དགོངས་དོན་ཕྱི་ལོ་2018ལོར་བསྐྱར་བཅོས་ཞུས། རྒྱ་གར་དབུས་གཞུང་ནང་སྲིད་ལས་ཁུངས་ཀྱིས་ཕྱི་རྒྱལ་རོགས་དངུལ་ལེན་འཐུས་ཆོག་པའི་ཁྲིམས་མཐུན་དེབ་སྐྱེལ་ཕྱི་ལོ་1985ཟླ་བ་4པའི་ཚེས་29ཉིན་ཞུས་གསལ་གཞིར་བཟུང་། ལོ་རེའི་ཕྱི་རྒྱལ་རོགས་དངུལ་བྱུང་སོང་བསྡད་གསུམ་གྱི་རྩིས་ཞིབ་ཀྱི་རྩིས་ཁྲ་ཆ་ཚང་རྒྱ་གར་དབུས་གཞུང་ནང་སྲིད་ལས་ཁུངས་སུ་འབུལ་མུས་ཡིན། འཕྲོད་བསྟེན་ལས་ཁུངས་ཀྱི་ལས་དོན་ཞུ་བྱ་གཙོ་བོ་ནི་གཞི་རིམ་འཕྲོད་བསྟེན་དང་སྨན་བཅོས་ལྟ་སྐྱོང་ལས་གཞི་བརྒྱུད། བོད་མིའི་འཕྲོད་བསྟེན་ཡར་རྒྱས་དང་སྨན་བཅོས་ཀྱི་མཐུན་རྐྱེན་བཟང་དུ་བསྐྲུན་རྒྱུ། སྤྱི་ཚོགས་འཕྲོད་བསྟེན་ལས་འཆར་སྣ་ཚོགས་བརྒྱུད་འཕྲོད་བསྟེན་སློབ་གསོ་སྤེལ་རྒྱུ་དང་འཁོས་དམན་རྣམས་ལ་རིན་མེད་སྨན་སྦྱིན་སྤྲོད་ཐབས། གཅོང་ནད་དང་འགོས་ནད་རིགས་ལ་སྔོན་འགོག་རྒྱལ་བའི་ཕོ་བྲང་གི་ཉེ་འཁོར་དང་བོད་མིའི་སྒྲིག་འཛུགས་ས་ཁུལ་གྱི་གཙང་བཟོ། སྒྲིག་འཛུགས་ཀྱི་ལས་ཁུངས་དང་ལས་ཤག་ཁག་ལ་འཐུང་ཆུ་གོ་སྒྲིག་ཁྱད་པར་བོད་ཀྱི་གནའ་སྲོལ་གསོ་བ་རིག་པའི་སྨན་གྱི་ལག་ལེན་དང་སྨན་སྦྱོར། བོད་ཀྱི་གསོ་བ་རིག་པ་དང་དེང་རབས་ཀྱི་སྨན་བཅོས་དབར་ཕན་ཚུན་གོ་བསྡུར་ཟུང་འབྲེལ་སྨན་བཅོས་ཡར་རྒྱས་གཏོང་ཐབས། བོད་ཀྱི་གསོ་རིག་སྨན་བཅོས་ལག་ལེན་བསྟར་ཕྱོགས་བཅས་ཚད་ལྡན་ཡོང་ཐབས་སུ་ཁྲིམས་ལུགས་ལྟར་ལྟ་རྟོག་སྟངས་འཛིན་ཞུ་རྒྱུ། རྩེད་རིགས་འགྲན་བསྡུར་བརྒྱུད་ན་གཞོན་རྣམས་ཀྱི་ལུས་སེམས་བདེ་ཐབས་དང་རྒྱལ་སྤྱིའི་རྩེད་འགྲན་འགྲན་བསྡུར་ཁག་ལ་མཉམ་ཞུགས་གོ་སྐབས་བསྐྲུན་རྒྱུ་བཅས་ཡིན། དང་པོ། འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་སུ་རྒྱ་གར་ནང་སྨན་ཁང་ཆེ་བ་གྲངས་བདུན་དང་འབྲིང་བ་ལྔ། ཆུང་བ་21དང་བལ་ཡུལ་ནང་སྨན་ཁང་ཆུང་བ་གྲངས་12བཅས་ཁྱོན་སྨན་ཁང་ཆེ་ཆུང་བསྡོམས་45ཡོད། གྲངས་45ཡོད། དེའི་ཐོག་མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭའི་འཛིན་སྐྱོང་ཡང་དེ་ནས་ཞུ་མུས་ཡིན། གཉིས་པ། འཕྲོད་བསྟེན་ལས་ཁུངས་ཀྱི་ཐད་ཀའི་ཁྱབ་ཁོངས་སྨན་ཁང་ཁག་གི་ནང་སྨན་ཁང་འགན་འཛིན་11། ཕྱི་ལུགས་སྨན་པ་11། གསོ་བའི་སྨན་པ་གསུམ། ཕྱི་བཅོས་གསོ་ཐབས་པ་ལྔ། གསོ་བའི་ལས་བྱེད་བཞི། སྨན་ཞབས་79། སྨན་ཞབས་ལས་རོགས་གཉིས། ཁྲག་ལུད་བརྟག་དཔྱད་དང་གློག་པར་རྒྱག་མཁན་12། སྨན་སྤྲོད་14། མིག་བརྟག་དཔྱད་བྱེད་མཁན་གཉིས། འཕྲོད་ལས་པ་14། སེམས་ཁམས་ནད་བཅོས་ལས་གཞིའི་ལས་བྱེད་གཅིག་འཛིན་སྐྱོང་ལས་བྱེད་60། མངོན་དགའ་སློབ་གྲྭ་ལས་བྱེད་བསྡོམས་གྲངས་35ཡོད་པ་བཅས་ཁྱོན་བསྡོམས་ལས་བྱེད་གྲངས་253ཡོད་ཁོངས་ནས། ལོ་འཁོར་ནང་ལས་བྱེད་གསར་བསྐོ་ཞུས་པ་གྲངས་46དང་ལས་བྱེད་རྩ་དགོངས་སོང་བ་གྲངས་43བཅས་ཡིན། གསུམ་པ། འདི་ག་ལས་ཁུངས་སུ་གཞུང་བསྐོས་ལས་བྱེད་ས་མིག་གྲངས་ཁྱོན་33གཏན་འབེབས་གནང་ཡོད་པར། ད་ཡོད་ལས་བྱེད་31གཞུང་བསྐོས་ཡོད་ཐོག་ཟུར་འཇོག་ས་མིག་ཐོག་རང་ཁུངས་ལས་བྱེད། བོད་མིའི་དང་བླངས་འཕྲོད་བསྟེན་ཚོགས་པའི་འོག་གཏན་འཇགས་ལས་བྱེད། ཆོད་གན་ལས་བྱེད་བཅས་ཁྱོན་བསྡོམས་ངོ་ཡོད་ལས་བྱེད་གྲངས་40ཡིན། ལས་དོན་བྱེད་ཤུགས་དང་གྲུབ་འབྲས་ཇི་ཐོན། ཀ་པ། ནད་རིགས་སྔོན་འགོག་དང་སྤྱི་ཚོགས་འཕྲོད་བསྟེན་ལས་གཞི། ཊི་བི་སྔོན་འགོག་དང་སྨན་བཅོས། དང་པོ། ཊི་བི་སྔོན་འགོག་ལས་གཞི་དང་འབྲེལ་ཨ་རིའི་རོགས་ཚོགས་USAIDནས་མེའོ་འཕྲོད་བསྟེན་སྨན་ཁང་དུ་ཌི་ཇི་ཊལ་གློག་པར་འཕྲུལ་ཆས་གཅིག་དང་། གྲང་གློག་AC སི་ཊེ་བི་ལའི་ཛར་གཅིག་གློག་པར་ཁང་བཟོ་བཅོས་ཞུས་པ་དང་། དེའི་ནང་རྐུབ་སྟེགས་དང་ཅོག་ཙེ་གསར་ཉོ་ཞུས། དེ་བཞིན་གློག་པར་འཕྲུལ་ཆས་ཀྱི་ཆ་ཤས་མ་དར་བོཌ་སྐྱོན་ཤོར་བ་དེ་ཡང་བཟོ་བཅོས་ཐུབ་པ་བྱུང་ཡོད། བདེ་སྐྱིད་གླིང་དང་སྦིར་སྨན་ཁང་གཉིས་ཀྱི་འཕྲུལ་ཆས་བདག་གཅེས་དང་བཟོ་བཅོས་མཐུན་འགྱུར་ཞུས་ཡོད། གཉིས་པ། མེའོ་ས་གནས་སློབ་གྲྭའི་སློབ་ཕྲུག་ཕོ་མོ་གྲངས་196དང་སྦིར་དང་བདེ་སྐྱིད་གླིང་ས་གནས་ཀྱི་གཞིས་མི་གྲངས་བརྒྱད། དབུས་ལྷོ་ཁུལ་གྱི་གཞིས་མི་གྲངས་105བཅས་ལ་ཊི་བི་ནད་རྟགས་ཐོན་པར་བརྟག་དཔྱད། Presumptive TB མཐུན་འགྱུར་ཞུས་པ་བཞིན། མི་གྲངས་དགུ་ལ་ནད་ཡོད་པ་ར་འཕྲོད་བྱུང་བར་སྨན་བཅོས་རོགས་རམ་ཞུ་མུས། གསུམ་པ། འདི་ལོ་ཕྱི་ཟླ་4པ་ནས་འགོ་འཛུགས་ཀྱིས་ར་ཝང་ལ་དང་སྒང་ཏོག་ཀ་སྦུག་མེའོ། ལྷོ་དབུས་ས་ཁག་བདུན་གྱི་གྲྭ་བཙུན་དང་སློབ་གྲྭའི་སློབ་ཕྲུག་བཅས་ཁྱོན་གྲངས་11618ལ་ཊི་བི་ནད་རྟགས་ཡོད་མེད་ལ་མ་ལྟོས་པར་སྨན་ཞབས་པས་སློབ་གྲྭ་དང་དགོན་པ་ཁག་ལ་ཆེད་བཅར་གྱིས་ཞིབ་རྩད་བརྟག་དཔྱད་ACF TB test བྱས་པའི་ཁོངས་ནད་རྟགས་ཡོད་པའི་མི་གྲངས་399ལ་སྨན་ཁང་ཆེ་བར་བསྐྱར་དུ་བརྟག་དཔྱད་Presumptive TB test མཐུན་འགྱུར་ཞུས་འབྲས་སུ་ཊི་བི་ན་ཚ་མེད་པ་ར་འཕྲོད་བྱུང་། དེ་བཞིན་བདེ་སྐྱིད་གླིང་དང་སྦིར་སྦེལ་ཀོབ་བཅས་ཀྱི་གཞིས་མི་མི་གྲངས་70ལ་ ལུད་པ་དང་གློག་པར་གྱི་བརྟག་དཔྱད་བྱས་ཁོངས་ནད་གཞི་ཐོན་པ་བྱུང་མེད། འོན་ཀྱང་ལྷོ་དབུས་ས་གནས་ཀྱི་གཞིས་མི་ཊི་བིའི་ནད་པ་གྲངས་44ཡོད་པར་ཊི་བིའི་སྨན་གྱི་མཐུན་འགྱུར་ཞུས། བཞི་པ། བདེ་ལེགས་སྨན་ཁང་གི་ཉལ་ཁང་དུ་ཊི་བིའི་ནད་པ་གྲངས་11དང་བདེ་སྐྱིད་གླིང་སྨན་ཁང་དུ་ནད་པ་ལྔ། མོན་གྷོ་སྨན་ཁང་དུ་ནད་པ་14བཅས་མི་གྲངས་30སྨན་ཁང་སོ་སོའི་ནང་ཟུར་འཇོག་ཏུ་ཡོད་པར་ལུས་སྟོབས་གསོ་ཆེད་དམིགས་བསལ་ཟས་བཅུད་Food and Shelter འོ་མ་དང་ཤིང་ཏོག་སྒོ་ང་ལྟོ་དོད། ཉལ་ཁྲིའི་གླ་དོད་སོགས་འགྲོ་གྲོན་ཁྱོན་བསྡོམས་སྒོར་ 651,020ཐམ་པ་མཐུན་འགྱུར་ཞུས། བོད་མི་ཊི་བི་ནད་པ་མི་གྲངས་81ལ་བདེ་ལེགས་སྨན་ཁང་ནས་ཊི་བི་ནད་གཞིའི་ཕྲ་སྲིན་དང་སྨན་འཕྲོད་མིན་བརྟག་དཔྱད་Culture and Drug Sensitivity Testing གནང་ཡོད་པའི་འགྲོ་གྲོན་སྒོར་375,285མཐུན་འགྱུར་རོགས་རམ་ཞུས། ལྔ་པ། 2024ཟླ་བ་8པའི་ཟླ་བ་7པའི་ཚེས་8ནས་ཚེས་13བར་བདེ་སྐྱིད་གླིང་ཉེ་འཁྲིས་སུ་ཡོད་པའི་བཀྲས་རབ་གླིང་དུ་ཁྱབ་ཁོངས་ས་གནས་འཕྲོད་བསྟེན་སྨན་ཁང་ཁག་29ཡི་སྨན་ཞབས་གྲངས་31ལ་ཊི་བི་ནད་གཞི་དང་རྒས་ནད་བཅོས་ཐབས་དང་ལྟ་སྐྱོང་ལས་གཞིའི་ཐོག་ཟབ་སྦྱོང་ཞིག་གོ་སྒྲིག་ཞུས་པའི་འགྲོ་གྲོན་ཁྱོན་བསྡོམས་སྒོར་ 849,981སོང་ཡོད། མཆིན་ནད་དུག་ཐབས་སྔོན་འགོག Hepatitis B། དང་པོ། རང་རེའི་སྤྱི་ཚོགས་ནང་མཆིན་ནད་དུག་ཐབས་ཁ་པའི་ནད་པའི་གྲངས་ཉུང་དུ་གཏོང་ཐབས་སུ་བརྟག་དཔྱད་ཀྱི་ལམ་ནས་གང་མྱུར་རྩད་གཅོད་ཀྱིས་ཨ་རིའི་རོགས་ཚོགས་PRMནས་རོགས་དངུལ་མཐུན་འགྱུར་འོག་ཕྱི་ལོ་2019ནས་ལས་གཞི་ལག་བསྟར་ཞུས། འདི་ལོར་བོད་མིའི་གཞིས་ཆགས་ཁག་དྲུག་གི་བོད་མི་གྲངས་1763ལ་མཆིན་ནད་དུག་ཐབས་ཀྱི་ནད་གཞི་ཡོད་མེད་བརྟག་དཔྱད་Active Screeningཞུས་འབྲས་སུ་མི་གྲངས་26ལ་ན་ཚ་ཐོན་ཡོད་པར་སྨན་བཅོས་མཐུན་འགྱུར་ཞུས། དེ་བཞིན་ན་ཚ་མ་ཐོན་པ་རྣམས་ལ་མཆིན་ནད་དུག་ཐབས་ཁ་པའི་སྔོན་ཁབ་བརྒྱབ་ཐུབ་པ་བྱུང་ཡོད། གཉིས་པ། 2024ཟླ་བ་5པ་དང་7པའི་ནང་ས་གནས་ཁག་གི་མཆིན་ནད་དུག་ཐབས་ཁ་པའི་ནད་པ་གྲངས་337ནས་གསོལ་སྨན་མཆོད་བཞིན་པ་དེ་དག་ལ་ཟླ་དྲུག་ཙམ་གྱི་མཇུག་སྣོན་བརྟག་དཔྱད་Follow Up Testདང་གསོལ་སྨན་མཆོད་མི་དགོས་པའི་མི་གྲངས་897ལ་ལོ་རེའི་མཚམས་ཀྱི་མཇུག་སྐྱོང་བརྟག་དཔྱད་རིམ་པ་ཁག་རིན་མེད་ཐོག་མཐུན་འགྱུར་ཞུས། གསུམ་པ། ཕྱི་ལོ་2024ཟླ་བ་7པའི་ཚེས་28ཉིན་འཛམ་གླིང་མཆིན་ནད་དུག་ཐབས་ཉིན་མོ་དང་སྟབས་བསྟུན། ས་གནས་སྨན་ཁང་གི་སྨན་པ་དང་སྨན་ཞབས་རྣམས་ནས་མང་ཚོགས་ལ་མཆིན་ནད་དུག་ཐབས་བརྟག་དཔྱད་དང་བཅོས་ཐབས། སྔོན་ཁབ། ཉིན་རེའི་ཟས་བཅུད་བསྟེན་ཕྱོགས་སྐོར་གཏམ་བཤད་ལམ་སྟོན་དང་ན་ཚ་སྔོན་འགོག་དང་བཅོས་ཐབས་ཀྱི་ཐད་བྱང་རྒྱར་རི་མོའི་ལམ་ནས་མང་ཚོགས་ལ་གོ་རྟོགས་རྒྱ་ཆེར་སྤེལ་སྐབས། མང་ཚོགས་ནས་དོགས་འདྲི་གནང་བ་ཁག་ལ་གསལ་བཤད་བྱེད་སྒོ་མཐའ་དག་གང་ཐུབ་གནང་ཡོད་པས། མི་མང་ཁྱོན་བསྡོམས་2051ཙམ་ནས་མཉམ་ཞུགས་གནང་ཡོད། དེ་བཞིན་ཕྱི་དྲིལ་ལས་ཁུངས་ཀྱི་སྒྲ་བརྙན་ཚན་པ་བརྒྱུད་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ནས་གསོ་རིག་སྨན་པ་དང་བདེ་ལེགས་སྨན་ཁང་ནས་ཕྱི་ལུགས་སྨན་པ་གདན་ཞུས་ཀྱིས་གོང་གསལ་ནད་གཞིའི་སྐོར་བགྲོ་གླེང་དང་སྦྲགས། གོ་རྟོགས་ལེགས་སྤེལ་ཐུབ་པ་བྱུང་། གཞན་ཡང་བོད་ལུགས་ལྟར་ན། རྒྱལ་བའི་སྐུ་ཡི་གོ་སྟོན་སྲུང་བརྩི་དང་བསྟུན་མཆིན་ནད་དུག་ཐབས་ཁ་པའི་གསོལ་སྨན་མཆོད་བཞིན་པ་མི་གྲངས་320ལ་ཟླ་བ་7ནས་9བར་ཟླ་གསུམ་རིང་རིན་མེད་སྨན་སྦྱིན་ཕུལ་ཡོད། བཞི་པ། བྱང་ཤར་ས་གནས་ཁག་བཞི་ཡི་བོད་མི་གྲངས་327ལ་མཆིན་ནད་དུག་ཐབས་ཀྱི་སྔོན་འགོག་ཁབ་རིམ་པ་དང་པོ་དང་མི་གྲངས་622ལ་སྔོན་ཁབ་རིམ་པ་གཉིས་པ་བརྒྱབ་ཟིན། བྱང་ཤར་ས་ཁག་གཉིས་ཀྱི་བོད་མི་ཁྱོན་བསྡོམས་གྲངས་445ལ་མཆིན་ནད་དུག་ཐབས་ཀྱི་སྔོན་འགོག་ཁབ་རིམ་པ་གསུམ་པ་བརྒྱབ་ཐུབ་པ་བྱུང་ཡོད། མཆིན་ནད་དུག་ཐབས་ཁ་པའི་སྨན་ཊེ་ནོ་ཕོ་ཝིར་TAFམི་ལི་གྲམ་25མཆོད་མཁན་ནད་པ་མི་གྲངས་133དང་སྨན་TDFམི་ལི་གྲམ་300མཆོད་མཁན་ནད་པ་གྲངས་75། དེ་བཞིན་སྨན་ཨེན་ཊ་ཁ་ཝིར་མི་ལི་གྲམ་ཕྱེད་ཀ་མཆོད་མཁན་ནད་པ་གྲངས་91བཅས་བསྡོམས་ནད་པ་གྲངས་299ལ་གསོལ་སྨན་མུ་མཐུད་མཆོད་དགོས་པའི་ཁོངས་ནས་ཉམ་ཐག་དང་དཔེ་ཁྲིད་དགེ་རྒན། ནད་པར་ལྟ་སྐྱོང་བྱེད་མཁན་ནང་མི་མེད་པའི་ནད་པ་རྣམས་ལ་རིན་མེད་ཐོག་གསོལ་སྨན་གྱི་མཐུན་རྐྱེན་སྦྱར་ཡོད། གསོལ་སྨན་མཆོད་དགོས་པའི་ནད་པ་བྱིངས་ལ་ཉུང་མཐར་50%ཡི་གསོལ་སྨན་རོགས་རམ་ཕུལ་ཡོད། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ཞུ་ནོར་ན། ཕྱག་ཚོད་3དང་སྐར་མ་15བར་དུ་31བར་གསེང་ཡིན།